སྙིང་རྗེ་པོ་ཨ། ངས་ཅའོ་སོང་། དེ་བླུགས་ས་ར། བླུགས་བླུགས་བླུགས། བླུགས་ག་འགྲོ་ཡོད་ད། ངས་ཏུ་རུ་ཚོགས་ལ་ཡ་མིག་དེ་མ་བསྟན་ད་ཡོད་མ་ད། ཨོ་ང་འདི་ཡོད་རེད། དེ་འདི་ཟས་ནི་མི་ཤེས་ད་ཡང་། འོག་ནས་ཅིག་བྱེད་འགྲོ་འདུག་ཨ། ཕ་ཡུལ་ག་ནས་རེད། 港式奶茶的话应该会很甜吧噻。港式奶茶台式，台式台式噻。啊，那个，台式台式。房租很贵的，是呢。那边房租很贵，那边租房很贵的噻，这些 གོང་ཆེན་པོ་ཡོད་རེད། གོང་ཆེན་པོ་ཡོད་རེད། གོང་ཆེ་སེ་རང་ཡོད་རེད་ད་ཁོང་ཚོ། རྒྱ་མ་ག་ཚད་ཡོད་རེད་པས། རྒྱ་མ་འོ་དེ་ཡོད་རེད། རྒྱ་མ་ 100། རྒྱ་མ་100་ཏག་ཏག་དེ་ཕ་ཕི་ཡ། 瓜子 ཞིམ་པོ་རེད་ཤག་དངོས་གནས་ཞིམ་པོ་འདུག 外国食品有添加剂吗？是啊，肯定有添加剂啊，但是添加剂会很少。添加剂 ཉུང་ཉུང་ཅིག་མི་ཤོག་མ། རྐང་རྗེས་མེད་པ་ད་སྲིད་མ་རེད། མངར་མོ་དང་འདྲ་ཞིག་ན་ཡོད་མ་རེད་པས། ང་བ་ལན་སང་ཉིན་ཁུག་མེད་རེད་པ། སང་ཉིན་སློབ་གྲྭ་འགྲོ་རེད་པ། ང་བ་ལན་ཝེ་ན་འགྲོ་དུས་ཁུག་གི། 手机壳截图一下噻， ལེས་ལེས། 手机壳， ཁྱེད་རང་淘宝 ནང་截图 འཚོལ་དང་ཡོད་ཀྱི་རེད། ངས་淘宝 ནས་ཉོས་པའི། ཉ། ད་ག་བ་བཞག་སོང་ཡང་། ད་མི་འདུག་ཁོང་ཚོ་ཡང་ངས་ཅི་ལ་བཞག་འདྲ། འདྲ་རེད། ཅ་ལག་ད་འདི་རང་མིག་མདུན་ལག་པའི་མདུན་ལ་ཡོད་ད། ལག་པའི་སྒང་ལ་ཡོད་རེད། ད་ཡང་བརླག་སོང་། འདི་ན་བླུགས་མ་ར། ཡ། 瓜子我买了，看着都很想吃噻。རེད་འདུག་ག་ཞིམ་པོ་ར་ཞིག་འདུག་ཨ། ཕྱི་ལོགས་ལ་ཡ་བྲོ་བ་ཞིག་མེད་པས། འོ་དེ་དུས་རྒྱུན 瓜子 དང་ཆ་ཆ་རྐྱང་རེད་ཤག་ཡིན་ནའི་ནང་ལོགས་ཀྱི་ཁོ་རྫི་ཞིག་མེད་པས། འོ་དེ་དངོས་གནས་水蜜桃 གི་བྲོ་བ་འདུག་ཞིམ་པོ་འདུག་ད་མི་འདུག་ཝེ། ད་བརླག་སོང་། ད་ག་པར་བཞག་མིན་ན། མི་འདུག 手机壳 མི་འདུག 没有手机壳啦。ངས་མཐོང་ངས་རྙེད་སོང་ན་མི་དེ། རྙེད་མི་འདུག 是不是装袋子？袋子ནང་བླུགས་མེད། མི་འདུག་མི་འདུག་ཨ་འདི་དེ་ཡོད་དེ་ལ་ད་རྙེད་མི་འདུག 饺子一起放冰箱里了。བླུགས་མེད། དངོས་གནས་བླུགས་མེད། 零食袋里，哎，零食袋ནང་ཡོད་མ་རེད། ཨོ་དེ་འདུག་དེ་ཨ་མ་ལྐུགས་པ་རང་རེད། མིག་མདུན་དེ་བཞག་བཞག་ངས་འདི་འདྲ་སི་ཅ་ལག་ཛ་ར་མར་བླུགས་ས་ཞིག་མེད། འོ་འདི་ནང་བླུགས་བཞག་དེ་མོ་ཧྲ་ག 就质感很好མེད་པས། གཙོ་དེ་འདི་ཧྲ་ང་འོ་དེ་སྐབས་ཤིག་ན་ཡོད། ང་ཐད་གཏོང་བཏང་དུས་ལས་ཁོ་ཕན་ཞིབ་ཅིག་ཐོགས་ཀྱི་ཁ་ཤས་ཀྱི་དུས་ཐད་གཏོང་བཏང་དུས་འདི་སི་ཆེ་ཤ་མེད་འདི་སི། ཨ་གཉིད་ཉལ་བསྡད་དུས་ཙམ་པ་མེད། ངས་བེད་སྤྱོད་བཏང་དུས་ད། ངས་གཉིད་ཉལ་དུས་འདི་བྱས་བཞག་ཡོད། ཨ་ཙི། ཨ། ད་ཀྱེ། ད་སེམས་པོ་མེད་ན་དངོས་གནས་ཁོས། ཨོ་ནོ་ནོ། འདི་གར་ས་ངས་ཉི་མ་འདི་ཁ་པར་བཞག་ལས་འོ་འདི་རེད། འོ་འདི་རེད། ཡག་པོ་ཞིག་མེད་པས། འདི་སྟེ། གཉིད་ཉལ་དུས་ཁ་པར་འདུག་བྱས་མ་བཞག་གཉིད་འདུག་སེ་ཉལ་བསྡད་མེད་པས། ཨ་ནི་ཁོ་སུས་དེ་གློད་བཞག་པ་ར་འདུག་བྱས་གཉིད་ཤོར་མེད་པས་ཡག་པོ་ཞིག་སྟེ། 可以自洗吗？可以自洗。ངས་ཉི་མ་འདི་ལ་འོ་འདི་རེད། ད་ངས་ཉི་མ་འདི་འདི་གོ་སོང་། ཨ་ནི་ཇར་ཙི་ཞིག་ཉོ་བསམ་བྱུང་། ཉོ་ཡ་ཅེ་རང་བྱུང་། ཨ་ནི་ཏག་ཏག་འོ་དེ་ལས་སོ། 你戴的美瞳可以对照吗？这个美瞳是以前的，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 以前的。我也不知道链接，不知道链接。瓜子的袋子看一下先，这大光做。对。恰恰瓜子是啥牌子？恰恰恰恰蜜桃绿茶味瓜子，蜜桃绿茶味。裙子套装留还是退？留啊，肯定留啊。退我到哪里去退？运费都划不来。运费，这老几个运费，我们可最退。290。འདུག་རྒྱུན་རིང་པོ་རིང་པོ་ཞིག་གོ་མེད་པས། ང་ད་རྗེས་བཞག་ཅ་ལག་འདྲ་ཉོས་མེད་ད། 壁纸放旧狗不错，每天晚上睡觉吧，ཟེར་གིས། ཁོ་ག་ཚད་དེ་ན་ཁོ་སྐྱིད་པ་ཉེ། 饺子要冷冻 ཟ་ཁྱེའོ་མ་རེད་ཁྱེའོ་མ་རེད། ལིང་ཚང་ན་དགོང་དག་ཟ་གི་ར། What's up, babe? What's up? What's up? སུ་རང་གི་babe རེད། ཡང་ད་བོད་སྐད་རྒྱབ་སོང་ང་འདི་བྱེད་ཀྱི་འདུག་ཨ་དྲན་གསོ་བསྐུལ་འདུག་ཨ་ལེས་ལེས་ད་བོད་སྐད་གཙང་གཙང་ཉག་རྒྱབ་ཀྱིན་ད། རེད་པ། ག་བ་སྐྱབས་ད་ས། ཁོ་ཡང་ངས་བཀོད་བྱས་དེ་རེད་འདུག་ཨ་ངས་ཧ་གོ་ར། ཕ་ཡུལ་ག་ནས་རེད། ཕ་ཡུལ་ལྷ་ས་ནས། ཨ་ནི་ད་ཁོ་དང་སྐད་བཤད་དུས་ཡང་བོད་སྐད་རྒྱག་ཡོད་མ་རེད། ད་མ་རང་ལ་གསལ་བཤད་རྒྱབ་ཙམ་མི་ཤེས། མོ་རང་གིས་བོད་སྐད་གཙང་གཙང་རྒྱབ་ད་ཟེར་ར། ཁོ་སྐད་བཤད་དུས་བོད་སྐད་ངས་རྒྱབ་ཐུབ་ན་རྒྱབ་དགོས་ར། ཁོ་ཏོ། Brandy, Brandy, Brandon ཟེར་ཡོད་ས། ཁོའི་མིང་ལ་Brandon། ངས་Brandy, Brandy ལབ་མ་རེད། You call me Brandon, Brandon ལབ་མེད་པས། ག་པར་ལེན་གི་ཡོད་ན་མེད་ན། 香水全部都到了，是吗？ ཆ་ཚང་སླེབས་ཡོད་མ་རེད། 还有最后一批还没到。 འདུག་ཅང་གཅིག་དགོས་ན་སླེབས་རེད། ཁོས་ག་པར་ལེན་མི་འདུག་ཨ་ཅག་རང་ཕ་ཡུལ། ཨ་ཅག་རང་རྒྱལ་ཁབ་ག་པར་ཡོད། ཡུ་རོབ་ལ་ཡ། ལེན་མི་འདུག་ངས་དེ་རྒྱག་པོ་ཡོད། ཅོག་གོབ་སོགས་ལ། ཁོ་གཉིས་ཉལ་བསྡད་མི་འགྲོ། ཆུ་ཚོད་3་པ་ཟིན་འདུག་ཁོ་གཉིས་ཉལ་མདོག་ཁ་མ་རེད། Yo, what's up, ས་ཆོ། ཅོ་མི་ས་མིག་པོ་དྲག་ཡོད་ན་ཡང་། སྐད་ཆ་དྲིས་མ་རེད་པས། ཁོ་ག་རེ་ག་རེ་བྱས་བསྡད་ཡོད་ན། 毛衣解毒，iPad 用的是 iPad Air。香水哪里可以拍？不用拍，就等直播。直播的时候我就说。 ཨོ། ཁོ་སློབ་ཚན་ཡོད་ས། ཨོ་ཁེ། ཨོ་ཁེ། ད་ལྟ་རང་སྐད་ཆ་སླེབས་སོང་། ཨོ་ཁེ། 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 How are you? I'll call you in 30 minutes. སྐར་མ་30་རྗེས་ལ་རྒྱབ་ཡོང་གི་ས། འདྲ་ཁ་པར་རྒྱག་དགོས་འགྲོ་མ་རེད། ང་ཁོ་འདི་སྐད་ཆ་དྲི་དགོས་བསམ་བྱུང་། ཁྱེད་ག་འདྲས་བྱུང་ས། Your HEALT, your health. 毛衣截图一下，毛衣截图一下 ཟེར་ཡ། ད་ཡིན་ད། ད་毛衣截图 ན་ཨ། ལེས། ཁྱེད་རང་གི་ཚད་ཀ་ཐེ་ཤི། ཐུང་དུ་ཨ། ཀོ་ཨ་འདྲ་མ་བཞག་ཀོ་ཨ་པ་ལན་ཡིན་པས། ཨ་ལེ་ཀོ་ཨ་འདྲ་བཞག་ན་ཡང་། ཡ། 唇釉没有了吗？ 唇釉有，唇釉 འདི་ཡོད་རེད། ངས་འདི་ཟིག་གི་འདུག་ག་དྲུང་ཡིག་ལགས་ཀྱིས་ཡོད་རེད་ཟ་ཡོད་མ་རེད་ཟ། གཙོ་དྲུང་ཡིག་ལགས་ལྟ་ཡ་ལྟ། དྲུང་ཡིག་ལགས་ཀྱིས་མི་འདུག་ཟེར་ན་གཙོ་བོ་ཡོད་པ། ངས་ལ་དེ་རིང་ཁ་སང་ངས་དྲུང་ཡིག་ལགས་དང་སྐད་ཆ་བཤད་རག་གི་མི་འདུག་ལན་ཤ་བ་གི་ཟ། ད་ཅོ་པ་ད་ལའོ་ང་གཉིས་གཉིས་རྟག་པར་སྐད་ཆ་བཤད་ཡོད་རེད་ཁོང་ཚོ། ཅོ་ལས་སྒྲུང་བཤད་ཡོད་རེད་མི། ཅོ་ལས་སྒྲུང་བཤད་བཅུག་ད། མ་རེད་པས། 姐姐布灵布灵那个没有找到 ཟེར། 布灵布灵 ག་གི། བསྟན་འཛིན་འབྲུག་གྲགས་ནང་ཟེར། གང་ཞིག་ད་ཁོ་དང་སྐད་ཆ་མ་བཤད་པར་རྒྱུན་རིང་སེ་ཕྱིན་སོང་ཡང་། ད་ཉེ་ལ་ཁོ་ཨ་མ་ལག་རྟགས་ཉོ་རྒྱུ་དེ་གང་ག་དུས་སྤྲད་ག་འགྲོ་རེད། ཁོ་ཚོའི་གྲོང་ཁྱེར་དཀྱིལ་ལ་ཡོང་ཡོང་མདོག་ཅིག་ལ་ཡང་མ་ལེན་པ་ཅན། ད་ཨ་འདི་ཅོ་བསྟན་འཛིན་འབྲུག་གྲགས་དང་འབྲེལ་བ་དེ་ཏིག་ཙམ་བཀག་ཚར་བ་བྱེད་ཀྱི་ད་ག་རེ་ཡིན་མེད་ཐིག་ག་རེ་ཡིན་ཟེར་ན། ཅོ་གོབ་སོ་བསྟན་འཛིན་འབྲུག་གྲགས་ཀྱི་རོགས་པ་ཡག་ཤོས་རེད་པ། ཅོ་གོབ་སོ་ང་གཉིས་མཉམ་དུ་ཕྱི་ལོགས་ཁ་ལག་ཟ་ཕྱིན་ཨེ་འདྲ་བྱས་པ་རེད་པ་མི། ཨ་ནི་ཡང་བསྟན་འཛིན་འབྲུག་གྲགས་ཀྱིས་ཅིག་ཅིག་བསམ་མདོག་ཁ་པོ་ཞིག་མེད་པས། ཁོང་ཚོ་ཧ་གོ་གི་པ་དེ། ཨོ། 吃醋 སོགས་ལབ་དགོས་རེད་པས། ཨོ། འདི་ལབ་དགོས་རེད་པས་བྱས་ཙང་། 睫毛膏 སླེབས་རེད་པས་ཟེར། ཨ་འདི་སླེབས་ཡོད་མ་རེད། ད་དྲི་ཞིམ་གྱི་ཆུ་དང་ཧྥན་ཏི་ཡ་ཁ་ཤས་ཤིག་མི་ཤི་ལས་མི་འདུག་དྲི་ཞིམ་ཆུ་མང་ཆེ་ལས་ཤག་དེ་ལས་ཧྥན་ཏི་ཡ་ཁ་ཤས་ཤིག་མི་ཤི་ལས་མི་འདུག་ཅ་ལག་ཚང་མ་ཀྲི་ཀྲི་བཏང་བྱས་དཀོན་མཆོག་མ་རེད་པས། འོ་འདི་བཀག་ཚར་བ་རེད་ཤག་འོ་འདི་བཟོ་ཤག་ཨ་ནི། བསྟན་འཛིན་འབྲུག་གྲགས་མ་གཞི་བསྟན་འཛིན་འབྲུག་གྲགས་དང་ཅོ་གོབ་སོག་བྱས་ན་ཅོ་གོབ་སོག་ཏིས་སྐྱིབ་ཡོད་རེད། རྒན་བྱིས་པ་ར་བྱས་པས་མི་ཤེས། བསྟན་འཛིན་འབྲུག་གྲགས་རྒན་མོ་ར་ཞིག་རྒས་བསྡད་ཡིན་ནའི་ཆོ་སི་འདྲ་བ་མ་རེད། ཅོ་གོབ་སོག་གི་དངོས་གནས་སྐད་ཆ་སུ་ནང་དོན་ཡོད་མདོག་ཁ་པོ་འདྲ་ཤེས་མེད་པས། Oh, I'm much better ས། ཨོ། ཅོ་མི་སང་དྲག་བཞག་ས། འགྲོ་གོ་རེད་མ་རེད། 什么时候有粉底液呢姐姐 ས། རང་ཁ་སང་ཏིང་ཅིང་འདྲ་ཅིག་ཉོས་པ་རེད་པས། ཉོས་ན་དེ་རིང་ཁ་སང་དེ་རིང་སང་ཉིན་ཅིག་ན་ལེན་རེད། ཉོས་མེད་ན་ཡང་ཏིག་སྒུག་དགོས་རེད་ད། ཆང་ཆ་དེ་ཡིན་ན་ཏིག་སྒུག་དགོས་རེད་ད། ག་རེ་ཡིན་ཟེར་ན། ཧབ་ཏོ་རྒྱག་དེ་ཡིན་ན་ཏིག་སྒུག་དགོས་རེད་ད། ཨོ་ཡ། ག་རེ་ཟེར་ན་ཡང་ཉི་མ་ཁ་ཤས་ཅིག་འགོར་མི་བསྐུལ་ཡ་དེ་གས་ཚང་མ་བསྐུལ་ཚར་སོང་ན་ལྷག་མ་ཡོད་ན་ཨ་ནི་ཧབ་ཏོ་རྒྱབ་ཡ་རེད། འོ་དུ། 没有没有，我想蹲一下噻， ལེས་ལེས་ལེས། འདི་འདྲ་ཡིན་ན་ཧ། འདི་འདྲ་ཡིན་ན་ངས་འདི་དེ་ཅི་ད་ད་ག་རེད་ག་རེ། འོ་འདི་བརྙན་ཐུང་ནང་ལོགས་ལ་ཐད་ཐུང་ནང་ལོགས་ལ་སྒུག་ད་ད་ག་རེད། 香水样品看一下噻。 ད་ཡང་དྲི་ཞིམ་གྱི་ཆུ་སོ་སོའི་ཚད་ཀ་རྒྱུ་ཨ། ཁོང་ཚོ་སོ་སོའི་ཚད་ཀ་རྒྱུ་ཨ། ད་ང་མེད་ད། སོ་སོའི་རྩ་ར་ནང་ལོགས་ཚད་ད་ཁོང་ཚོའི་官网 ནང་ལོགས་ཡོད་རེད། འོ་དེ་ཉོས་ན། དེ། 纽约 Energetically New York ཟེར་མེད་པས། 活力纽约 ཟེར་དོན་གྱི་ཡིན་ས་ཕི་གང་མིང་། འོ་དེ་ཚད་ནང་ད་活力纽约 ཟེར་དེ། དེ་དུ་མདོ་དྲི་མ་འདི། དེ་གཉིས་གཉིས་ཆ་དེ་རྦད་དེ་100%木质 ཆེན་གྱོན་འདྲ། ཁྲིམས་ཤིམ་བཤད་ན་མེད་པས་དེ་བྱས། འོ་དེ་གཉིས་གཉིས་བྱས། ད་སོ་སོ་ད་བརྗེད་འདུག་ཅི་ཨ། ད་བརྗེད་འདུག་ཅི་ཨ། ཡི་གེ་ལྟ་འོར་ད་ཁོང་ཚོ་ཡི་གེ་ཆ་ཆ་རྐྱང་འགོར་ད། ཡི་གེ་ཆ་མེད་ན་ཨ་ནི་བྲོ་བ་རྦད་དེ་ཁོ་ལོག་ག་ལོག་ན་རེད། Where I can buy? You go to, like, you can go to the officially website, Zara officially website, and you can go check it there, and they have it. Okay, next one is this one, and where is it? ད་ངས་ལན་ཕིང་དེ་ཧ་ཕྱིན་སོང་ཡ། ཨ་ཙི། ངས་ལ་ཡ། ཨོ་ད་ཡ་དེ་འདུག་ད་འདུག་དེ། འོ་དེ་གཉིས་ནི། ཡི་གེ་ཆ་ཆ་རྐྱང་དེ་འོ་ད། འོ་དེ་གས་是我主推的四个香水，是我主推的四个香水。ཚང་མ་ཁྲིམས་ཤིམ་ཤེས་ན་ཡོད་རེད། 缺一不可。 와། དེ་བས་ཀྱང་དེ་དངོས་གནས་དྲི་མ་ཞིམ་ཤོས་རེད་ཤག་ཞིམ་ཤོས་མ། No, no, no. དགོངས་དག་ཨོ་ཙོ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 ། ཁྱེད་ཞིམ་པོ་མི་འདུག་ཟེར་གོ་མ་རེད་ད། ཨོ་ཙོ་ཨ་ཨོ་ཡ། ཚང་མ་ཞིམ་པོ་རེད། ཚང་མ་དེ་གས་གསུམ་དེ་གས་བཞི་སྤུ་གུ་དེ་གས་བཞི་དེ་གས་དངོས་གནས་ལབ་དགོས་ཡ་ཁོ་ར་མེད། དྲི་མ་ཞིམ་པོ་ཁོ་ར་ཞིབ་ཅིག་ཡོད། ཧྥན་ཏི་ཡ་བརྗེད་འདུག་ཅི་ས་ཡ་ད་བརྗེད་ད། ཨོ་ལ་ཡ་ག་རེད། 香死我了噻。淡香还是浓香？浓香，ཆ་ཚང་浓香རེད། 浓香 འདུག་འདྲ་པོ་འདྲ་པོ་འདྲ་བཅད་ཡོད་མ་རེད། ཆ་ཚང་བྲོ་བ་པའི་ལོག་ག་ལོག་ན་ཞིག་མེད་པས། དངོས་གནས་就是无法替代། འོ་འདྲ། འདྲ་པོ་འདྲ་པོ་འདྲ་ཡོད་མ་རེད། དེ་ནང་ལོགས་བཅད། ཁྱོད་ཚོ་འདིའི་སྔོན་ལ་ཡོང་མགྱོགས་འདྲ་ཡོད་པས། འདི་དྲི་མ་འདི་ག་རེ་དྲི་ཞིམ་ཆུ་ཉོ་མགྱོགས་ལག་པ་ལེན་མགྱོགས་འདྲ་ཡོད་པས། 哪个是活力纽约？蓝色白瓶和棕瓶都是活力纽约。 ད་ཨ་འདི་ཐོད་པ་ཁ་ཤས་ཡོད་རེད། ཐོད་པ་ཁ་ཤས་ཡོད་རེད། ཐོད་པ་དེ་ག་ཡོད་ན་ཨ་ནི་རྒྱབ་ལོགས་ལ་ཡ་ཆང་དང་བྱས་དེ་ནང་ལོགས་ལ། ཡིན་ནའི་ངས་ད་ལྟ་བསྐུལ་དགོས་ཡག་དེ་གས་བསྐུལ་ཚར་ཡོད་མ་རེད། ཨ་འདི་ཆང་ཡག་ཡོད་མ་རེད། ད་ག་རེ་བསྟན་ད། 我的四个今天都收到了噻། མགྱོགས་ལབ། དྲི་མ་ཞིམ་པོ་འདུག་ག་མགྱོགས་ལབ། མགྱོགས་ལབ་ད། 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 མགྱོགས་བྱེད་ད། 好闻噻། ཨ་ཙི། 好闻 གས་ཚར་བ་རེད་པས་ད། 好闻 མ་ལབ་ད། མང་མང་ཙི་ཅིག་ལབ་ད་ཨ་ཙི་ཡ། 好闻 ཅུ་བ་གས་ཚར་བ་རེད་པས། 四个一起1500多，མི་མང་ཤོག་གོ། 但是已经没了。 ངས་ནས་རྫོགས་ཚར་བ་རེད། 太好闻了噻། རྒྱ་ཚ་ཉོ་ཉོ་རྒྱུ་རེད་པ། ཉོ་རྒྱུ་རེད་པ། ཉོ་རྒྱུ་མེད་ན་ལབ་དགོས་མ་རེད་ད་ཡང་། ཉོས་ལག་པ་ལས་དྲི་མ་སྣུམ་བྱས་ཚང་རྒྱུ་རེད་ད། ཞིམ་པོ་འདུག་ཨ། 我也想买，但现在只能蹲了。 ཐོད་པ་འདི་蹲起来མི་ཤོར་མ་རེད། 特别特别好闻加高级噻，རེད་དོ་ཨ། རེད་དོ་ཨ། 太好闻了还没抢到噻། ད་རྫུན་མ་བཤད། ད་རྫུན་མི་བཤད་གི། ད་ཅང་རྫུན་མི་བཤད་གི། 一模一样的字找不到噻། ཨོ་ཧའི་ད་རྫོགས་པ་རེད་བྱས་ན་ད་རྫོགས་པ་རེད། 确实好闻绝了噻། ཨོ་ཧའི་ལེས་ལེས། ཨ་ནི་ད་བྱས་ན་ཧ་གོ་སོང་ཨ་ཁྱེད་རང་ཚོས། ངས་ཡག་པོ་ཡོད་རེད་ཟེར་ད་ཡིད་ཆེས་བྱེད་ཐུབ་པ་ཅིག་ངས་ལ་དོ་ཨ་ཡ་ག་རེ་ཟེར་ང་ཕྱི་རྒྱལ་ནས་སྒུག་ཡོད་རེད་པ་ཁྱེད་རང་ཚོ། ད་དུག་ལོག་ད་དེ་ག་ད་མིག་གིས་ལམ་སང་མཐོང་གི་རེད། ད་དྲི་ཞིམ་གི་དེ་ཡོང་འདུག་ག་དྲི་ཞིམ་ཆུ་དེ་བཙོང་ཁག་པོ་བྱས་ན་ག་རེ་ཟེར་ན་དྲི་མ་འདུག་མི་འདྲ་ཁ་པར་ནང་ནས་དྲི་མ་ཁ་གི་མ་རེད་པ། མཐོང་གི་ཡོད་མ་རེད། ཡག་པོ་ཡོད་མེད་མཐོང་གི་ཡོད་མ་རེད། ཡིན་ནའི་དེ་ཁྱེད་རང་གིས་ང་ཡིད་ཆེས་བྱས་བྱས་ཉོས་པ་རེད་པ། དེ་ག་ཁྱེད་རང་བློ་མ་ཕམ་ཅིག་བྱུང་པ་རེད་པ། ཙེ་ཏྲ། ཙེ་ཏྲ། ཁྱེད་རང་དང་ང་རྦད་དེ་ཁོ་རང་ཅིག་品味གཅིག་ཡིན་པའི་རྟགས་རེད། ངས་དྲི་མ་ཞིམ་པོ་འདུག་ཟེར་ཏེ་ཁྱེད་རང་གིས་འདི་ནི་ཁྱད་མཚར་ཞིག་འདུག་ཟེར་འདྲ་བསམ་གི་མི་འདུག་ཨ། ད་ག་རེད། 你今天拿的包裹是什么？我已经都给大家看了呀。 ཚང་མ་བསྟན་པ་ཡིན་པོ། འོ་དེ་ག་རེད། ཚང་མ་བསྟན་པ་བྱུང་ན་འོ་དེ་ག་རེད། 399རེད་ཤག་ཟ། འོ་དེ་རེད། འོ་དེ་རེད། ཡིན་ནའི་རང་ཡི་གེ་ལྟ་དགོས་ད། ག་རེ་ཡིན་ཟེར་ན་品质ཆ་ཆ་རྐྱང་བྱས་ཡི་གེ་མ་འདྲ་ཡིན་ན་བྲོ་བ་དཔེ་ལོགས་ཀ་རེད། 纽约ཟེར་བྲིས་ཀྱོག་ཅོག་རེད། ག་རེ་ཟེར་ན་དེ་伦敦系列、东京系列、纽约系列གསུམ་ཡོད་རེད། ངས་དེ་纽约系列རེད། 东京དང་དེ་伦敦འབྲེལ་བ་ཁོ་རང་མི་འདུག་དྲི་མ་ཞིམ་མི་འདུག 抽烟女人永远不会有福气噻，那我真的不要这个福气。如果我的福气能被一个烟赶走的话，那这个就不算什么福气了。ཡུག་ཤོག་ཉི་མ་ལབ་སྟངས་ཤིག་མེད་པ་ང་ཚོ་བོད་པའི་ཅིག་སྐད་ཆ་བཤད་སྟངས་ཅིག་ཡོད་པ། ག་རེ་ཟ། པང་གདན་ས་ཅིག་བསྡམས་ན་ག་རེ་ཟ་ཁྱོ་ག་ས་ཅིག་སྲོག་ས་ཅིག་ཚེ་སྲོག་ལ་སྐྱོན་ས་ཅིག་རྒྱག་པ་རེད་ཟེར་ཡ་འདྲ། པང་གདན་བརྡབས་ས་ག་རེ་ཟ་པང་གདན་མ་གོན་ན་ས་པང་གདན་བརྡབས་ན་ས་ཁྱོ་གའི་ཚེ་སྲོག་འདྲ་ག་རེ་གྲོག་མ་གི་ཚེ་སྲོག་རེད་པས། པང་གདན་ཞིག་བརྡབས་དང་ཚེ་སྲོག་ལ་སྐྱོན་རྒྱག་འདྲ། འོ་དེ་དག་ཆ་རེད། གལ་སྲིད་ངས་ཅིག་མི་འདུག་ག་བསོད་བདེ་བསོད་ནམས་ཅིག་འོ་དེ་ཐ་མག་ཅིག་གི་མེད་པ་ཆགས་ན་ངས་དེ་བསོད་བདེ་བསོད་ནམས་མ་རེད། འོ་不要也罢མི་དགོས་འདྲ། བསོད་བདེ་བསོད་ནམས་འདྲ་ཡིན་ན་ད་མི་དགོས། 可惜你已经很有福气了噻。 རེད་རྒྱ་བ་ས། 这个是བླ་མའི་བཤད་ཀྱོག་རེད། ངས་བཤད་མ་རེད་ད་ས། ཨོ་ཙི་ལེས་ལེས་ཨོ་ཙི། བླ་མ་ད་ཁྱེད་རང་གི་ཉན་ཀྱོག་གི་བླ་མ་དེ་དེ་རིང་ཁ་སང་གི་བླ་མ་ཡིན་གྱི་མ་རེད་པ། སྤྱི་ཚོགས་རྙིང་པའི་བླ་མ་འདྲ། སྤྱི་ཚོགས་རྙིང་པ་དེ་འོ་དེ་དེ་གི་དུས་抽烟ཅོག་ཟུག་གོ་མ་རེད་ད། ད་ལྟ་ང་ཚོའི་རིགས་ཚང་མ་འཐེན་ཡག་གི་རིགས་ཚང་མ་ཟུག་གོ་ད་དེ་ཐ་མག་ཚུད་དེ་ཡོད་རེད། དེ་ལས་ཤུགས་ཆེ་ཡོད་རེད་པ། ཧ་གོ་མ་རེད་པ། རང་འཐེན་མྱོང་མེད་ཀྱོག་འདྲ་ཐ་མག་ད་ན་ཁྱེད་རང་གི་སྤྱི་ཚོགས་ནང་ཐ་མག་མི་ཞིག་འཐུང་གི་ཡོད་ཀྱི་མ་རེད། དེ་ལས་ད་སྤྱི་ཚོགས་སྒང་ལ་ཡ་ད་ལྟ། འཛམ་གླིང་སྤྱི་ཚོགས་འདི་སྒང་ཐ་མག་མིན་པའི་འདྲ་མ་འདྲ་གཞན་པའི་ལོ་མའི་སོ་ར་འདྲ་འཐེན་ཡག་ཆགས་པོ་ཡོད་རེད་པ། ད་འོ་འདི་གས་ལ་ཟེར་གི་ཡོད་པ་ལས་ཁྱད་པར་ད་ཡང་། ཁྱད་པར་ད། འདི་ཅོག་ཟེར་གི་ཡོད་ཀྱི་མ་རེད་ད། རེད་པ། 活力纽约哪一个更好闻噻。 ད་ངས་ཁྱེད་རང་ལ་འདུག་སེ་ལབ་དགོས་རེད་པ། དྲི་མ་གཉིས་ཆ་དཔེ་ལོགས་ཀ་རེད། དྲི་མ་འདི་ཞིག་མི་འདུག་ག་རྦད། 木质ཚབ་ཞེད་སྣང་ཞིག་མེད་པས། བསང་གི་དྲི་མ་后调དེ་བསང་དྲི་མ་བཟོ་ཞིག་མེད་པས། 高级ཚབ་ཞེད་སྣང་ཡོད་ཞིག་མེད། འོ་དེ་འདི་བྱས། གཞན་པའི་དེ་ཡིན་ན་ངས་ཁ་སང་ལབ་སོང་ཨ། ངས་ཁ་སང་ལབ་སོང་ཨ། གཞན་པའི་དེ་ཡིན་ན་བྲོ་བ་འདྲ་བཟོ་ཆོག་རེད། ད་ལྟ时装周དང་དེ་བ་ཕ་གི 高级ཚབ་ཡོད་དྲི་མ་འདྲ་མེད་པས། 时装周དང་艺术展དང་འདྲ་画展དང་འདྲ་མེད་པས། འོ་འདྲ། འོ་འདྲ་ལ་འགྲོ་མཁན་གྱི་ཨ་ཅག་འདྲ་གི་དྲི་མ་འདྲ་མེད་པས། ཨ་ཅག་ད་ལོ་40 50ཚན་ཀྱོག་འདྲ་གི་དྲི་མ། དེ་ལས་高级ཚབ་ཞེད་སྣང་ཡོད་རེད། ད་ཁྱེད་རང་གཟིགས་ན་ད་ག་གི་ཡག་འདུག་འོ་ཡ་ད་ངས་ལབ་ཡག་འདུག་ཚང་མ་ལབ་ཚར། 哪里拍？拍不了啦。 ཁོང་ཚོ་ཡོད་མ་རེད། ད་རྫོགས་པ་རེད། ངས་ནས་རྫོགས་ཚར་བ་རེད། ངས་བལ་པོ་དང་བལ་ཅིག་ཛ་ར་ཆ་ཚང་ལོ་སྟོང་པོ་བཟོས་ཚར། ད་རྫོགས་པ་རེད། འདི་ཙི་ག་གི་ས། 留香持久的推荐，全部留香都很持久，因为都是浓香型，都很持久。你的是伦敦，我的是纽约，你家纽约的，New York，New York，你家纽约。20岁适合喷哪种噻？你家养我的。དོན་ལོག་ཁྱད་པར་དང་འབྲེལ་བ་མ་རེད་ད། ད你要看你要去哪个场合མ་རེད་པས། ང་ཡིན་ན་དུས་རྒྱུན་དང་འདྲ་ཕྱི་ལོགས་འགྲོ་དུས་འདྲ་བྱས། ཏིག་ཙི་ཕ་ཁ་ལ་ཙི་བྱས། ཨ་ནི་ཁང་པ་དང་འདྲ་འགྲོ་དུས་འོ་འདྲ། སེག་སི་ཚབ་ཞེད་སྣང་མེད་པས། 哇，那个，这个完全已经下了，这个都不用去找了，别的或者做啥不的，官网上它都没有了。Coco。想要一个抢不到啊，sorry，他抢不到了，他真正的没有，真真正正的没有。མ་རེད་པས། 室内会不会熏得头疼的那种主播噻？ཡོད་མ་རེད། རང་གཏོར་འདོད་ཡོད་མ་རེད་པས། དུག་ལོག་ལ་ན་དུག་ལོག་ནང་ལོགས་ལ་གཏོར་དགོས་རེད། དུག་ལོག་ནང་ལོགས་གཏོར་རེད། ད་ཨ་འདྲ་ཡིན་ན་ཨ་འདྲ་ཡིན་ན་ལག་པའི་རྐང་དང་མཇིང་པའི་རྐང་ཏོག་ཙམ་ཞིག་གཏོར། ཨ་ནི་གཏོར་དགོས་མ་རེད། ཨ་ནི་དགུན་ཁའི་དུག་ལོག་དང་ཨ་འདྲ་དུག་ལོག་པའི་ཇ་ཀེ་མཐུག་པོ་འདྲ་གོན་མཁན་ཡིན་ན་དུག་ལོག་གི་ནང་ལོགས་གཏོར་ད། ཨ་ནི་ཨ་འདྲ་དྲི་མ་འདྲ་ཁ་གི་མ་རེད། ཤུན་ཅིག་མ་རེད། ད་སྒྲུང་ཤེས་མིན་པས་ཟ། ད་སྒྲུང་ཤེས་མིན་ད། ད་སྒྲུང་ཤེས་མ། 平溪西同款找到了一克，肯定有 ཟ། 找到一克 ཟེར་ན་གཅིག་འདུག་ཟ། འོ་རེད། འདྲ་ན་ཡོད་ཀྱི་རེད། གང་ལྟར་གྲྭ་ལོག་འདྲ་མ་འདྲ་ན་འཚོལ་ད། འདི་ནང་ལོགས་ལ་འདུག་ཟེར་གི་འདུག་ཁ་ཤས་ཀྱིས་ག་ས། ཟླ་འོད་ན་འདུག་ཟེར་གི་འདུག་香奈儿的粉邂逅好闻吗？好，我们说啊，香奈儿个，黄橘色所的什么？དེ་ནི་དྲི་མ་ཞིམ་ཞིག་རག་མི་འདུག་ཀྱེ། ང་དྲི་མ་མངར་མོ་འདྲ་དགའ་པོ་ཞིག་མེད། མངར་མོའི་སོར་དང་མེ་ཏོག་དྲི་མ་འདྲ་མེད་པས། བྱས་ཙང་འོ་འདི་གས་ཚང་མ་མེ་ཏོག་དང་འདྲ་བ་ཁོ་རང་བྱས་པ་མ། 淘宝有，但怕是假的撒。淘宝里面有的那个，如果是官网的话，不是假的。然后炸我嘛，炸我嘛，比旷野那个好闻撒。但第一遍落个人，旷野能不能？你不觉得旷野太多了吗？ དྲི་མ་མང་པོ་ཞིག་ན་མི་འདུག་ག་ཕྱི་རྒྱལ་སླེབས་ར་བས་དེ་ག་ས་ག་སར་ཤ་ད་ཁོང་ཡས་དེ་ད། 毛衣那里可以搜索呢。范思哲གི་དྲི་ཞིམ་ཆུ་བྱུག་མྱོང་མེད། ཀྱེ་དྲང་པོ་བཤད་བྱུག་མྱོང་མེད། ང་དྲི་མ་ཚང་མ་小众ཚ་པོ་འདྲ་དགའ་པོ་ཡོད། དངོས་གནས་不喜欢那种大众མི་ཚང་མ་དྲི་མ་ཡོད་རྒྱུ་འདྲ་དགའ་མེད། ད་དགའ་མེད་ཟེར་ན་ང་གཅིག་ཡོད་ད། 爱马仕གི་大地ཟེར་མེད། འོ་དེ་གཅིག་ཡོད་རེད། ཡིན་ནའི་དེ་ལས་འདྲ་རེ་ཞིག་རེད་ཤག་ག་འདྲ་ལོག་རེད། དྲི་མ་ཞིམ་པོ་ཡོད་པ་བྱས་དེ་ལས་ཡང་མི་མང་པོ་དྲི་མ་ཡོད་རྒྱུ་ཞིག་མིན་པས་འོ་དེ། 圣罗兰自由之水很好闻撒。ལེས་ལེས། ད་ཡང་དྲི་ཞིམ་གྱི་ཆུ་ཅིག་མི་ལྡན་ད་ཟིག་ད་ཁོང་ཚོས་ཡང་། 姐姐，你上次说的杜家班纳那一款啥，我也不知道那一款，就不用这么这杜家班纳。ད་ངས་རྐུབ་སྟོན་ཅིག་བསྟན་གྱི་ཡིན་ད། རྐུབ་སྟོན་ཅིག་བསྟན་གྱི་ཡིན་ན་ཨ་ནི་སོ་སོས་ཚད་ག་རྒྱུ་ཨ། ཡི་གེ་ལྟ་དགོས་ད་ཡི་གེ། རྐུབ་སྟོན་ཐེངས་མ་གཅིག་འོ་ཡ་བརྗེད་འདུག་བརྗེད། ངས་ད་ལྟ་བཞི་推啊，主推的四个味道，大家自己去查一下啊。འདི་གའི་ཚང་མ་འདི་གའི་གཞིས་ཆགས་ལོ། 와། འདི་ཞིག་དང་དངོས་གནས་高级ཚབ་ཞན་ན་ཁུར་འདུག་མོ་ཊ་སང་ཏི་ན་ཅི་ན་ལོ་ལ་ཡ་དྲི་མ་འདི་བྱུང་ནས་ཨ་མོ་ཁུར་འདུག་ཁོར་ལམ་པོ་ཅི་ཉིད་ཆགས་ཤི་མེད་པས་ཁོ་ལེབ་ལེ་ར་འཇོག་ར། དྲི་མ་ཞིམ་ཞན་ན་འདུག好了撒，ལེས་ལེས། 毛衣在哪里买？ད་毛衣ཡོད་མ་རེད། 毛衣འདི་ང་རང་སོ་སོས་ཉོས་རྒྱུ་རེད། ཁྱེད་རང་འདི་གར་ས་སོ་སོས་འཚོལ་ན་ད་མ་པས། 蓝色下面没有那个字应该一样吧？ཆ་སྐོར་མ་རེད། དྲི་མ་བས་ལོག་ག་རེད། ཡིན་གཅིག་མིན་གཅིག་ཡི་གེ་ཆ་ཆ་རྐྱང་དགོས་རེད། ཁོ་བཟོ་ལྟ་ཆ་བྱས་ཡི་གེ་ཆ་མེད་ན་དྲི་མ་བས་དེ་སྐོར་གནམ་སའི་ཁྱད་པར། 抖音里是真的吗？抖音ན་འདུག་ཨེ་བཙོང་ཡ། དངོས་གནས་ཡིན་གྱི་རེད་ད་མི། ཧ་མོ་རྩ་ཆེ་དངོས་གནས་ཡིན་ཧ་མོ་抖音ན་ནས་ཅ་ལག་ཐེངས་མ་གཅིག་ཡོད་ཉོས་མེད། ངོ་དེ་ལས་ངས་ཁ་སང་སྟེ་གཅིག་ཉོས་པའི་གར་ས། སྐྲ་འདུག་སེ་གཅུ་རིགས་རྒྱག་ཞིག་འདུག་སྐྲ་སུ་སུ་ཡ་སོ་ཞིག་རྒྱུ་འདུག་ད་ཅིག་ཉོ་མ་ཤེས་མ་བྱས་དེ་དཀའ་ལས་སྐོར་ཞེད་སྣང་འདུག་ཁོ་དེ་ཉོས་པ། 支付宝绑定ར་བྱས་ཅིག་བྱས་འདུག་ཐེངས་གཅིག་མི་ཤེས་ཉོས་པ་ད་དེ་འདུག་ལས་རྒྱུ་རེད། ད་དེ་བས་དེ་སྐོར་ཟླ་བ་ལྔ་པ་སྐོར་ཟླ་བ་དགུ་མེད་འགྲོ། དེ་དངོས་དངོས་དེ་ཅིག་ཉོས་པས། ད་སྒྲུང་ཅིག་ཤོད་ད་ས། ད་སྒྲུང་ག་རེ་བཤད་དགོས་རེད། ཤོད་ཤོད། སྒྲུང་ག་རེ་བཤད་དགོས་རེད། 你平时在哪里买东西？我平时都在线下买。形容一下蓝色的是什么样的味道？ངས་རང་ཚད། གཉིས་འདུག་གཉིས་འདི་གཉིས་འདུག་ན་ངས་དྲི་མ་ལབ་དགོས། འདིའི་དྲི་མ་འདི་ཡོད་མ་རེད་པས། དངོས་གནས་ཁོ་ར། ངས་ཁ་སང་ལབ་མ་སོང་ཨ། དངོས་གནས་ལོ་20ཙམ་ཕྱིན་མཁན་གྱི་སྤུ་གུ་འདྲ་མེད་པས། 欧洲白人འདྲ། འོ་འདྲ་གི་ཁྲིམས་འདྲ་ཤག་ཁོང་ཚོས་འོ་འདྲ་བཅུག་ཨ་ནི་དུག་ལོག་འདྲ་མེད་པས། 休闲西装འདྲ། དཀར་དཀར་རྐྱང་གཙང་མ་གཙང་རྐྱང་ཞིག་གོན། དཀར་རྐྱང་སི་མཁྲེགས་པོ་འདྲ་མ་རེད་ད། དཀར་མཁྲེགས་པོ་འདྲ་མེད་བྱས། 棉麻质感གི 西装འདྲ་མེད་པས། ཧ་གོ་རེད་པ། གཙང་མ་གཙང་མ་ཞིག་འདྲ་ཞིག་གོན། ཨ་ནི་ཧ་གོ་ཡོད་མ་རེད། 运动鞋དཀར་དཀར་ཞིག་གོན། གཙང་མ་གཙང་མ་ཞིག་འོ་འདྲ། འོ་འདྲ་གི་སྤུ་གུ་ཅིག་ག་ཆུ་ཡག་འདྲ། ཡ་ད་བྱས་ན་ད་ཡི་གེ་ཆ་སྐོར་ད་ཁོང་ཚོ། ཨ་ནི་དྲི་མ་ལོག་ག་འདྲ། དྲི་མ་ལོག་ག་འདྲ་ཉོས། ཨ་ནི་དྲི་མ་ཞིམ་མི་འདུག་ཟེར་མཁན་འདྲ་མི་ལ་ཡི་གེ་ཆ་སྐོར་ད། ཡི་གེ་ཆ་བྱས་བྱས་ཨ་ནི་ཆ་མར་འདུག་ན་ཡོད་མ་རེད། 老钱风是真正的这个老钱风。དངོས་གནས་ད་ལྟ་ཨི་ཏཱ་ལི་གི་འདྲ་老钱འདྲ་མེད་པས། ཨ་རི་ཀི། ཨ་ནི་མ་ཨ་རི་བྱས། བྲང་ཁོག་སྤུ་ཡོད་མཁན་བྱས། ལག་པའི་ནས་སྤུ་ཡོད་མཁན་གཙང་མ་གཙང་མ་བྱས། 腹肌ཡོད་མཁན་老钱འདྲ་མེད་འོ་འདྲ། དྲི་མ་འོ་འདི་རེད་ཤག་འོ་འདྲ། ད་ཉི་བུ་བར་ཅང་ད་ས་ད་ཡིན་ན་བས་ས། ཨོ་ཆ་ཚང་木质，木质ཤུགས་ཆེ་ཤོས་དེ་འོ་དེ་རེད། གཞན་པའི་ཚང་མ 后调木质ཚབ་ཞིག་མེད་པས། འོ་དེ་དེ་就是一闻就是很木质，上个面是没有འོ་དེ། 得物说没有说是缺货撒，我嗨，打打哦，100毫升哈，这。都是这个黑色香水瓶子透吗？不透哟，一点都不透。哦，ཏིག་ཙི་ཞིག་འདུག་ཏིག་ཙི་ཞིག་ད་ནི་འོ་འདུག་སེ་བྱས་པ་ར་ཏིག་ཙི་ཞིག་འདུག་དེ་ཏིག་ཙི་ཞིག་འདུག་ཁོང་ཚོ་ཆུ་དེ་འཐུང་གི་འདུག་ཨ་ནང་ལོགས་ལ། འདི་དེ་ཆུ་འཐུང་འདུག་ཨ་ཏིག་ཙི་ཞིག་ཐོག་ཅིག་淘宝官方不有吗？བྱས་ཙང་ཡོད་ན་ནི་ཁྱེད་རང་ཚོ་ཕི་ནས་ཉོས་ད་དག་རེད། ངེད་རྩ་ནས་ཉོས་ཉོས་抢单བྱས་མི་ཤོར་མ་རེད། ལྷག་མ་ཆེ། རྐུ་ཡག་ཏུ་ཚང་མ་རྐུས་ཚར་ད་ངས་ཐོད་པ་འདྲ་བླུགས་ཡོད་ས་མ་རེད། འོ་དེ་抢ཡ་直播间ན་抢ཡ། 完了，什么都跟男人有关系撒。香水，这些香水都是男士香水。看美丽的妹妹吸口氧气，然后去睡觉了撒。ལེས་ལེས་ཨ་ཅག་ཚམ་ལ་སེམས་ཅན་ནང་གོ་རེ་རེ། 我找到的是伦敦，不是纽约的撒。纽约就是最好闻的那个，就是缺货了吧？呀，看这个瓜子，得物有，但是缺货了撒。我的，我的来源，ཁོང་ཚོ། 这么多啊？还有吗？但唯一的渠道就是蹲我的直播间。抢，拼手速下去没呗？那绝对弄得有的年，得挂我卡啥，卡啥挂呀，的名卡啥，小黄车是来我的挂我。那可多当的，可多女老师。京东上也有撒，抖音旗舰店里有撒，抖音官方有撒。哦，等你呀，学这工作。ནོ་抖音གི་官方ནང་ལོགས་འདུག་ན་ནི་དངོས་གནས་རེད། ཡང་མི་གཞན་པས་ཀྱང་འདྲ་བཙོང་གི་འདུག་ན་ནི་ཡོད་མ་རེད། ཡང་གཏན་འཁེལ་བཤད་ཐུབ་ཡ་མ་རེད་ད། 肚子特别想你，看你的直播，你不开播的话，真的想死了你了撒。肚子是你说来的呀？年名多了，肚子啥肚子？ ད་དུས་འཁོར་བྱས་ཤོག་ཨ། དུས་འཁོར་བྱས་ཤོག་ཨ། ཁོང་ཚོ། ད་སྒྲུང་ག་རེ་བཤད་ག་སྒྲུང་འདི་བཤད་ཉེ་སྒྲུང་མི་འདུག་བལ་ཡུལ་སྤུ་གུ་སྒྲུང་བཤད་ཉེ་སྒྲུང་མི་འདུག་ངས་ཆའོ་ཏུང་哥གི་སྒྲུང་བཤད་གས་ད་ཡང་། ཆའོ་ཏུང་哥གི་སྒྲུང་། ངས་ཆའོ་ཏུང་哥ས་མ་གོ་ཉེ་ཡོད་པས། 成都太古里的 Zara有卖的撒。哦嗨，ས་成都走就。伦敦吗？不是纽约。 ཡོད་ས། 我个女的都喜欢你，哎，我牙齿都的啦。ཡ་ད་ཧ་མོ་ཉེ་ཆག་པོ་འདུག纯用五个180，五支180。ད་གོ་ཉེ་ལ་ཨོ་ད་ཆའོ་ཏུང哥གི་སྒྲུང་བཤད་བྲིས་འདུག་ཨ། ཆའོ་ཏུང་哥གི་སྒྲུང་བཤད་དུས་ཙམ་པ་ངས་ད་ལྟ་纯用ང་ད་ལྟ་དངོས་སུ་ཡོད་མགྱོགས་ཅ་ལག་ཅིག་ལབ་དགོས་རེད་པ། 纯用དེ་རེད། 纯用དེ་རེད། 纯用དེ་འདུག་སེ་བྱས། ཚོས་གཞི་ལྔ་ལ་ཡ་迪奥གི་纯用། 巴黎产的，法国产的，迪奥གི纯用。འདི་ག་བ་དོ་ངའི་ཚོས་གཞི་གཞན་པའི་དེ། ད་ཡང་ངས་དེ་འདི་ག་བ་བླུགས་སོང་། ཕ་གི་ན་བླུགས་སོང་ཨ། ཝ། གུ་དུ་དེ་ཟ་སོང་ཨ། ནོ་ཡ་འདུག་བྱས། ཨོ་ངའི་དྲུང་ཡིག་ལ་འབྲེལ་བ་བྱས་ཨ། ངའི་དྲུང་ཡིག་ནང་ལོགས་དྲུང་ཡིག་ཇོ་ཡི་ས་ཞུ་འོ་དེ་འབྲེལ་བ་བྱས་ཨ། ད་མོ་རང་ད་ལྟ་བྲན་གཡོག་མི་ཞོ་མ་རེད། ཅ་ལག་གཞན་པའི་གསར་པ་འདུག་ན་ངས་མོ་ངའི་ཁ་ཐུག་ལབ་དགོས་དེ་ལས་ད་ལྟ་བྲན་གཡོག་ཚུལ་ཤིང་ང་འོ་ད་ག་རང་རེད་ད། ཚུལ་ཤིང་ང་འོ་ད་ག་རང་། ཨོ་འདི་གས་ལས་ཡ་འོ་འདིར་བཞག་180། 180བཞག་ཨོ་ཚུལ་ཤིང་ང་མཉམ་དུ། མཉམ་དུ་180། ཁོང་ཚོ་འདི་ཞའོ་ཡང་རེད་ད། ཞའོ་ཡང་བྱས། ནས་ཆེ་ཆུང་ལྟོས་ཨ། ཁ་ཤས་ཀྱིས་འདི་ཉོས་པར་ཨ་ཙི་ཆུང་ལ་ཆུང་ཆུང་འདྲ་ཡོད་རེད་བསམ་མི་འཇུག་སུ་དོ། ག་རེ་ཡིན་ཟེར་ན་འདི་ཁག་ཡོད་མ་རེད། ཁྱེད་རང་ཁག་ཡོད་མ་རེད། ང་ཁག་ཡོད་མ་རེད། ག་རེ་ཡིན་ཟེར་ན་ངས་འདུག་ཚུལ་ཤིང་སེལ་ཡག་བསྟན་ཡག་ཆེད་དུ་ཐག་ཉེ་པོ་བྱས་བྱས་པར་ཨ་ནི་ཆེ་མདོག་ཁ་ཤས་མཐོང་དགོས་ཀྱི་རེད། དངོས་གནས་བྱས་ན་ཨམ་ཅོག་ཆེ་ཆུང་ཙམ་ཞོ་མ་རེད་ཁོང་ཚོ་ལྟོས་ད། ངའི་ཨམ་ཅོག་ད་ངའི་ཨམ་ཅོག་ལྟོས་ལ་ཡ། ད་བ་ཕ་རྦད་དེ་ཁོ་ར། སྟོན་པའི་སྐུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨམ་ཅོག་འདྲ་རྦད་རིང་པོ་རིང་པོ་ཆེན་སྐྱོ་འདྲ་ད་བསྡུར་ཡག་ཡོད་མ་རེད་ད། ཡ་འདྲ་ཟེར་ལབ་ན་ངའི་ཨམ་ཅོག་རིང་པོ་རུ་བརྗོད་པས་ནི་རང་གི་དེ་དངོས་གནས་ངའི་ཨམ་ཅོག་ལས་ཆུང་ང་ཟེར་ཡ་འདྲ་འདྲ་ཡོད་མ་རེད་ད། ང་རའི་ཨམ་ཅོག་ད་ཆ་ཤ་རྐྱང་ཆ་ཤ་རྐྱང་ཟེར་ནས་ད་དྲག་པོ་ར་ཟེར་ལབ་དགོས་མ་རེད་པས། འོ་འདྲ། དེ། 不占杯吗 ཟ་占杯占杯。九一在吗？ འོ་九一ནང་ལོགས་ཕྱིན། མོ་རང་གི་སྐད་འཕྲིན་ཨང་གྲངས་ཡོད་རེད། 九一གི་དེ་ན་ད་九一ལ་སྡུག་གུ་ཆེ་ད་ཨ་ནི་སྐད་འཕྲིན་ཨང་གྲངས་ད་དེ་ག་དུས་རྒྱུན་ནས་མཐོང་གི་རེད་པ། འོ་འདྲ་ད་ངའི་ཨམ་ཅོག་ཆེ་ཆུང་ཞའོ་ཡང་རེད་ད། རེད་ཁོ་ན་ཚོ་ཁ་སང་ངས་འོ་དེ་བསམ་བློ་མ་འཁོར་བྱས། 2毫升མི་ཞོ་མ་རེད་དེ་ལ་ལོ་གཅིག་ཙམ་ཞིག་བཏང་གི་རེད། དངོས་གནས་ག་རེ་ཟེར་ན་ཆུ་ཚོད་གཅིག་ཆུ་ཚོད་གཅིག་གི་ཚུལ་གཅིག་རྐང་གཅིག་ཉི་མ་རྟག་པར་བྱུག་དེ་མ་ར། གཅིག་གཅིག་བྱུག་བྱས་ཡང་ཕྱི་ལོགས་འཁྱམ་དུས་འདྲ་བཞིན་པའི་བྱུག་བྱས་འོ་འདྲ་གཅིག་མ་རེད་པས། ཚུལ་ཤིང་འོ་དེ་ག་རེད་ཤག་ཁོང་ཚོ། 我买了棕瓶，开始励志的རེད་དོ། དུག་སྦྲུལ་རེད་དོ། ལྷ་ས་དུག་སྦྲུལ་གྱིས་ཉོས་སོ། འདི་ཁོ་ར་ལབ་ཡིན། བོད་འདི་དྲི་མ་འདུག་ག་དངོས་གནས་ཁོ་ར་ད་ལྟ་ང་ཚོ་བསང་གི་དྲི་མ་སོ་ཞོ་རེད། དངོས་གནས་འདུག 就是很木质的那种。དྲི་མ་ཞིམ་པོ་ཞིག་མེད་པས། 纯友怎么买？上次香水一直加不了噻。འོ་རེད་ད་དུས་དུས་ཙམ་པ་འཁྲུག་པོ་ཞེ་ན་ཡོད་མ་རེད་པས། ཨ་ནི་香水加མཁན་དེ་ག་མ་加ལབ་རེད། 纯友འོ་དེ་ངའི་主页ནང་ཕྱིན། དགུ་གཅིག་བྱེད་མགྱོགས་ཤིག་འདུག་གས། ཚབ་ཉོའི་ཚོང་ཁང་ཟེར་ལབ་དགུ་གཅིག་བྱེད་མགྱོགས་ཤིག་འདུག་གས། འོ་དེ་ནང་ལོགས་འཛུལ་དང་མོ་རང་སྐད་འཕྲིན་ཨང་གྲངས་ཡོད་རེད། སྐད་འཕྲིན་ཨང་གྲངས་ནས་འདི་ཞིག་ད། འགྲིག་འདུག་ག་འོ་ད་ང་ཚོ་སྒྲུང་འགོ་བཙུགས་ན། 来了，杜丽莎。纯友，纯友，活力纽约可以再看一下吗？杜丽莎。གཉིས་ཡོད་རེད་གཉིས། ད་ང་རྐུབ་སྟོན་ཅིག་སྟེང་ན་ཨ་ཙི་ང་ནི་དེ་དངོས་གནས་ཁོ་ར་ལྕགས་ཐག་ཅིག་གིས་སྐེ་ལ་བཏགས་དགོས་སོ་ཞིག་འདུག་ཁོང་ཚོ་བསྟན་ད་བསྟན་ད་བསྟན་ད་ལབ་མ་པས། ཨ་འདྲ་བྱས་ཉག་ཅིག་སྒྲུང་བཤད་ག་དེ། འདི་སུ་རེད་ཤག 纽约，纽约，ཡི་གེ་ལྟོས་ལ། ཡི་གེ་མ་ནོར་ན་ཨ་ནི་དྲ་བ་ཁོ་རོ་མ་རེད། དྲི་མ་པའི་ལོག་ག་རེད། 纯友从拉萨发货吗ཟ། ལྷ་ས་ཨེ་ལྷ་ས། ཡང་མིན་ན་ད་香水ཉོས་དེ་ཡོད་མ་རེད། ངས་ཁྱོད་ཚོ་སོ་སོ་བྱེད་དུ་བྱེད་མ་རེད། ཁྱོད་སོ་སོས་བྱེད་དུ་མ་བྱེད་བྱས་ཚོགས་པའི་ནང་འཛུལ་དང་ངས་རྒྱབ་ལོགས་ཚོགས་པའི་ནང་པར་དགོས་ཨ་ཁྱོད་སོ་སོས་འཚལ། 拍照打印挂着རི་ཤ་རྒྱབ་དེ་བྱ་ཁོ་སོ་སོ་མདོ་བུ་དེ་ག་གི་མིང་དེ་ག་བྱས། ཅོ་མི་སང་བྱས། ཅོ་བུ་ཆུང་བྱས། ཅོ་ཁབ་ཙག་ཅོ་རྡོ་རྗེ། མདོ་ཅོ་སོ་རེད། ཅོ་ཁབ་ཙག་དེང་གི་སློབ་ཚན་གྱི་ཐུག་སོང་ཨ་ངས་མི་བསྟན་ཅོ་ཨ། ཅོ་ཁབ་ཙག་དེ་ནས་པའི་ཁབ་ཙག་རེད། སྦྱིན་པའི་སྒང་ནས་པའི་ཁབ་ཙག་རེད་འདུག་བ། ཅོ་ཁབ་ཙག་བྱས་ནི་ཅོ་རྡོ་རྗེ་བྱས། ནས་ཅོ་གོབ་སོག་བྱས། ཅོ་བསྟན་འཛིན་འབྲུག་གྲགས་བྱས། ཨ་ནི་མདོ་ཅོ་ག་བ་རེད། ཅོ་དེ་ག་ཚང་མ་དེ་བྱ། ཨ་ནི་ཉན་དུ་སྨི་ཏིང་མེད་མེད་ཁོང་ཚོ་ཅོ་དེ་འདིར་ད་ཅོ་དེ་འདིར་ད་ཅོ་དེ་འདིར་ད། ཅོ་པག་ལ། ཅོ་པག་ལ་མི་འདུག་ད་ཅོ་པག་ལ་དངོས་གནས་ཁོ་ར་ཤའོ་ཧྲང་གཉིས་ཅིག་བྱས་སོང་། ཐོ་ཐེངས་མ་གཅིག་འོ་དེ་ན་ཏུ་ཆུ་རུ་ཞིག་ད་སྐམ་བཞག་ཁོང་ཚོ་ད་ཡིན་ན་གང་དྲག་ང་དཀའ་ལས་ག་ཚད་མེད་ཞིག་དངོས་གནས་ཁོ་ར་འདི་རྦད་དེ་ཁོ་ར་华人街ས་唐人街ནས་འཁྱེར་ཡོང་རྒྱུ་ཅི་ལ། 要在九黎那边抢吗？不是，看我的直播间抢。看我的直播间，直播间ནང་ཁུར་ཏུ་ཡ་上去རེད། ངས་འདི་ཚེ་ཚུལ་上གོ་上ཚར་ད་ནི་ཁུར་ཏུ་ཕིང་ཧྲོ་སུ་གང་ཁ་ཆེ་ཞིམ་ཞོ་མར་ཐོད་པ་ཐོད་པ་དེ་ག་ལྷ་ས་ནས་བསྐུར་ཡ། ངས་ད་འདི་ནས་ཕར་ལྷ་ས་བསྐུར་ཚར་རེད། ད་ཁ་ཤས་ཤིག་ལས་རྒྱུ་ཤ་ལྷ་ས་ཕ། 进哪个群？纯友现在可以发了吗？可以发了，可以发了，འབྲེལ་བ་བྱས་པས། 进哪个群？进群འདིར་ད་ཚོགས་པའི་མིང་ག་རེ་ཟ། ངས་ད་ལྟ་ཚོགས་པ་གསར་པ་བཟོས་པས་ཁོང་ཚོ། ཚོགས་པ་གསར་པ་བཟོས་པས་འོ་འདི་ན་འཛུལ་ད། 没土没用，没土没用བའི་ཚོགས་པའི་ནང་འཛུལ་ད། ངས་ཚོགས་པའི་མིང་ངས་ད་བསམ་བཏང་རྗེས་སུ་འོར་ད་没土没用བ་ཟེར་ཡན་འདྲ། 从哪里发货？纯友是从这儿发的，就是我找的是国际快递发的。但是纯友འདི་ན་液体ཡོད་མ་རེད་པ། ཆུང་ཆུང་རེ་ཞིག་མ་རེད་པས། སྐུ་བསྡད་པ་ར་ཞིག་འདུག་ད་ཁ་སང་དྲི་ཞིམ་ཆུ་འདུག་གས་ཚང་མ་ལོ་རེ་རུ་བྱས་ཕ་པེ་ཆེན་ཡོད་རེད། སྐུ་ཐུག་འོ་མ་རེད་པ། ཁྲོ་ཡོ་འདི་དངོས་དངོས་ནས་བསྐུལ་བ་རེད། ཆག་པོ་ཁོར་སྟོབས་ནག་ཆེ། མོ་རང་གིས་ག་ལི་ག་ལི་འདི་ཆི་གོ་རེད། ད་མོ་རང་གིས་རྫོགས་པ་རེད་ཟེར་ན་རྫོགས་པ་རེད་ད་ཡ། ཅོ་ཡི་གེ། 身高多少？1.7。这不就我都没有看到香水啥模样。多么壮，你懒人姐。ཚོགས་པ་གསར་པ་ཅིག་ཡོད་རེད། འཛིན་བདག་ཚོགས་པའི་ནང་མ་འཛུལ་ཨ། ཁོང་ཚོ་འཛིན་བདག་ཚོགས་པའི་ནང་ཅིག་མ་འཛུལ་ཨ། འདི་ངའི་管理员གི་ཚོགས་པ་རེད། འདི་ནང་འཛུལ་མཁན་ཆགས་མི་འདུག་ཁོང་ཚོས་ག་འདྲ་ལྟ་འུ་ན། ངས་བྲིས་པའི་这是管理员的群，不要进，仅限管理员བྲིས་ནས་ལས་ཁོང་ཚོ་འཛུལ་འགྲོ་གི། ད་ཡིན་ན་ད་སྒྲུང་བཤད་གོ། ད་སྒྲུང་བཤད་ན་ད་སྒྲུང་བཤད་དུས་ཙམ་པ། འདི་ནང་ལོགས་ལ་མར་འཛུལ་གི་མེད་ད། འདི་ག་རེ་ཁྱེད་རང་ཚོའི་ཡི་གེ་དག་དེ་ག་ལྟ་གི་མེད་ད། རེད་པ། ལྟ་གི་མེད་ད། ཨོ་ཡ། ཨ་ནི་ཧ་གོ་ཉན་འགྲོ་ཉན་ན་སྒྲུང་ཉན་ཚར་བྱས་སྐད་ཆ་དྲིས་ཨ། ཨ་ནི་ཡང་ཅིག་སྒྲུང་བཤད་དུས་ཙམ་པ་ངས་ལན་རྒྱག་གོ་འགྲིག་འདུག་ཨ། ཨོ་ཡ། ད་སྒྲུང་འདི། ཡང་ངའི་ཡིད་གོ་ལས་བྱེད་རྒྱུ་སྤུ་གུ་ཅིག་ཡོད་རེད། ད་བོད་རིགས་ཅིག་ཨོ། སུད་སི་ལ་བསྡད་མཁན་སུད་སི་ལ་སྐྱེས་མཁན་སྤུ་གུ་ཅིག་ཡོད་རེད། 瑞士ལབ་པ་རེད་པ། ད་རྒྱ་སྐད་བཤད་ན་ད། འོ་འདྲ་བྱེད་མཁན་སྤུ་གུ་ཅིག་ཡོད་རེད། ད་ང་གཉིས་འོ་འདྲ་ངོ་ཤེས་པ་རེད། གྲྭ་ལོག་ག་ནས་ངོ་ཤེས་པ་རེད། ད་དེ་དུས་ཙམ་པར་ད། 加九一微信说买唇釉打个打。འོ་ཡ་དེ་ཀྲི་ཏིང་ཅའོ། ཐུགས་རྗེ་གནང་ཅི་ལ་ཐུགས་རྗེ་གནང་། འོ་ཡ། ཨ་ནི་ད་ང་གཉིས་འོ་འདྲ་གྲྭ་ལོག་ཨིན་སི་ཀ་རམ་ནས་ངོ་ཤེས་པ་རེད། ད་དེ་དུས་ཙམ་པ་ཨིན་སི་ཀ་རམ་ན་ད་ཧ་གོ་ར་ཁོང་ཚོ་ང་དུས་རྒྱུན་པར་དང་འདྲ་རྒྱབ་རྫིག་པོ་བྱས་དུག་ལོག་དེ་ག་ཚང་མ་ལོ་ད་ཌི་ཛའི་ནར་设计师དུག་ལོག་འདྲ་གོན་དགའ་པོ་མ་རེད། ངས་འོ་འདིར་གོན་བྱས་པར་རྒྱག་པ་བྱེད་སྐོར་ད་དབྱིངས་ར་སྟོན་བྱས། མོ་རང་ལས་དུག་ལོག་ལ་དགའ་པོ་ཞེ་ན་འདུག་ཨ། དུག་ལོག་ལ་དབྱིངས་ཞེ་ན་འདུག་ཨ་མི། མོ་རང་གིས་ང་འབྲེལ་བ་བྱས་ཆུ་ཨོ་རང་དུག་ལོག་དབྱིངས་ཚབ་ཞེ་ན་གོན་གི་འདུག་ཨ་ས། རྒྱ་རྒྱ་རུ་རུ་བ་ཅོ་ལ་པི། འོ་ན་ང་གཉིས་འོ་ན་སྐད་ཆ་ཏིག་བཤད་པ་རེད། ད་གྲྭ་ལོག་ག་ནས་དང་པོ་དེ་ངས་ལ་ངོ་ཤེས་དུས་ཙམ་པ། གྲྭ་ལོག་ག་ནས་སྐད་ཆ་བཤད་པ་རེད། ཨོ་ཡ། གྲྭ་ལོག་ག་ནས་སྐད་ཆ་བཤད་འདྲ་བྱེད་དུས་ཙམ་པ་ཨ་ནི། ཉི་མ་གཅིག་བཤད་གཉིས་བཤད་དང་པོ་དེ་ཡང་གཅིག་རྒྱུས་མངའ་ལོན་ཡག་དང་ཅི་འགྲུབ་འགྲུབ་སོགས་ཤེས་མ་རེད། རང་ག་བ་ལས་ཀ་གཅིག་ཡོད་སྲིད་ཉན་འདྲ་དང་ང་འོ་དུས་དུས་ལས་ས་འོ་རེད། ད་དུས་ཚོད་ལ་བཤད་པ་ཆ་བཞག་ན་ང་ཚོའི་སྒྲུང་འདི་དུས་ཚོད་འདིར་ད་2022ནས 23བར་གྱི་སྒྲུང་། ང་གཉིས་གཉིས་གདོང་སྐོར་རྐང་རྗེས་ཐུག་མྱོང་བ་མ་རེད། རྦད་དེ་ཁོ་གྲྭ་ལོག་སྒང་ལ་དགའ་རོགས་འགྲིག་མེད་པས་འོ་འདྲ་ཟེར་རེད། མོ་རང་སུད་སི་ལ་བསྡད་ཡོད་རེད། ང་ལྷ་སར་བསྡད་ཡོད་རེད་པ། 2022 23འདིའི་བར་ལ་ལྷ་སར་བསྡད་ཡོད་རེད། འོ་དུས་སྐབས་ཆེ་རེད། 2022ཀྱི་ལོ་མཇུག་འདི་ནས་བྱས་2023གྱི་དཀྱིལ་ཙམ་བར་བུ་ཚོ་བས་སྐབས་ཆེ་རེད། ཁ་པར་ནང་ལོགས་ལ་ཡང་སྐད་ཆ་ར་བཤད་འདྲ་དགའ་རོགས་འགྲིག་ཅིང་མེད་པས་ཁོང་ཚོ་འོ་དུས་བྱས་བོད་རིགས་བྱས་སུད་སི་ལ་བསྡད་མཁན་བོད་རིགས་འདྲ་མེད་པས་ཧ་གོ་ར་ཁོང་ཚོ་འོ་འདྲ་རེད། ང་གཉིས་འོ་དུས་དགའ་རོགས་འགྲིག་པ་རེད། ད་དུས་དགའ་རོགས་ར་ཞིག་འགྲིག་བྱེད་དུས་ཙམ་པ་ཨ་ནི། རྫས་ཞིབ་ཅིག་ཤོར་རེད་དུས་རྒྱུན་འཁོར་ནས་ད་མོ་རང་གི་ཤིག་ཅིག་ལབ། མོ་རང་སྤུ་གུ་ག་འདྲས་ཞུ་མེད་ཅིག་ལབ་ཁུར་བ་ངས་ལ་ཡ། 有一说一ཡིན་ད་ཡང་ཡོད་པ་དེ་ཡོད་པ་ད་མེད་པ་དེ་མེད་པ་ཡིན་ད། ལོ་ཡོད་མ་རེད་པས་ང་ལས་ཆད་འདུག་ཡིན་ནའི་དང་པོ་དེ་ང་ལབ་དུས་ད་དེ་反转ཤུགས་ཆེན་པོ་བཤད་ན་ཡོད་ད་ཁོང་ཚོ་དང་པོ་དེ་ང་ལབ་དུས་མོ་རང་ལོ་འདི་ཡིན་ས། 2000ཟེར་གི་1995འི་སྤུ་གུ་ཡིན་ས། ད་ང་97ལོའི་སྤུ་གུ་རེད་པ། ང་གཉིས་བར་ལོ་གཉིས་ཁྱད་པར་མི་ཤེས་མི་འདུག་བསམ་བྱུང་། དང་པོ་དེ་མོ་རང་གིས་ང་ཨའི་ཌི་དང་ཚང་མ་བསྟན་པ་རེད། དུ་ལག་འཁྱེར་དང་དེ་ག་ཚང་མ་བསྟན་བྱས་ང་དེ་ལོ་1995འི་ལོ་ཡིན་ས་ཨ་ན་ལབ་རེད་པ་རེད་ལབ་རེད། འོ་འདྲ་བྱས་རེད་བསམ་དུས་ཙམ་པ་ཨ་ནི། ཅིག་སྐད་ཆ་རེ་བཤད་དངོས་གནས་བྱས་ན་ད་ཐོ་འདི་ཡོད་མ་རེད། དངོས་གནས་བྱས་ན་ལོ་ཚོད་དང་དེ་ག་སྒང་ལ་ཞིབ་ཅིག་དམ་པོ་འདྲ་ཁྱད་དགོས་མ་རེད། རེད་པ། དགའ་རོགས་འགྲིག་དུས་ལབ་དུས་ཙམ་པ་ལོ་དང་ཁྱད་པར་ཁྱད་མེད་པའི་སྣང་བ་རེ་ཞིག་འདུག་ཨ། ཡིན་ནའི། ད་མོ་རང་གིས་དེ་དོ་སྣང་ཆེན་པོ་རྒྱག་བརྩི་གི་མེད་པས། མོ་རང་སེམས་པའི་ནང་གཅིག་ཀྱང་ཡིན་ཡིན་ཡིན་ཨུ་ཚུགས་རྒྱབ་བྱས་རྒྱག་ལབ་གི་མེད་པས། ད་ཉ་རིའི་གཡུག་ཞོག་ནི་གལ་བ་མ་རེད། ཡིན་ནའི་ཡིན་ཡིན་ནའི་ད་ག་རེད་མེད་ནའི་ད་ག་རེད་དེ་མི་གནད་འགག་ཆེན་པོ་ཁྱད་འགྲོ་གི་མ་རེད་པ། འདི་གལ་བ་མ་རེད་བསམ་པ་རེད། ངས་འོ་འདྲ་བྱས། ད་མཉམ་དུ་བསྡད་པ་རེད། མཉམ་དུ་རེ་བསྡད་སྐད་ཆ་རེ་བཤད་འདྲ་བྱེད་ཀྱི་ཡོད་རེད། ད་མོ་རང་དུས་རྒྱུན། ང་བུ་དེས་ག་རེ་བྱས་བྱས་ཨོ་ཙི་ར་ཞིག་འདུག་བསམ་ན། མོ་རང་ལས་ཀ་འཇོན་པོ་ཞེ་ན་འཁོར་མེད་པས་ཁོང་ཚོ། མོ་རང་ལས་ཀ་འཇོན་པོ་ཞེ་ན་འཁོར་མེད་པས་འོ་འདྲ་བྱས། ལས་ཀ་རྦད་དེ་འཁོར་འཇོན་པས་འཇོན་པས། ད་ཁོང་ཚོ་སུད་སི་ལ་འདྲ་ལས་ཀ་དང་འདྲ་བྱེད་དུས་ཙམ་པ་མོ་རང་ལས་ཀ་རྦད་དེ་འཁོར་བཞི་ལྔ་མཉམ་དུ་བྱེད་ཀྱི་རེད་ད། མ་འདྲ་མ་འདྲ་འདྲ། ལས་ཀ་བཞི་ལྔ། ཨ་ནི་ལས་ཀའི་སྒང་ལ་རྦད་དེ་འཁོར་ག་རེ་ལབ་དགོས་རེད་པས་སྨྱོ་འགྲོ་མཁན་ཞིག་མེད་པས་འོ་འདྲ་དངུལ་ཞེ་ན་འཁོར་ས་རེད། མོ་རང་དངོས་གནས་ལོ་གཅིག་གི་ཡོང་འབབ་ལོ་གཅིག་ཟེར་གི་ཟླ་བ་གཅིག་ཟླ་བ་གཅིག་གི་ཡོང་འབབ་རྩིས་བརྒྱབ་ན་ཁྲི་10ནས་ཁྲི་20བར་ཡོད་རེད་ཟླ་བ་གཅིག་ལ་ཡ། དངོས་གནས་མི་མང་ཤོག་སྒོར་སུས་ད་མི་མང་ཤོག་སྒོར་ཁྲི་10ནས་ཁྲི་20བར་ད་མི་འཛོམས་བྱས་ཡོད་རེད། ལོ་གཅིག་ད་ཟླ་བ་གཅིག་བྱས་ན། འོ་འདྲ་ད་ལས་ཀ་རྦད་དེ་ཁོ་ར་བྱས་ན་ཁོ་ར་ཧུར་བརྩོན་བྱས་ན་བྱེད་མཁན་ཞིག་མེད་པས་ཁོ་ཚོ། འོ་འདྲ་རྦད་དེ་ཁོ་ལས་ཀའི་ནང་ལོགས་ལ་འདྲ་བཟོ་འགྲོ་མཁན་ཞིག་མེད་པས་འོ་འདྲ་རེད། འོ་འདྲ། འོ་དེ་མཐོང་བར་བ་མི་ཨ་ན་ང་མི་ག་ལོག་རེད་སྤུ་གུ་དེ་ནི་འོ། རྦད་འདྲ་མ་འདྲ་མ་བྱས་བྱས་ཁང་པ་ཡ་མ་ཕྱིན་པ་བྱས་ཨ་ནི་ཁ་མ་ཐ་མག་དང་ཨ་རག་ནི་ཁ་ལ་འཁོར་རྒྱག་པོ་འཁོར་མ་རེད་རྩ་བ་ཉིད་ནས། འདྲ་ཅིག་བྱས་ཨ་འདི་གང་ལས་ཀ་འཇོན་པོ་མགྱོགས་ཡོད་རེད་པ། འོ་དེ་གས་ཚང་མ་ད་ང་ག་ལོག་རེད་འོ། རྦད་དེ་ང་ཡི་རང་གུས་བཀུར་བཅོ་ཡག་གི་ཨོ་ཅིག་གཤིས་ཀའི་བཟོ་འདྲ་ཅིག་ད་ ཀུན་སྤྱོད་ལབ་དགོས་ར་འོ་འདྲ་ཞིག་འདུག་ཨ། འོ་འདྲ་བྱས་ང་མོ་རང་ཏིག་ཙམ་དགའ་བ་རེད། ཧ་གོ་སོང་ང་། ད་ང་དགའ་ཡ། ཡིན་ནའི་མོ་རང་གིས་ད་འོ་དེ་སྒང་ལ་ཡག་པོ་ཡོད་རེད་པ། དེ་སྒང་ལ་ཡང་ངའི་ཁོར་ཡུག་ལྷ་སའི་ཡིན་ནའི་འདྲ། ང་ཚོ་བོད་པའི་སྤྱི་ཚོགས་ཁོར་ཡུག་འདིའི་ནང་ལོགས་ང་དངོས་གནས་བུ་འཇོན་པོ་འདྲ་ཞིག་ར་ཐུག་མྱོང་མེད། སྐད་ཆ་དྲང་པོ་བཤད། བུ་མོ་འཇོན་པོ་འདྲ་ང་ཆག་པོ་ཁོར་ཐུག་མྱོང་ཡོད། ད་བུ་འཇོན་པོ་འདྲ་དངོས་གནས་རི་གཅིག་རི་གཉིས་མི་ཤེས་པས་དེ། འདི་རེད་ཤག་ཅིག་མཐོང་ཁག་པོ་རྒྱབ་ཀྱི་འདུག་དངོས་གནས་ཟེར་གྱི་ཡོད། ད་ལས་ཀའི་སྒང་ལས་ཀ་མདོ་འདྲེར་ད་བེད། བྱ་གཞག་སྒྲུབ་ཡ་སོར་ཧྲི་ཡེ་བེད་དེ་ཁོར་ཆེན་པོ་འདྲེ་བཟོ་ཡ་ད་ད་ནི་ཀུང་སིའི་ལའོ་ཙུང་སོར་ད་འདྲེ་མར་ད་ལས་ཀ་ཙག་ད་མག་ད་འདྲེ་མེད་པས། ཧ་གོ་ར་ད་ནང་ལས་བྱེད་ཀྱི་ཡོད་ནའི་རེད། བེད་དེ་འདྲེ་ཤུགས་ལས་འདྲེ་བྱེད་ཀྱི་ཡོད་ནའི་རེད། བེད་དེ་ཁོར་འཇོན་པོ་བྱས་ན་འདུག་འོ་འདྲ་བྱས་ཆའོ་ཏུང་གི་ད་ལྟ་ཆའོ་ཏུང་གི་གི་སྒྲུང་བཤད་གོ་ར་ད་ཆའོ་ཏུང་གི་གི་སྒྲུང་བཤད་དུས་ཙམ་པ། ཆའོ་ཏུང་གི་གི་སྒྲུང་། ད་མི་ནག་ད་朋友想起来了ས། ད་མི་ནག་སུ་རེད། མ་རེད། ད་ན་མི་སུ་རེད། ད་ན་མི། ཨ་ལེ་ཨོ་ཐི་ན་མི་ཡ། ཐི་ན་མི། Yes, yes, yes. མོ་རང་རོགས་པ་རེད། མོ་རང་རོགས་པ་རེད། ད་ད་ག་བ་ད་ཡང་ཁོང་ཚོ་འདི་འདྲ་ལག་པའི་བལྟས་བྱས་མི་འདུག་སྒྲུང་འདི་བྱས་འགྲོ་གི་བར་ཆད་འགྲོ་གི་གོ་ཨ། འོ་འདྲ། འོ་འདྲ་རེད། ད་ག་ན་ལས་ཀ་འཇོན་པོ་མེད་པས། ངའི་སེམས་པའི་ནང་ལས་ཀ་འཇོན་པོ་འོ་འདྲ་བྱས། འོ་འདྲ་བྱས་བྱས་དེའི་འདུག་ཨ་མི། འདི་འདྲ་བྱས་ད་དེ་ངས་ཅིག་ཡི་རང་བྱེད་ཡག་གི་ཅིག་སྤྱོད་པའི་སོར་ཅིག་ན་འགྲོ་གི་འདུག་ག་རེ་ཟེར་ན་ང་རང་ལས་ཀ་འཇོན་པོ་ཅི་ཡོད་མ་རེད། དཀྱིལ་ཉན་པོ་བྱས་ན་ཡོད་མ་རེད། འདི་སྒང་ལ་བུ་ང་ཡོན་ཏན་མེད་མགྱོགས་ཅིག་བུ་དེ་ཡོན་ཏན་འདི་ཚང་བསྡད་ཡོད་ན་ངས་མི་ཅིག་ལྟ་སྟངས་ལས་མཐོ་པོ་ར་ཞིག་འགྲོ་གི་རེད། འོ་འདྲ་བྱས་ད་ངས་འོ་དེ་ཀུན་སྤྱོད་དེ་མཐོང་ཙང་ཨ་ཡག་པོ་ར་ཞིག་འདུག་ཨ་ནི་བློས་འཁེལ་པོ་ར་ཞིག་ད་ཅིག་འོ་འདྲ་བྱེད་དགོས་ཡ་ར་ཞིག་འདུག་ཨ་བསམ་བྱུང་། འོ་འདྲ་བྱས་པ་རེད། འོ་འདྲ་བྱས་པ་རེད། ད་འོ་འདྲ་བྱེད་དུས་ཙམ་པ་ད་ང་གཉིས་དགའ་རོགས་སྒྲིག་བྱས་པ་ར། ད་ཡང་མོ་རང་གི་ཡོན་མགྱོགས་ཀྱི་ཤིག་དེ་ཡག་ཡག་གི་ཆ་དེ་འོ་འདིར་ད་སྡུག་གི་ཆ་ཞིག་ཡོད་རེད། དེ་ག་ལ་ཡ་སྡུག་གི་ཆ་དེ་མོ་རང་ཡོད་མ་རེད་པས། མདོག་ཉེས་པ་ར་ཞིག་ཡོད་རེད། གཟུགས་པོ་ཆུང་ཆུང་ར་ཞིག་ཡོད་རེད། ཨ་ནི་གཟུགས་པོ་ཆུང་ཆུང་ར་བྱས་མདོག་ཉེས་པ་ར་བྱས། ཨ་ནི་དེ་ནས་མདོག་སྐྲ་ཡོད་མ་རེད། འོ་འདྲ་ར་ཅོ་རེད། འོ་འདྲ་ར་ཅོ་རེད། ཨ་ནི། ད་འོ་འདྲ་བྱས་བསྡད་དུས་ཙམ་པ་ད་ཡིན་ན། མདོག་དང་གཟུགས་པོ་དེ། དངོས་གནས་བྱས་ན་ངའི་ངོས་ནས་བཤད་ན་གལ་སྲིད་ཀུན་སྤྱོད་ཞན་པའི་དཔེ་དེ་ཧང་སང་འདྲ་ཡོད་ན་མདོག་དང་གཟུགས་པོ་གལ་ཆེན་པོ་ཨ་གི་ཙམ་མ་རེད་ཤག་ཨ་བསམ་པས། གལ་སྲིད། ཀུན་སྤྱོད་ཞན་པའི་དེ་གའི་དཔེ་དེ་ཁོ་ར། ཧང་སང་ཡ་ཧ་ལས་པ་འདྲ་ཅིག་ཡོད་ན་གལ་ཆེན་པོ་མ་རེད་ཤག་བསམ་པས། འོ་ཡ། ད་འོ་འདྲ་སེམས་ཐོག་བསྡད་པ་རེད་དང་པོ་དེ་ཧ་གོ་སོང་ཨ། དེ་ནས་ག་ལེ་ག་ལེ་གཤིབ་ཟླ་བ་གཅིག་གཉིས་ཙམ་གཤིབ་ཁ་པར་ར་ཞིག་རྒྱབ་གཤིབ་བྱས་པ་རེད་པ། ད་ག་ལེ་ག་ལེ་སྐྱོན་ཆ་དེ་ག་མར་ཐོན་ཡོང་གི་མེད་པས། སྐྱོན་ཆ་དང་པོ་དེ་ག་རེ་རེད་ཟེར་ན་མོ་རང་གཤིས་ཀའི་སྒང་ལོགས་ལ་དེ་བཅད་ཡོད་མ་རེད། 自信ལབ་དགོས་རེད་པ་ཡ། འོ་འདྲ་བཅད་ཡོད་མ་རེད། ད་ང་གཉིས་ཀྱི་ཡང་འདྲ་རེད། ཁོང་ཚོ་ང་དང་བུ་སུ་དགའ་རོགས་བསྒྲིགས་ནས་ང་ཐོག་ཞིག་སླེབས་མེད་པས། འོ་དེ་སླེབས་ཀྱི་ག་གི་གང་ཅིའི་ཐོག་ཡིན་ནའི་རེད། ད་ང་རང་མགྱོགས་ཡོད་ཟེར་གོ་མ་རེད། དེ་ལ་ད་ངའི་མཚན་མགྱོགས་བུ་དེ་ག་ཚང་མ་ང་ལས་མགྱོགས། འོ་འདྲ། ད་ངས་བུ་འདི་གདམ་མགྱོགས་འདི་གཅིག་བྱས་ན་ང་དེ་ལོ་ཆེ་ཡོད་རེད། གཉིས་བྱས་ན་བྱས་ན་ད་ག་ལོག་རེད། འཚོ་བ་ཉམས་མྱོང་དང་དེ་ག་ཚང་མ་ང་ལས་རྦད་ཕུན་སུམ་ཚོགས་པོ་ཡོད་རེད་པ། འདི་གཅིག་པོ་མིན་པ་བྱས། ད་ངས་འོ་འདྲ་ཞུ་དུས་ང་གཉིས་དྲག་པོ་སླེབས་རེད་བསམ་པ་ར་མི་འདུག་ག་ག་ལེ་ག་ལེ་མར་གཤིབ་ནས་གཤིབ་ནས་བྱས་པ་ར་ངའི་རྦད་དེ་དམའ་ཤོས་དམའ་ཤོས་ཀྱི་འོ་འདི་གང་སླེབས་ཀྱི། ད་དགའ་རོགས་སྒྲིག་དུས་ཙམ་པ་ང་མོ་རང་གི་ད་顶配了已经我是他的天花板了འོ་འདྲ་བཟོ་ཞིག་འོ་འདྲ་བཟོ་ཞིག་སླེབས་ཀྱི། ང་ཐོབ་བྱས་ན་བྱས། ཨ་ནི་ཧ་གོ་འདུག་ཨ། མོ་རང་གི་སྐྱོན་ཆ་དག་དེ་ག་མཐོང་ཡོང་གི་འདུག་ཨ། ང་རང་དུས་རྒྱུན་འདྲ་རེད། ཁྱེད་རང་ཚོ་མཐོང་གི་ཡོད་རེད། ཅིག་མིའི་སྐད་ཆ་དང་འདྲ་ལས་རྣ་བ་ཡ་ཞིག་རང་མ་བཏང་བ་བྱས་རེད་པ། ང་ན་འདྲ་བ་ནི་ཞིག་རང་འོ་མ་རེད། རྣ་བ་བཏང་གི་མ་རེད་པ། མོ་རང་ཡང་འདྲ་རེད། མིའི་སྐད་ཆ་ཚོར་སྣང་ཆེ་དོ་སྣང་ཆེ་དེ་ཉན་འདྲ་མེད་འདྲ་བྱས། 自信ཚ་པོ་བྱས་ཡོད་མ་རེད་ཡང་། དངོས་གནས་ངའི་མཚན་མགྱོགས་བུ་ཚང་མ་ལོ་འོ་དེ་རེད་བྱ། 自信མེད་མགྱོགས་འདྲ། འོ་འདྲ་རེད་ཤག Yes, yes, 没有自信啊。འོ་འདྲ་རེད་ཤག་ཨ་ནི་འདྲ་སང་ཨ་ནི་མོ་རང་གིས་ང་ཡག་པོ་བྱས་ན་སྐོར་བྱེད་ཀྱི་མེད་པས། དངོས་གནས། ངས་ག་རེ་ལབ་ན་ཡང་ང་རླུང་ཚ་དེ་ང་རེད། དངོས་གནས་སྐོར་རླུང་ཚ་དེ་ངས་རྟག་པར་རླུང་བསྟན་གྱི་ཡོད། རླུང་བསྟན་འདྲ་བྱེད་ཀྱི་ཡོད། ཨ་ནི་རྟག་པར་ཚུར་དགོངས་དག་དགོངས་དག་ཨོ་ཙི་ཨོ་ཙི་རྒྱ་བོ་ལབ་ཀྱི་རེད། དེ་ལས་ཡོད་མ་རེད། ཨོ་ཙི་ལབ་དེ་དོན་སྙིང་ཡོད་མ་རེད་ད། ཨོ་ཙི་ལབ་དུས་ཙམ་པ་གཅིག་གནས་ལུགས་རྒྱུ་མཚན་སོ་སོ་ག་པར་ནོར་མེད་ཅིག་ཧ་གོ་དགོས་པ་ར། ངས་ལ་ཡ་ཨོ་ཙི་ཟེར་ཡ་དེ་ཡོད་མ་རེད། ངའི་རླུང་དེ་མར་བཅག་ཡ་ཆེད་དུ་ལབ་དགོས་པ་མ་རེད་ད། ཨོ་ཙི་ཟེར་ཞིག་མི་འདུག་ག་འོ་དེ་སོ་སོའི་ངས་གནས་ཚུལ་འདྲ་ཅིག་སྒང་ལ་སྐད་ཆ་འདྲ་ཅིག་བཤད་ཡ་ཅིག་དོན་དག་འདྲ་ཅིག་སྒང་ནོར་ཤག་བསམ་དགོས་རེད། འོ་དེ་བསམ་དགོས་པ་མ་རེད། འོ་དེ་བསམ་ཡ་གི་བསམ་བློའི་ཀུན་སྤྱོད་དུ་བ་མཐོ་པོ་ཨ་གི་ཙི་སླེབས་ཡོད་མ་རེད། ད་ནང་ང་ཚོ་རྟོགས་པ་ལུགས་མ་ར་རྟོགས་པ་དུ་མ་སུ་ནས་འོ་དེ་གི་ཙི་སླེབས་ཡོད་མ་རེད། འོ་ཨ་འདྲ་བྱས་བྱས་ང་གཉིས་གཉིས་འོ་དུ་ཏག་ཏག་མ་བསྡད་པ་བྱེད་ཀྱི། ཤིང་དང་པོ་དེ་ང་མོ་རང་ལྟ་སྟངས་མཐོ་པོ་ར་བྱུས། བཙལ་ཤོག་བཙལ་ཤོག་བཙལ་ཤོག་བྱས་པ་ར་རྟག་པར་འདྲ་ཟེར་རེད། ནོར་བུ་འདྲ་མ་རེད། ནོར་བུ་འདྲ་མ་རེད། ཨ་ནི་ཨོ་ཙི་ཨོ་ཙི་ཨོ་ཙི་ནོར་བུ་ད་རླུང་མ་ལངས་ད། ད་རླུང་མ་ལངས་ད། ཨོ་ཙི་ཨོ་ཙི་ཨོ་ཙི་ཡོད་ལབ་མེད་པས། ཨོ་ཙི་ལབ་ག་མ་རང་ཨོ་ཙི་དེ་རིན་ཐང་སྐོར་གང་ཅི་ཡོད་མ་རེད། མོ་ཙི་ཅེ། ཁ་ལ་སྐྱབས་དང་ཨོ་ཙི། ཁ་སྐྱབས་དང་དགོངས་དག་དགོངས་དག་དགོངས་དག་ཨོ་ཙི་ཨོ་ཙི་ཨོ་ཙི་ལབ། མང་ལབ་མང་དྲགས་པ་ར་བ། ལབ་མང་དྲགས་པ་ར་ན་ང་རླུང་ལངས། འོ་འདྲ་བྱས། ད་དུས་རྒྱུན་ང་གཉིས་གཉིས་རྩལ་ཤོར་གོ་རེད། རྩལ་ཚང་མ་ལོ་ངས་བླངས། ཡང་གཞུག་གུ་ངས་འགྲིག་ཚང་མ་བྱེད་གོ་རེད། ད་འོ་ན་བྱས་ན་རྩོད་ངས་བླངས་པ་རེད། མཇུག་འགྲིག་ངས་བྱེད་གོ་རེད་པ། འོ་གནས་ཚུལ་འདི་གང་ངས་འདྲ་འདྲ་ནོར་ཤག་མཇུག་མ་ནས་ངས་ཨེ་འདྲ་བྱས་མ་ཡོང་། མཇུག་མ་ནས་གལ་སྲིད་འོ་འདུག་ཐེངས་མ་གཅིག་བྱས་ན་ངས་འདྲ་འདྲ་བྱེད་ཀྱི་ཡིན། ཁས་ལེན་དགོས་རེད། འདྲ་ཡོད་མ་རེད། ད་ཡང་ངས་རླུང་ལངས་ངས་ང་རེད་ང་རང་ང་རང་སོ་སོའི་ག་ལ་དགོས་རེད། རླུང་འདི་མར་བཅག་མཁན་ང་རང་སོ་སོ་རེད། ཡང་འདི་བཅག་ཚར་ད་ཕར་སློབ་གསོ་རྒྱབ་མཁན་ཡང་ང་རང་རེད། ཁོ་ར་རྦད་དེ་ཁོ་ར་བསམ་བློ་རྦད་དེ་འདྲ་ཕར་ཅིག་བསམ་མི་འདུག་ད་བུ་མང་ཆེ་འོ་འདྲ་རེད་ཤག་ཧ་གོ་ར་བ་ཁོང་ཚོ་རྦད་དེ་ཁོ་ར། ད་ང་འོ་འདྲ་ཞིག་འཚལ་བ་རེད། མོ་རང་མདོ་བསྡད་པ་རེད། ད་མོ་རང་གིས་ང་ད་མོ་རང་སྒྲུང་བཤད་རེད་པ། མི་སྒྲུང་བཤད་དུས་ཙམ་པ་མོ་རང་གིས་ང་ལབ་མྱོང་ཡོད། སྔོན་མ་དགའ་རོགས་བྱས་ཡོད་ས། ལོ་8་མཉམ་དུ་བསྡད་པ་ཡིན་ས། ལོ་8་དུ་མཉམ་དུ་བསྡད་ཚར་དུས་ཙམ་པ་བུ་མོ་དེ་མི་གཞན་པ་ཅིག་མཉམ་དུ་ཕྱིན་སོང་ས། འོ་འདྲ་བྱས་མོ་རང་རྦད་དེ་ཁོ་རང་སེམས་པའི་ག་ལབ་དགོས་རེད། སེམས་པའི་ན་ཚ་ལབ་དགོས་མ་རེད། ད་འོ་སེམས་པའི་སྒང་དེ་རྨ་ཁ་ཆེན་པོ་ཅིག་ཆགས་ཡོད་ས། འོ་དེ་ཚར་རྗེས་བུ་མོ་དེ་མཉམ་དུ་ལོ་8་བསྡད་ཚར་ད་རྒྱབ་ལོགས་ནས་དགའ་རོགས་རྐང་གཅིག་འགྲིག་མྱོང་མེད་ས། མོ་རང་སོ་སོས། འོ་འདྲ་ས། ཨ་ཙི་སྙིང་རྗེ་བསམ་བྱུང་ནས་ལོ་8་དུས་ཙམ་པ་མི་ཚེ་ནང་ལོ་8་ག་ཚད་ཡོད་རེད་པས། རེད་པ། གྲངས་ཀ་བརྒྱབ་ནས་མཛུབ་གུ་སྒང་གྲངས་ཀ་ཐེབས་ཡག་ཅིག་ཡོད་རེད། སྙིང་རྗེ་ན་བྱས་བྱུང་། མོ་རང་གིས་ས། འདི་སྔོན་ལ་འོ་བུ་མོ་དེ་འདྲ་བྱེད་དུས་ཙམ་པ་ང་འོ་འདྲ་བྱས་ས། ཧ་གོ་ར་ཁོང་ཚོ། ང་ཚོ་གྲི་འཁྱེར་བྱས་དེ་བརྡར་གི་མེད་པས། གྲི་བརྡར་ས་ཡོད་མ་རེད་པས། རྡོ་མ་ཚད་བྱས་ལག་པའི་སྒང་བརྡར་གི་མེད་པས་གྲི། འོ་འདྲ་བྱས། ལོ་འོ་འདྲ་བྱས་ལག་པའི་སྒང་བརྡར་བྱས་བྱས། ལག་པའི་སྒང་རྦད་རྨ་རེད། འདུག་བྱས་རྦད་དེ་ཁོ་ར་རྨ་རེད། རྨ་འདི་ག་རྨ་རྦད་ཞེ་ན་ལ་ཉེ་བྱོས་བྱས། ཁབ་གཙག་ཡོད་རེད་པ། 10岁开始谈噻，这个不是18岁，他不是18岁，他是95年的，我刚说了呀。他说他是95年的啊，是国内的吗？还是外国人噻？ འདི་国内དང་外国人འབྲེལ་བ་ཡོད་མ་རེད། ཕྱི་རྒྱལ་མི་རིགས་ལབ་དགོས་མ་རེད། ད་ཡིན་ནའི་བོད་རིགས་རེད། ཧ་གོ་ར། འཛམ་གླིང་སྒང་ལ་ཡ་ཀྲུང་གོའི་མི་ཆགས་པོ་ཡོད་རེད་པ། འོ་དེ་ནང་བཞིན་འཛམ་གླིང་སྒང་བོད་རིགས་མི་ཡ་ཆགས་པོ་ཡོད་རེད། རི་པིན་མི་ཡ་ཆགས་པོ་ཡོད་རེད། ཧན་གོ་མི་ཡ་ཧན་གོ་གཅིག་པོ་ལ་ཡོད་མ་རེད། འཛམ་བུ་གླིང་སྒང་ལ་ཆགས་པོ་ཁོ་ར་ཡོད་རེད། འོ་འདྲ་བྱས་བྱས། ཡང་ཧན་གོ་མི་ནས་རེད་ལབ་ན་ཧན་གོ་གཅིག་པོ་ནས་རེད་བསམ་བསམ་མ་བྱེད་ལ། ཁོང་ཚོ་འཛམ་བུ་གླིང་སྒང་མི་རིགས་ཚང་མ་འཛམ་བུ་གླིང་སྒང་འཐོར་འགྲོ་གི་ཡོད་རེད་པ། འདི་ཡིན་མིན་བྱས་བྱས། འོ་འདྲ་སོར་བྱས་བྱས། 他说他是95年，实际年龄多少？主播 ས། 不要剧透，不要剧透啊！ ང་ཚོ་ག་ལེ་ག་ལེ་མ་སྒྲུང་དེ་མ་ག་ལེ་ག་ལེ་བཤད་དུས་ཙམ་པ་ཁྱོད་རང་ཚོ་ཧ་གོ་རེད། ག་ལེ་ག་ལེ་བྱས་བྱས། འོ་ཡ། 8年抗战噻། འོ་ཡ། ད་འོ་འདྲ་བྱས། ད་བུ་དེ་དང་ད་ཁོང་ཚོ་མང་པོ་ཞིག་མ་ལ་ཨ། མང་པོ་ཞིག་ལ་མ་ད་མོ་རང་གི་身份་དེ་ཡག་པོ་མ། འོ་ཡ། ད་འོ་འདྲ་བྱས། ད་ང་གཉིས་མཉམ་དུ་ར་ཞིག་འདུག་སེ་བྱེད་ཀྱི་འདུག་འོ་ད་ནི་འདྲ་བྱས་ས་མ་རེད་པ། ངས་འོ་འདྲ་བྱས། གྲི་བརྡར་ས་མ་བརྡར་བ་བྱས། རྡོ་སྒང་མ་བརྡར་བ་བྱས། ལག་པའི་སྒང་བརྡར་བྱས། རྦད་རྨ་རེད་ས་མ་རེད། དེ་སྒང་ལ་ཁབ་གཙག་ཡོད་རེད། རྦད་ཁབ་གཙག་གིས་བཀག་བཞག་མེད་པས། ཨ་ཙི། བསམ་བློ་ནི་དངོས་གནས་ཁོ་ར་སྙིང་རྗེ་ར། ང་དངོས་གནས་བུ་ག་འདྲ་ཅིག་མོ་ག་འདྲ་ཅིག་ག་ནས་ཡོད་མ་རེད། སོ་སོས་སོ་སོ་མནར་གཅོད་བཏང་བཏང་སྐོར་མ་རེད་ཤག་རྐང་བྱས། འདྲ་ནི་ག་འདྲ་ཡིན་ན། ད་མ་གཞི་ད་དངོས་གནས་ལོ་8་ཟེར་མཁན་ཉུང་ཉུང་ཟེར་མཁན་མ་རེད་པ། དེ་ལ་ཡང་རྦད་གནས་ཚུལ་ཨ་ག་ཙི་བྱས་ན་ད་པི་ཏིག་ཤུགས་ཆེ་དྲགས་མ་རེད་པས། རེད་པ་ཡང་། 但还是不剧透，还要再听一遍。 哎呀呀， ཡག་པོ་རེད་ད། ཡག་པོ་རེད་ད། འོ་ཆའོ་ཏུང་哥། འོ་ད་ཆའོ་ཏུང་哥 ལ་མིང་ཐོག་ལ་ཆའོ་ཏུང་ལབ་ཡག་ག་རེ་ཡིན་ན། ཟམ་པའི་ཟམ་མིག་ལབ་པ་རེད་པ། ཅོ་ཟམ་མིག་ལ་ཟམ་པའི་ཟམ་མིག་ག་འདྲ་ཆགས་མེད། མ་སྒྲུང་མ་འདུག་ག་ལེ་ག་ལེ་ཉོན་ཤོག་ཨ་ནི་རྒྱུ་མཚན་དང་དེ་ག་ཚང་མ་ཡོད་རེད། འོ་འདྲ་བྱས། ད་མོ་རང་འོ་འདྲ་ས། ང་སྔོན་མ་འོ་འདྲ་བརྩེ་དུང་འོ་འདྲ་ཅིག་ནང་ལོགས་བསྡད་པ་ཡིན་ས། རྒྱབ་ལོགས་ལ་ཡང་བུ་མོ་འདི་འོ་འདྲ་བྱས་བྱས། ང་འདིའི་རྒྱབ་ལོགས་ལ་ད་སེམས་པའི་ནང་ལོགས་རྨ་ཁ་ཆེན་པོ་ཞིག་ཡོད་བྱས། འདི་ཡོད་ཚར་ཙང་ང་དགའ་རོགས་འདྲ་འགྲིག་འདྲ་ཞེ་དྲག་བྱས་དུས་བྱས་ནུས་མི་འདུག་ས། ངས་འདྲ་བྱས་མི་ནུས་ཡ་གལ་བ་མ་རེད། མི་ཚང་མ་འདྲ་གི་མ་རེད་པ་ལབ་པས། རང་བུ་མོ་གཅིག་གིས་གནོད་འཚེ་བཏང་ན་ཡང་བུ་མོ་གཞན་པ་གིས་གནོད་འཚེ་བཏང་ཡིན་པ་ཁྱབ་གི་མ་རེད་པ་ལབ་པས། འོ་འདྲ་བྱས། ལོ་སྡོམ་ན་འདི་རང་གཅིག་པོ་བསྡད་པ་རེད། ད་འདི་བར་ལ་རྦད་དེ་ཡུལ་པོའི་བྱུང་བ་རེད་ལབ་ནས། ད་སོ་སོ་བསམ་བློའི་ག་ལེ་ག་ལེ་མཐོང་ཡོད་པ་བྱས། མི་གཅིག་ལྟ་དུས་ནས་མི་དང་པོ་ག་འདྲ་ཅིག་ཡིན་པ་ལྟ་ཡག་ཅིག་ཧ་གོ་བྱས་བྱས། མཉམ་དུ་བསྡད་ན་ཡག་ཤོས་རེད་མ་རེད་པས་ལབ་པ་རེད་ས། ང་མཉམ་དུ་བསྡད་པ་རེད་ས། འོ་འདྲ་ལབ་ད། ད་འོ་འདྲ་ས་མཉམ་དུ་བསྡད་བྱུང་། ད་མོ་རང་གཤིས་ཀ་དེ་ཧ་གོ་སོང་ང་། ག་འདྲ་ཅིག་མེད། འོ་དུས་དུས་དངོས་གནས་མོ་རང་གིས་འདྲ་ཤག་པ་ས། ད་ཤག་རྦད་དེ་གཡུས་སྒང་ན་ཉལ། ཤག་བྱས་ལག་པ་ཤག་བྱས། གཡུས་སྒང་ན་ཉལ་བྱེད་དུས་ཙམ་པ་རྒྱབ་ལོགས་ལ་ཡ་ད་རོགས་པས་ག་པར་ཡོད་ག་པར་ཡོད། ཁ་པར་མང་པོ་བརྒྱབ་ལན་མ་བརྒྱབ་བྱས་འདྲ་བྱེད་དུས་ཙམ་པ་ནང་ལ་འཚོལ་ག་འགྲོ་དུས་ཙམ་པ་མོ་རང་ནང་ལ་ཡ་རྦད་དེ་ཁོ་རང་གཡུས་སྒང་ན་རྦད་ཁྲག་བྱས་བྱས་ཉལ་བསྡད་ཤག་ས། ད་རོགས་པས་མཐོང་བ་རེད་ས། ཉལ་བསྡད་པ་རེད་ས། འོ་དེ་མཐོང་བྱས་བྱས་ཨ་ནི་ཁ་ཐུག་ཁོ་རང་སྨན་ཁང་སྐྱེལ་བྱང་ཆུབ་བྱས་འདྲ་བྱེད་དུས་ཙམ་པ་ཨ་ནི་གཞི་ནས་ག་ལབ་དགོས་རེད། སྲོག་དེ་ཚུར་སྐྱབས་ཐུབ་པ་རེད་ས། མ་འོ་འདྲ་ས་མོ་རང་གིས་དང་པོ་དེ་ད་ངས་འབོར་ཤོག་ཤེས་ཀྱི་བསམ་ཟུར་མི་འདྲ་ཤེས་མེད་པས། ད་ངའི་སྙིང་རྗེ་དེ་ཡ་བསླང་ཡག་ཆེད་དུ་འདྲ་མཁྲེགས་པོ་མེད་པས། འོ་འདྲ་ལབ་དགོས་རེད་བསམ་བྱུང་ཨ། འོ་འདྲ་ལབ་དགོས་རེད་བསམ་བྱུང་ནས་རྒྱབ་ལོགས་ལ་མིག་བསྟན་བྱུང་མི་ལག་པའི་རེན་སྐྱོགས་དུ་ཆ་ཚང་འཁོར་འདུག་ཨ་ནི་རྫུན་མ་མ་རེད་པ། མི་རྫུན་མ་རེད་པ། འོ་འདྲ་ས་གོ་ད་མོ་རང་གཤིས་ཀ་དེ་ཧ་གོ་སོང་ཨ། ཁོང་ཚོ་འདྲ་ཡོད་རེད། ཨ་ཡ་ད་ངས་ སྦྲུམ་མ་འདྲ་སོང་དུས་ད་ང་གཉིས་གང་ལྟར་ཟླ་བ་བརྒྱད་དགུ་ཙམ་མཉམ་དུ་བསྡད་མེད་འགྲོ། ད་དེ་རེད་པ། གདོང་ནི་གང་ཅིག་ཐུག་མྱོང་མེད། ཁ་པར་ནང་ལོགས་ལ་བསྡད་སྐད་ཆ་བཤད་འདྲ་བསྡད་མེད་པས། འོ་འདྲ་སུ་ཅི་རེད། ད་འོ་འདྲ་བྱེད་དུས་ཙམ་པ་ཨ་ནི། དུས་རྒྱུན་དུ་ཕར་མོ་རང་ལས་ཀ་བྲེལ་ཞེད་སྣང་ཡོད་རེད་ཁོང་ཚོ། མོ་རང་དུག་ལོག་ལ་ཡང་འདྲེ་ཉོ་ཨ་གབ་ཞེད་སྣང་ཡོད་རེད། དངོས་གནས་ཁོ་ར། ད་ལྟ་ང་ཚོ་ཟླ་བ་གཅིག་གཉིས་ཙམ་ཞིག་ནང་ལོགས་ལུ་ཡི་ཝི་ཊོན་སོགས་ར་འདྲེ་ན་གཅིག་གཉིས་ཕྱིན། ཅ་ལག་ག་པར་འདུག་ན་ཉོ་ནས་ལས་བསམ་བློ་རེ་གཏོང་གི་རེད་པ། ལུ་ཡི་ཝི་ཊོན་དང་LV་ལབ་ཀྱི་རེད་པ། ད་ཁྱེད་རང་ཚོས་ཧ་གོ་ཡ་བྱས་ན། འོ་འདྲེ་ནང་ལོགས་ཕྱིན་ནི། ཅིག་དུག་ལོག་ཅིག་ཉོ་དགོས་བསམ་ན་མི་བསམ་བློ་ར་ཞིག་བཏང་། འོ་ད་འདི་ཉོས་ན་ནི་ང་མཇུག་མ་གི་ཟླ་བ་གཉིས་གསུམ་ཙམ་ཞིག་ནང་དུག་ལོག་ཉོ་དགོས་མེད་ཡ་བཟོ་འདྲ་ཅིག་འཆར་གཞི་བཟོ་འདྲ་ཅིག་བཟོ་གི་རེད་པ། ཡོད་མ་རེད་ད་མོ་རང་། དངོས་གནས་ཁོ་ར་ཅིག་ཁྲོམ་ད་ག་སེ་འགྲོ་གི་རེད། ཁ་ལག་ཟ་ག་བཟོ་འདྲ་ག་ལ་ད་ག་སེ་འགྲོ་གི་རེད། ཁ་ཐུག་LV་དང་འདྲ་ཚོང་ཁང་ནང་ཕྱིན་ཅིག་ག་པར་མཐོང་སོང་ན་ལམ་སང་ཉོ་གི་རེད་ད། ག་དུས་ཕྱིན་ནས་ལས་ཉོས་བསྡད་རེད། མོ་རང་འོ་འདྲ་ཟེར་གི་རེད། ང་མི་ཚེའི་ནང་ལོགས་དགའ་ཡག་གི་ཅ་ལག་ཅིག་མི་ཤེས་མེད། འོ་དེ་དུག་ལོག་དེ་ཡིན་ཟེར་གི་རེད། གཞན་པའི་གི་རྒྱུ་དང་དཔལ་འབྱོར་དང་གཞན་པའི་ད་ག་རེ་མོ་རང་སུས་ཟེར་གི་རེད། ང་ལས་ཀ་དཀའ་ལས་དེ་གས་རྒྱབ། དཀའ་ལས་དེ་གས་རྒྱབ། རྦད་དེ་ཁོ་ར་དངུལ་མང་པོ་འདྲ་བསགས། ང་ར་དུག་ལོག་ལ་མི་ཤེས་གམ་མེད་ཟེར་རེད། དུག་ལོག་ཚང་མ་དངོས་གནས་ཁོ་ར་ཌི་ཛའི་ནར་མེད་པས། རྦད་དེ་ཧྲ་ཅི་ཧྲ་ཆེ་པ་ཙི་འདྲ་མེད། གོང་ཆེན་པོ་ཆེན་པོ་འདྲ་འགྱུར་ད། ལབ་ཀྱི་རེད། མོ་རང་སོ་སོས་དུག་ལོག་དེ་ང་གཅིག་འདུག་ག་ལབ་ཀྱི་རེད། ཨེ་སེབ་རོ་ཁི་ལ་གཅིག་ཡོད་རེད་ལབ་ཀྱི་རེད། འཛམ་བུ་གླིང་སྒང་གཉིས་མི་ཤོར་མ་རེད། གཅིག་ང་འདུག་ག་གཅིག་ཁོ་ཡོད་རེད་ཟེར་རེད། ད་ལྟ་ང་ཚོ་རི་ཧ་ན་གི་དགའ་རོགས་མེད་པས་ཨེ་སེབ་རོ་ཁི། འོ་དེ་གབ་བཤད་ན་འོ་རེད། ཁོ་ཟེར་གི་མོ་རང་ལ་ཡ། མོ་རང་འོ་དེ་གབ་བཤད་ན་ཁོ་གབ་བཤད་ན་འོ་རེད། འོ་འདྲ་ཟེར། 这么多人，普通话也不讲，不尊重他人撒，我想讲什么大家都能听懂，就除了你听不懂。对，除了你听不懂，大家都能听懂。我会说的不止一个语言，好吗？我每天换着说，我每天想说什么，我自己换着说，总有人能听懂，就你听不懂。但如果我只会说普通话的话，那我没办法。但我会说好几种语言，我不可能天天说普通话吧。是吧？ད་ང་ཚོ་མུ་མཐུད་ཡིན་ད། ཁོ་ཚོ་རྒྱ་མི་འདྲ་ལས་ཨ་ཞེད་སྣང་ཚ་པོ་འདྲ་མ་ལབ་ཨ། སྡུག་ཅག་ཞེད་སྣང་ཚ་པོ་འདྲ་མ་ལབ་ཨ། ཨ་ནི་རྒྱ་མིས་ང་ཆུ་པོ་ཅིག་ད། ད་ཨ་སི་མ་དོན་ལབ་ད་ད་ག་རེད། མ་དོན་ལབ་ད་ད་ག་རེད། ད་ང་ཚོ་ད་ཁྲོམ་ག་ལས་སོ། འོ་འདྲ་ལབ་རེད། ད་འོ་འདྲ་ད་ག་ན་མོ་རང་དངུལ་ད་དེ་གས་རྦད་དེ་རྒྱུ་ནོར་དཔལ་འབྱོར་ག་རེ་ཡོད་ནའི་ལས་རྦད་དུག་ལོག་ག་དངོས་གནས་མོ་རང་ནང་ལ་འདི་ཤོར་རེད། ག་ལོག་རེད། 衣柜 衣柜 མ་རེད། ག་ལོག་རེད། ཁང་པ་ཅིག་བྱས་དུག་ལོག་བཅུག་གོ་ཡོང་རྒྱུ་ཞིག་དུག་ལོག་ད་དཔེ་རི་ནང་བཞིན། དངོས་གནས་སྐྱག་རྫུན་རྐང་བྱས་མེད་ད། པར་བྱས་མི་བསྟན་པ་རེད། བརྙན་ཐུང་རྒྱ་ད་ང་གཉིས་ཐད་གཏོང་ཟེར་ནས་འདི་བྱེད་ཀྱི་ཡོད་རེད་པ། 视频聊天 བྱེད་ཀྱི་ཡོད་རེད་པ། དུས་རྒྱུན་འདི་བྱེད་དུས་ཙམ་པ་ཁོང་ཚོ་བཤད་ནི་གང་ཡོང་ང་ནི། དུག་ལོག་ཟེར་དུས་ད་ཡར་ལངས་མ་རེད། འདི་གི་ཙི་ཞིག་ད་རི་རྡོག་རྡོག་ཆུང་ཆུང་ཙི་ཞིག་མེད་པ། 衣帽间 འོ་དེ། རི་རྡོག་རྡོག་ཆུང་ཆུང་ཙི་ཞིག་མེད། འདི་གི་ཙི་ལས་ཡ་ཞིག་དུག་ལོག་པས་དེ་སྐོར་སྤུངས་ཅིག་བྱས། མོ་རང་དུས་རྒྱུན་དུག་ལོག་མང་པོ་ཉོ་གི་ཡོད་རེད། དེ་ལས་ད་དུག་ལོག་དེ་ཚོ་པས་བདག་གཅེས་བྱས་བཀྲུས་འདྲ་བྱེད་ལོང་ཡོད་མ་རེད་པ། བཀྲུས་ཟེར་ནས་ལས་ད་དེ་ཡང་ཐབ་རྩིས་རྒྱབ་བྱས་ཡར་བླུགས་བྱེད་ལོང་ཡོད་མ་རེད། དུག་ལོག་སྐོར། རྦད་དེ་གཅིག་མ་རེད་པས། ལས་ཀ་ཕྱིན་འདྲ་གཅིག་མ་རེད། རྦད་དེ་ཁོ་རི་ནང་བཞིན་སྤུངས་བཞག་བཞག་ཁོ་ཚོ་ཞེད་སྣང་ལངས་མཁན་ཞིག་འདུག་ཧོ་ཞོན་པི་རང་ཡོང་། འོ་ཧ། འོ་ཧ། ད་འོ་འདྲ་བྱས་པ་རེད། ད་འོ་འདྲ་བྱས་པ་རེད། ད་འོ་འདྲ་བྱེད་དུས་ཙམ་པ་མོ་རང་གིས་ང་ལབ་ཀྱི་ཡོད་རེད་པ། མོ་རང་ག་འདྲ་ག་འདྲ་ཡིན་མེད། གཤིས་ཀ་ག་འདྲ་ག་འདྲ་ཡོད་མེད། མོ་རང་འོ་འདྲ་རེད། ད་སྐད་སྡུག་ཤོས་དེ་འོ་དེ་རེད། མདོ་ཀླད་པ་མཁྲེགས་པོ་ར་ཞིག་མེད་པས། ད་ང་གཉིས་ཀྱི་ཁྱད་པར་གཙོ་བོ་དེ། ད་ནང་ང་ཚོ་འཁྲབ་ཡག་དང་གོན་ཡག་དང་ཅིག་འཁྱམ་ཡག་དང་འདྲ་སྐོར་བཤད་པ་ར། ཉན་ཡག་ཨམ་ཅོག་བཤད་ཉན་ཡག་སོགས་འདྲ་བཤད་པ་ར། ང་གཉིས་རྦད་དེ་མཐུན་པོ་ཞེད་སྣང་འདུག་ད་དངོས་གནས་ཁོ་ར་ང་ཚོའི་བསམ་བློའི་གི་རྟོགས་པ་ཞིག་མེད་པས། ཅིག་གཏིང་ཟབ་པོ་ར་ཕྱིན་པ་ར། རྦད་དེ་ཁོ་ར་ཁོག་པ་མ་བཟུང་ནས་ནང་ལོགས་ཕར་སྔོག་པ་ར། གཏོམ་རིང་པོའི་སྒང་ཕྱིན་པ་ར། ང་གཉིས་རྦད་ལྟ་བ་ཁོ་ར་རྦད་ལོགས་ཀ་རེད་ཤག་རྐང་རྗེས་མཉམ་དུ་བསྡད་མི་འདུག་ངས་འདྲ་ལབ་པ། རང་ཉི་མ་སློབ་གྲྭ་འགྲོ་མྱོང་ཡོད་རེད་པས་ལབ་པས། སློབ་གྲྭ་ཕྱིན་པ་རེད་ཟེར། སློབ་གྲྭ་ཆེན་མོ་ཐོན་ཚང་མ་བྱས་པ་རེད་ཟེར། ལབ་པས། རང་སློབ་གྲྭའི་ནང་ནས་ག་རེ་ག་རེ་སྦྱངས་པ་ཟེར་ག་བྱས་པ། ད་ང་ཚོ་དུས་རྒྱུན་སྐད་ཆ་བཤད་པ་རང་ཆེད་ལས་ག་རེ་རང་专业 ག་རེ་ལབ་ཀྱི་རེད་པ། ལབ་དུས་ཙམ་པ་མི་གཅིག་རེད་ཟེར། ད་ང་བྱས་ཤག་དེ་ལས་དངོས་གནས་ངས་འདྲ་ཕར་ལྟ་དུས་ཙམ་པ་ཧ་གོ་གི། སློབ་གྲྭའི་ནང་སློབ་གྲྭ་ཕྱིན་པ་འདི་གཅིག་པོ་མ་རེད་ད། སློབ་གྲྭའི་ནང་ནས་ཁྱེད་སྦྱངས་མི་འདུག་ཨ་བསམ་བསམ་འདྲ་ཞིག་མེད་པས། རྦད་དེ་ཁོ་ར་ཀླད་པ་སྟོང་པའི་བཟོ་འདྲ་ཞིག་མེད་པས། འོ་དེ་རེད་ཤག་ད་ཕྱི་ལོགས་འཁྲབ་ཡག་དང་གོན་ཡག་དང་འདུག་གས་ཚང་མ་ནི་ཡག་པོ་ཡག་རིང་ཡག་ཚད་རྐྱང་རྐྱང་རེད། དེ་ལས་ད་དགའ་རོགས་འགྲིག་ས་དེ་ནི་ཁོག་པའི་ནང་ལོགས་ཀྱི་ནང་ཕྱི་དེ་ལྟ་དགོས་རེད་པ། ཕྱི་ལོགས་མདོག་དང་དེ་གཅིག་པོ་ལྟ་ཡོད་མ་རེད། འོ་དེ་སྒང་སླེབས་དུས་ཙམ་པ་ཨ་ནི་ཉུང་ཉུང་ཅིག་མི་ཤེས་མི་འདུག 我刚刚去吃烧烤，好几个人都在看你直播噻。 འོ་དེ་སྒང་སླེབས་ར་ཡག་མི་འདུག 乔栋哥，乔栋哥。 འོ་ཡ། ད་འོ་འདྲ་བྱས་པ་རེད། འོ་ད་འོ་འདྲ་བྱས་པ་རེད། ད་འོ་འདྲ་བྱེད་དུས་ཙམ་པ་ཨ་ནི། བཙལ་ཡང་སེ་ཡང་སེ་ཤོག་མེད་པས། རྦད་དེ་ཡང་སེ་ཡང་སེ་བཙལ་ཤོག་མེད་པས། ནི་བཙལ་ཤོག་ཡ་མང་ཆེ་ང་རེད། ང་མོ་རང་ཇི་ལྟར་ཁ་ཤས་དུས་འཁོར་མི་འདུག་ད་དཔེ་ཆ་ཤ་སུ་ནུར་ད་མོ་རང་སུ་ཙི་ཨའི་ས་དེ་ཞེ་དྲག་ཡོད་མ་རེད། དུག་ལོག་དང་འདྲ་གོང་ཆེན་པོ་འདྲ་ཉོས་པས་མི་ཤེས་དངོས་གནས་ཨོ། ད་ང་ཨོ་ཁོག་པའི་ནང་ཅ་ལག་ཞེ་དྲག་ཚང་གི་མི་འདུག་ཟེར་གི་ན་ང་སློབ་སྦྱོང་དུ་མང་ཆེ་དེབ་དུ་མང་སྟེ་ཡང་མིན་གློག་བརྙན་དང་འདྲ་ན་ལས་རྦད་གནས་ལུགས་རྒྱུ་མཚན་མང་པོ་སྦྱང་ཐུབ་ཡང་འདྲ་ཆགས་པོ་ཡོད་རེད། རེད་མ་རེད། ད་འདྲས་ཅིག་འོ་མ་རྦད་དུག་ལོག་ལས་དངུལ་ག་རེ་འདི་དོན་ག་རེ་དུས་ཚོད་ཡོད་པ་ད་ག་རྦད་ཁོ་ལས་ཀ་བྱེད་དངུལ་བསགས་ལས་ཀ་བྱེད་དངུལ་བསགས་ནི་ཡང་དངུལ་དེ་གཏོར་གཏོར་གཏོར་བྱས་དེ་མིན་པས་འོ་འདྲ་ཟེར་རེད་མོ་རང་ཚོ་ཨ་ནི་ཡག་པོ་མི་འདུག་བསམ་བྱུང་བ། ཨ་ནི་འོ་འདྲ་བྱས་ད་ང་གཉིས་གཉིས་བར་ལ་འོ་འདྲ་བཙལ་མང་པོ་ཤོར་བཙལ་མང་ཆེ་ངས་བླངས་མགྱོགས་རེད། ག་རེ་ཟེར་ང་མཐོང་སྡོད་ཀྱི་ཅན་མི་འདུག་འདི་ཕར་བཞག་ད་ལྟ་ང་ཚོ་ཁ་ལག་དང་འདྲ་ཡང་སེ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 ་ནས་དུས་ཐོག་དུས་ཐོག་བཅད་ཟ་གི་མ་རེད། བཅད་ཟ་གི་མ་རེད། ཁ་ལག་དང་དེ་ག་དུས་ཐོག་དུས་ཐོག་བཅད་ཟ་གི་མ་རེད། ཨ་ནི་འདྲ་མེད་པའི་ལས་ཀ་ཕྱིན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 ་ཁ་ལག་ཡག་པོ་མ་ཟས་བྱས་དེ་མེད་པས་ཁོང་ཚོ་འོ་འདི་བྱས་དེ་རེད། ང་ཁ་ཤས་ཀྱི་དུས་རླུང་རྒྱོབ་ལངས་ཀྱི་ངས་རང་ལས་ཀ་ཕྱིན་པ་དང་དངུལ་བསགས་དེ་གཅིག་པོ་མ་རེད་ད་ཟེར་གི་ཡོད། ཕྱི་རྒྱལ་ལུང་པ་ད་སོ་སོ་གཅིག་པོ་བསྡད་ཡོད་རེད། ཁ་ལག་དང་དེ་ག་ཡག་པོ་བྱས་བཟོ་ལ་ཟེར་གི་ཡོད། གཡོག་གཡོག་ལབ་ཀྱི་རེད། ཡང་ཁ་ལག་ཟ་གི་མ་རེད། ད་དང་པོ་དེ་དངོས་གནས་མར་བསྡད་བྱས་ཡག་པོ་བྱས་ལབ་ཀྱི་རེད། ངས་ཁྱེད་རང་ཚོ་ལབ་སྟངས་ནང་བཞིན་བྱས་ད་འོ་ཁ་ལག་ཡག་པོ་བཟོ་ལ་ཟེར་འོ་ཡག་པོ་བྱས་ལབ་ཀྱི་རེད། དེ་ལབ་ཚར་ད་གཡོག་ལབ་ཀྱི་རེད། ཁ་ནས་ཉན་གི་ནི་གང་བྱས་མ་རེད། ཉན་གི་ནི་གང་བྱས་མ་རེད། ད་འོ་འདྲ་བྱེད་དུས་རླུང་ལངས་གི་འདུག་ཨ། ང་མ་ཉན་ཡག་དེ་རང་སོ་སོ་ག་རེ་ཕྱིན་འགྲོ་ནས་སོ་སོ་འདོད་པ་རེད། དེ་ལས་ཡོད་མ་རེད། ངའི་སྐད་ཆ་མ་ཉན་ན་རང་ངའི་སྐད་ཆ་དེ་ཡོད་མ་རེད། བརྩི་འཇོག་བྱེད་ཀྱི་མེད་པ་ད་ཆ་རེད། ངའི་སྐད་ཆ་བརྩི་འཇོག་མ་བྱས་ན་ངའི་མི་དང་བརྩི་འཇོག་བྱེད་ཀྱི་མེད་པ་ཆ་རེད། རང་གལ་སྲིད་མི་དཀྱུས་མ་ར་ཞིག་དང་འདྲ་ཡིན་ན་ང་བརྩི་འཇོག་བྱེད་དགོས་ཡ་གལ་ཡོད་མ་རེད། ང་གཉིས་འབྲེལ་བ་བཟོ་མ་རེད། ད་རང་ངའི་དགའ་རོགས་བྱེད་མཁན་ཡིན་ན་རང་ཡིན་གཅིག་མིན་གཅིག་ཨོ་ངས་བཤད་པ་དེ་ཁ་ལ་ཉན། རེད་པ། ངས་ཁྱེད་རང་རྦད་ཐ་མག་འཐེན་དུག་འཐེན་ཟེར་ཡ་འདྲ་ལབ་ཀྱི་ཡོད་ན། འདི་ད་ངའི་སྒང་ལ་རྦད་ཡ་མེད་བཏང་ད་ད་ག་རེད། ངས་སྡུག་ལབ་ཀྱི་ཡོད་ན་སུས་ད། ད་ངས་ཕར་ཡ་ཡ་བྱས་བྱས་ཨོ་ཁ་ལག་ཏུ་བཟོ་ལ། དུས་ཐོག་དུས་ཐོག་ལ་བཟོ་ལ། མི་ཚེ་ས་དེ་དངུལ་བསགས་ཡ་དེ་གཅིག་པོ་མ་རེད་ད། མི་ཚེ་ནང་ལ་རྦད་དེ་ཁོ་རང་ཞེ་པོ་ཅིག་དགོས་རེད་ད། ཁ་ལག་དུས་ཐོག་མ་བཟོ་ན་ད་དེ་ང་ཚོ་སྤྱིར་བཏང་ཅིག་མ་རེད་པས། སྤྱིར་བཏང་ཅིག་རེད་པ། ཁ་ལག་དུས་ཐོག་ཟ་ཡ་དེ་ད་ངས་འོ་འདྲ་ལབ་ཀྱི་ཡོད། གཡོག་གཡོག་གཡོག་ལབ་ཀྱི་རེད། ཁ་ནས་བྱེད་ཀྱི་མ་རེད། ང་རླུང་ཞེ་ན་ལངས་རེད། ད་ཐེངས་མ་གཉིས་གསུམ་ཙམ་ཅིག་འོ་འདྲ་ཞིག་བྱས་པ་རེད། ངས་ལབ་ཀྱི་ཡོད། རྟག་པར་ཁ་ནང་ན་ཁོ་རང་འདི་འདྲ་ཁ་ལག་ཡག་པོ་བཟོ་ལ་ལབ་ཀྱི་ཡོད། བྱས་ཉན་གྱི་ཡོད་མ་རེད། 桥洞哥是男的呀，都说是男的了。 འོ་ཡ་ད་ཁོ་ཚོ་ད་མོ་རང་མི་ག་རེ་ཡིན་མིན་ལབ་དགོས་མ་རེད། ངས་འགྲེལ་བཤད་བརྒྱབ་ཚར་བ་རང་ཁ་མ་གོ་ཁྱེད་རེ་གིས་ངའི་རྒྱབ་ལོགས་ལ་འགྲེལ་བཤད་ཐོས་པ་རྒྱབ་དགོས། འོ་ལ་ཡ་ད་ཙི་མ་བྱེད་བྱ། འོ་ཡ་ངས་ལ་先把故事听完，如果你不知道这个人是谁，我后面再解释一遍，好不好？ འོ་ཡ། ད་འོ་འདྲ་བྱས་པ་རེད། ཉི་མ་གཅིག་ཉི་མ་གཅིག་དེ་ང་གཉིས་གཉིས་རླུང་ཞེ་ན་ལངས་པ་རེད། ད་འོ་ཟམ་པའི་ཟམ་མིག་ཞིག་མེད་པས། འོ་དེ་འོ་བསྡད་ཤག་ས་མ་རེད་པས། འོ་ད་སྒྲུང་དེ་འོ་འདྲ་མ་ག་ལེ་ག་ལེ་ཐོན་སྐོར་ཉན་ཨ། ཉན་ཨ། ད་འོ་འདྲ་བྱས་མ་རེད་པས་མི། འོ་འདྲ་བྱས་མ་རེད་པས། ངས་ཞོགས་པ་གཅིག་མོ་རང་དེ་དེ་རེད། གཟའ་མཇུག་ཅིག་རེད། ད་གཟའ་ཉི་མ་ཡིན་ན་གཟའ་སྤེན་པ་ན་ང་དྲན་གྱི་མི་འདུག་སྤྱིར་བཏང་གཟའ་སྤེན་པ་དེ་ཡིན་མོད། མོ་རང་ཉི་མའི་གུང་ལ་ཡ། ཉི་མའི་གུང་ཟེར་ནས་ལས་དེ་རེད་ད། དགོང་དག་ཉལ་དེ་རེད་པ། དགོང་དག་ཉལ་དེ་ཞོགས་པ་ཡ། ཞོགས་ཉལ་རྒྱག་དུས་ཚོད་ཅིག་ཡོད་རེད། དུས་རྒྱུན་ཡིན་ན་ཞོགས་ཉལ་རྒྱག་པའི་དུས་ཚོད་ཞིག་ད་ཕ་ཤ་གས་དགུ་ཞིག་ཡོད་མ་རེད། ད་བས་ཞོགས་པ་ཡར་ལངས་ད་སྔ་ས་ས་ནས་ལས་ཀ་བྱེད་ག་འགྲོ་མེད་པས། འོ་འདི་རེད། ད་གཟའ་མཇུག་གི་ཉིན་མོ་དེ་ཡང་ཞོགས་ཉལ་རྒྱག་པའི་དུས་ཚོད་ཏིག་ཙི་ཞིག་འདུག་མོ་རང་སོ་སོས་ཟ་ང་དེའི་ཉིན་མོ་དེ་ཞོགས་ཉལ་རྒྱབ་ཉིན་ཟ་འོ་རེད་རྒྱབ་སྡོད་ལབ་རེད་པ། ཡང་དུས་རྒྱུན་ལས་ཀ་དཀའ་ལས་སྟོབས་ན་འདི་ཡོད་རེད། ད་ཉིན་མོ་གཅིག་གཉིས་པའི་གཟའ་འཁོར་གཅིག་ནང་ཉིན་མོ་གཅིག་གཉིས་ཙི་མི་ཤེས་ཞོགས་འདི་ག་རེ་ཞོགས་ཉལ་རྒྱག་དུས་ཚོད་འདི་མེད་ན་མགྱོགས་པོ་མགྱོགས་ཞོགས་ཉལ་རྒྱབ་ལབ་རེད་པ། རྒྱབ་རེད། ད་ཞོགས་ཉལ་རྒྱབ་ཚར་ཆུ་ཚོད་12་དང་པོ་ཟེར་བ་ཡིན་པ་ཡོད། སེམས་འཚབ་དང་ལམ་སང་ལས་ཀ་འགྲོ་གི་ཟེར་འདུག་ངས་ད་ཁ་ལག་བཟོ་ལབ་པས། ཁ་ལག་མ་བཟོས་པར་གྲོད་ཁོག་སྟོང་པ་ག་པར་ལས་ཀ་འགྲོ་ཉན་པ་ལབ་པས། གཡོག་གཡོག་གཡོག་ཟ། ད་གཡོག་གཡོག་ཟེར་དུས་ཡོད་མ་རེད། ཁ་ནས་ལབ་རྒྱུ་ཅིག་ཡོད་རེད། ད་ཁ་པར་ནང་ལ་གཡོག་གཡོག་གཡོག་ལབ་མེད་པས། དུག་ལོག་ཁོ་མགྱོགས་མགྱོགས་འགྲོ་མེད་པས། ད་ཉན་འདྲ་ལབ་པས། ད་ལ་ཡང་མིན་ན་ནང་ལ་མ་ཟས་ནས་ལམ་ཁ་གང་ད་བ་ནས་ཅིག་ད་ཅིག་བཏང་སོར་ཅིག་ཟས་རྒྱུ་ཨ་ལབ་པས། ང་ཚོ་ཡ་ཞོགས་པ་ཡ་སློབ་གྲྭར་ཚུར་ལམ་ཁ་ནས་ཟ་གོ་མ་རེད། འོ་འདི་ཟ་གཡོག་གཡོག་གཡོག་ཟ། ད་ག་ཁོ་ར་འོ་མ་རེད། ད་ཁ་པར་དེ་མར་བཞག་ཚར་རེད། ཏིག་སུ་ནས་ཁ་པར་རྒྱབ་དུས་ཙམ་པ་མོ་རེ་ན་ཡར་འཛུལ་ལ་ལས་ཀ་བྱེད་ས་ཕར་འགྲོ་གི་འདུག་ཨ། ད་ངས་ཁ་ལག་ཟས་མེད་པས་ལབ་པས་ནི་ཟས་མེད་ཟ། ངས་རང་ཟ་མ་རེད་པས། ཁ་ལག་ནང་ནས་བཟོ། ཡང་མིན་ན་ཁ་ལག་འདི་ལམ་ཁ་ནས་ཅིག་ཉོས་རྒྱུ་ཨ་ལབ། རང་ངའི་སྐད་ཆ་རྦད་དེ་ག་རེ་ཨམ་ཅོག་རྒྱབ་ལོགས་ལྷག་པར་གཏོང་གི་འདུག་ཨ་ལབ་པས། མ་རེད་མ་རེད་ནོར་བུ་འདྲ་མ་རེད། ང་ག་རེ་འདི་ལས་ཀ་བྱེད་ས་སླེབས་ད་ག་ཟ་གི་ཡིན་ཟ། ལས་ཀ་བྱེད་ས་སླེབས་ད་ཟ་གི་ཡིན་ཟ། ངས་འདྲ་ལབ་པས། ལས་ཀ་བྱེད་ས་སླེབས་ད་ངས་ཧ་གོ་ཡོད་ལབ་པས། ཁ་ལག་ཟས་བསྡད་ལོང་འདྲ་ཁྱད་མེད་པ་ལབ་པས། ལས་ཀ་བྱེད་ས་སླེབས་ད་ཏག་ལམ་སང་ལས་ཀ་བྱེད་དགོས་རེད་ལབ་པས། དུས་རྒྱུན་ང་མོ་རང་ལས་ཀ་བྱེད་ཟེར་གི་དུས་མོ་རང་དང་ང་གཉིས་གཉིས་འོ་དུ་ག་རེ་འདི་ག་རེ་འདི་དོང་གར་ས་ད་བརྙན་ཐུང་ཧོ་བརྙན་ཐུང་ཁ་ཕྱེ་བྱས་སྐད་བཤད་དེ་ཤེས་གོ་རེད། དུས་རྒྱུན་ཁོ་ར་ནས་ངས་ཧ་གོ་གོ་རེད་པ། ལས་ཀ་བྱེད་དུས་ཙམ་པ། འདྲ་མེད་པས། དངོས་གནས་བྲེལ་བ་ཞེ་ན་འཁོར་མེད་པས། རྦད་དེ་འཁོར་ཆུ་ཁ་གང་བཏུང་ལོང་མེད་འགྱོ་ལས་ཀ་འདྲ་མེད་པས། འོ་འདྲ་རེད། ལས་ཀ་བྱེད་དུས་ཁ་ལག་ཟས་བསྡད་ལོང་ག་པར་རེད་པས། མ་རེད་པས། ལས་མེད་པ། ངས་ལབ་པས། རང་ལས་ཀ་བྱེད་དུས་ཁ་ལག་ཟས་བསྡད་ལོང་འདྲ་དུས་ཚོད་འཁོར་གང་བྱས་མེད་པ། ནི་འདྲ་ཟ་ལོང་མེད་པ། འདྲ་ཟ་ཁྱེའུ་མར་ཁྱེའུ་མར་ད་ངས་ཟས་ཡོག་ཟས་ཡོག་ཟས་ཡོག་ཟ། ཨ་ནི་ང་མི་དངོས་གནས་ཧྥུ་ཡན་སོ་ཆིང་མོས་ཧྥུ་ཡན་གས་ད་ཚད་ཡོད་མ་རེད། ངས་ཐེངས་མ་གཅིག་ལབ་ན་ཁྱད་ཡོད་མ་རེད། གཉིས་ལབ་ན་ཁྱད་ཡོད་མ་རེད། ད་ཐེངས་མ་གསུམ་བཞི་ཙམ་འདྲ་ལབ་དུས་ཙམ་པ་ད་ཉན་འཁོར་བ་མི་ཉན་འཁོར་བ་མ་རེད། ད་གང་བྱས། ད་འདྲ་ཅིག་ང་རླུང་ཞེ་ན་ལངས་བྱུང་། རྒྱུགས་ལབ་ཁྱེར་ལས་ཀ། ཁྱེར་དངུལ་མོ་ག་རེ་མོ་ག་རེ་ཟ་ཡོད་ན་ཁྱེར་དངུལ་རྒྱབ་ལོག་རྒྱུགས་ལབ། ཁྱེད་དངོས་ཡོད་རྒྱབ་ལོགས་ཕྱིན་ཚར་སོང་ན་ང་ཡོད་མ་རེད་པས། ང་མེད་པ་རྩིས་ཞུ་ད་ད་ག་རེད་ལབ་པས། ཁྱེད་ངའི་སྐད་ཆ་ནི་ག་གེ་ཉན་གི་མི་འདུག་ད་ཁྱེད་རང་ང་གཉིས་ད་ལྟ་མཉམ་དུ་བསྡད་ཀྱི་ནི་ཡོད་མ་རེད། ད་ཁྱེད་རང་ལབ་མེད་ད་དེ་རང་ལབ་གི་ཡོད། ང་མོ་རང་ཁྱེད་རང་ཅེས་ལབ་མེད་ལས། ད་ངའི་སྐད་ཆ་བཤད་སྟངས་ར་དེ་ངས་འོ་འདྲ་བཤད་པས། རང་དངོས་རྒྱབ་ལོགས་འགྲོ་ཉེན་ཡིན་ན་རྒྱུགས་ལབ་པས་ད། ཨ་ནི་ང་གཉིས་གཉིས་ད་ལྟ་ཕན་ཚུན་འབྲེལ་བ་བྱེད་ཡ་དེ་ནི་ཁ་པར་ནང་ལོགས་མི་ཤོར་མ་རེད། ཁ་པར་ནང་ལོགས་ཕན་ཚུན་འདུག་འབྲེལ་བ་བྱེད་ཡ་མི་ཤོར་མ་རེད། ད་དེའི་སྒང་ལ་ཡ་ཡང་ངའི་སྐད་ཆ་རྣ་བ་མ་བཏང་བ་དང་ངའི་སྐད་ཆ་རྦད་དེ་ཐོག་མེད་མགྱོགས་འདྲ་བྱེད་ཉེན་ཡིན་ན། ང་གཉིས་དགའ་རོགས་དེ་ལས་འགྲིག་པ་ཆོ་མི་འདུག་ལབ་པས། ད་ག་མཚམས་བཞག་ན་འགྲིག་སོང་ལབ་ད། རེད་མ་རེད་པས། དུས་རྒྱུན་མི་བསྟེན་ཡ་ར་ཞིག་ད་ཅིག་བྱེད་ཡ་ར་ཞུ་མཉམ་དུ་བསྡད་ཡོད་ན་སྟབས་བདེ་པོ་རེད་བ། ཁ་ནས་ལབ་པ་དེ་ཅིག་མ་ཉན་ནས་ལབ་མི་ག་ལོག་རེད། ཅིག་ཐབས་ཤེས་ཞིམ་པའི་ནང་ནས་ཕ་མི་བསྟེན་ཡ་ཡོད་རེད་བ། བྱེད་ཡ་ད་ཡིན་ནའི་རེད། འདྲ་འདྲ་མ་འདྲ་ཡོད་རེད་བ། མི་འདྲ་མི་བསྟེན་ཡ་ཡོད་རེད་བ། ད་མཉམ་དུ་མ་བསྡད་དགོས་དུས་ཙམ་པ་ག་རེ་རེད། ཁ་དེ་དང་སྐད་ཆ་བཤད་ཡ་དེ་མི་ཤོར་མ་རེད་པ། ཁྱེད་རང་ངའི་སྐད་ཆ་དེ་མ་ཉན་ན་ནི་དགའ་རོགས་བྲིས་བྱས་སྐྱག་པ་ཟ་ངན་པས་ཟེར་མེད། འོ་དེ་དག་ཆ་རེད། ངས་ལབ་པས། རང་ལས་ཀ་རྒྱུགས་ལབ་པས། དངུལ་བསགས་ཤོག་ལབ་པས། ཡིན་ནའི་ལས་ད་རང་ལས་ཀ་འདྲར་ཕྱིན་བྱས་ངའི་སྐད་ཆ་སྣང་ཆེན་དེ་ག་རེ་དོ་སྣང་དང་འདྲ་མཐོང་ཆེན་མ་བྱས་ན་ནི་ང་གཉིས་ད་མཚམས་བཞག་ན་ཏིག་ཙམ་དགའ་ལབ་པས། ཡང་རང་ལས་ཀ་རྒྱུགས་ན་ང་མེད་པ་རྩིས་ཤོག་ལབ་པས། ཁ་པར་དེ་མར་བཞག་ཁོང་ཚོ། ད་ཉལ་ཁ་པར་མ་བཞག་གོང་ཉལ་འདུག་གནས་ལུགས་རྒྱུ་མཚན་འདུག་ལབ་དུས་ཙམ་པ་ཁོ་ཚོས་ཞེད་སྣང་ཟ་མ་རེད་མ་རེད། རང་ངའི་སྐད་ཆ་ཉོན་དང་། ང་དངོས་གནས་གཅིག་བྱས་བཏང་ལས་ཀ་ཞུ་རོགས་ཞུ་གོ་ལས་རོགས་བྱེད་ཀྱི། ཨོ་གལ་སྲིད་ང་དེ་རིང་ལས་ཀ་དེ་མ་ཕྱིན་དུས་ཐོག་དུས་ཐོག་ལ་མ་ཕྱིན་ན་ང་སྦྱིན་བདག་གིས་རྦད་དེ་ཁོ་ར་འདྲ་བྱས་པི་རེད་ཟ། ཁོང་ཚོ་འོ་ཕྱི་རྒྱལ་གྱི་ལས་ཀ་དག་དེ་ག་ལ་འདི་གལ་ཆེན་པོ་ཞེད་སྣང་མེད་པས། གྲངས་ཤིང་ཟ་དེ་ཧ་གོ་རེད་པ། གྲངས་ཤིང་དང་དུས་ཚོད་གང་དེ་རྦད་དེ་ཁོ་ར་ཞེད་སྣང་བརྩི་གི་མེད་པས། གལ་སྲིད་རང་ལས་མི་བྱས་སྦྱིན་བདག་གིས་ཆུ་ཚོད་5་ཕར་ཤོག་ལབ་དུས་རང་ཆུ་ཚོད་5་སྐར་མ་10་སླེབས་ནའི་ལས་ཡོད་མ་རེད། རང་ཆུ་ཚོད་2་ཞུ་གོ་ལས་ད་ཆ་ཆ་རྐྱང་རེད། དུས་ཐོག་ལ་མ་སླེབས་ན། དུས་ཐོག་དེ་མ་སླེབས་ན་ཨ་ནི་རང་རྦད་དེ་ཁོ་ར་མ་ཡོང་བ་དང་ཆ་རེད། རྦད་དེ་ཁོ་ར་ཆ་རེད། འོ་འདྲ་ཞིག་འདུག་མོ་རང་གིས་ཟ་ང་། གལ་སྲིད་ང་དེ་རིང་འདི་ཞུ་གོ་སླེབས་པ་ཆ་བཞག་ན་ངའི་སྦྱིན་བདག་གིས་ང་ཤི་ཤི་དང་ང་ལས་ཀ་མ་ཕྱིན་པ་ཆ་བཞག་ན་ཨ་ནི་ངའི་སྦྱིན་བདག་གིས་ང་རྗེས་མ་ནས་རྐང་རྗེས་ཚིག་མ་རེད་ཟ། ཁོང་ཚོ་གྲངས་ཤིང་ཟ་དེ་མེད་ན་ཐེངས་མ་གཅིག་ཐེངས་མ་གཅིག་འདྲ་བྱས་ཞུ་གོ་སླེབས་ན་རྒྱབ་ལོགས་ནས་རྐང་རྗེས་ཚིག་མ་རེད། ད་མི་དེ། རྒྱ་འབིགས་དང་ད་ཆ་རེད་ཟ་ཞིག་མེད་པས། འོ་འདྲ་རེད་འདུག་ཨ་མི། ངས་འདྲ་ལབ་ད་བྱེད་ག་རེ་བྱེད་ཉེ་འགྲོ་ན་བྱེད་ལབ་པས། ངས་རང་གོ་སྐབས་མ་སྤྲད་མེད་ད་ལབ་པས། ད་རང་སོ་སོ་ཡང་ཅི་ལྟོས་ལབ་པས། ལས་ཀ་འདི་གོ་དོ་ང་བཀོད་དོ། ད་དངོས་གནས་བྱས་ན་ང་འོ་མར་འདི་གོ་འདི་ཉིན་དེ་དངོས་གནས་རླུང་ལངས་ཡ་ཤུགས་ཆེ་དྲགས། དངོས་གནས་བྱས་ན་གནས་ཚུལ་གལ་ཆེ་པོ་འདྲ་ཡོད་མ་རེད། དེ་ལས་ད་ངས་བཤད་བྱས་ལབ་མ་རེད་པས། ག་རེ་ཡིན་ཟེར་ན་ངའི་སྐད་ཆ་རྦད་དེ། ཡང་ཅི་མེད་པ་ད་ཅིག་ཆོ་མེད་པ་ར་ཞིག་མི་སྣང་བ་བཏང་བསྡད་འདུག་ཨ། ང་སྐྱིད་མི་འདུག་ཨ། འོ་འདྲ་བྱས་པ་ར་ཨ་ནི། ག་རེ་དགའ་རོགས་སྐྱག་པའི་དགའ་རོགས་དགའ་རོགས་མ་འགྲིག་ནས་འགྲིག་རེད། ད་དགའ་རོགས་འགྲིག་པའི་ཞུ་གོ་ཨ་ནི་རྦད་དེ་ཁོ་ར་ཡག་པོ་བྱས་བྱས་དགོས་ཞིག་མེད་པས། འོ་དེ་རེད་པ་མི། འོ་འདྲ་བྱས་ལབ་རེད། ཨ་ནི་མ་རེད་མ་རེད་ཅིག་བྱས་པ་ངས་ཁ་པར་བཞག་པའི་ཁ་ཐུག་ཁོ་ར་ཁ་པར་བཞག་པའི། བཞག་ཚར་བ་ད་ག་ཨ་ནི་ག་རེ་བྱེད་ནས་བྱེད་བསམ་བྱུང་། ད་རྒྱབ་ལོགས་ལ་ཁ་པར་མར་བཞག་རྦད་དེ་འདྲ་ལག་ཧི་དང་འདྲ་བྱས་མེད་ད་ཁ་པར་བཞག་པའི། བཞག་ཚར་བ་ད་ད་ཁ་པར་ནང་ལོགས་ལ་ཁ་པར་མང་ཞིག་རྒྱབ་ཡོང་གི་སྐད་ཆ་མང་ཞིག་སྐད་ཆ་མང་ཅིག་དེ་ག་རེ་དེ་བྱས་ཡོང་གི་ག་རེ་ཡི་གེ་མང་ཞིག་བཏང་ཡོང་གི་ཁ་པར་མང་ཅིག་རྒྱབ་ཡོང་གི་ཨ་ནི་རྦད་དེ་ཅིག་ཡ་ཆེ་ཡ་བཅས་བྱས་མེད། ད་ཆུ་ཚོད་2་ཙམ་ཞིག་ངས་ཡ་རྐང་བཅས་བྱས་མེད། བྱས་ཡོད་མ་རེད། རྐང་གཅིག་ས་བྱས་ཡོད་མ་རེད། ཆུ་ཚོད་2་རེ་བྱས་ལ་ཅིག་ཁ་པར་ཅིག་ཡ་ཁ་ཅིག་བལྟས་པ། ད་དེའི་བར་ལ་རྒྱུག་ལག་མ་པའི་གོང་ད་ངས་ནོར་ཤག་མཇུག་མ་ནས་ཁ་ལག་ཡག་པོ་ཟ་གི་ཡིན། ཅིག་བྱས་པ་ཅིག་མཇུག་མ་ནས་ངས་རང་ལ་ཡ་རྦད་དེ་རང་སྐད་ཆ་རྦད་དེ་མཐོང་ཆེན་བྱེད་མཁན་ཡིན། ཁ་ལ་ཉན་དགོས་ཟེར་མཁན་འདྲ་མེད་པས་འདྲ་རྒྱུག་བཏང་ཤག་ད་ངས་གཡུག་ཤོག་གོ་སྐབས་མ་སྤྲད་མ་རེད་ད། ངས་ཐེངས་ཉིན་མོ་རྟག་པར་རྟག་པར་སྐད་ཆ་ད་ག་རང་ཡང་རྒྱུག་ཡང་རྒྱུག་བྱས་བཤད་དེ་གོ་རེད། མི་དཀའ་ལས་ཁག་གི་རེད་པ། འོ་འདྲ་བྱས་བྱས། དང་པོ་དེ་ནི་མོ་རང་གིས་ཚུར་དགའ་པོ་ཡོད་ལབ་རྒྱུ་རེད། ཚུར་དགའ་པོ་ཡོད་ལབ་མཉམ་དུ་འདྲ་བསྡད་འདྲ་བྱས་པ་རེད། དེ་ལས་ད་ཡང་རྒྱབ་ལོགས་ཕར་སླེབས་དུས་ཙམ་པ་ནི། མཉམ་དུ་ཁ་ལོག་རེད། ངའི་སྐད་ཆ་དོ་སྣང་མེད་པའི་བཟོ་འདྲ་འདྲ་བྱེད་ཀྱི་འདུག་ང་གཉིས་གཉིས་སེམས་པའི་ནང་དངོས་གནས་བྱས་ན་ཁ་གསལ་གཏིང་གསལ་རེད། ཁོང་ཚོ་ཧ་གོ་གི་རེད། ཁ་གསལ་གཏིང་གསལ་ཚང་མ་ཧ་གོ་གི་རེད། ཧ་གོ་གི་རེད། ག་རེ་ཡིན་ཟེར་ན་མོ་རང་གིས་ང་འོ་མ་རེད་རྦད་དེ་མཐོ་པོ་ཞེ་པོ་ཅིག་ལ་བཞག་གི་རེད། དངོས་གནས་ང་གཉིས་ད་ལྟ་ནང་ཆ་ཡིན་ནའི་རེད། ཕྱི་ལོགས་ཡིན་ནའི་རེད། ཆ་ཚང་ཁོ་རང་མོ་རང་ང་ལས་ལྡབ་ཁོ་རེ་སྐྱོ་བ་རེད། ཧ་གོ། ད་ང་ཚོ་སྐྱོ་ཟེར་ན་རྡོ་བཅུག་གོ་གང་སྐྱོ་དེ་ཟེར་གོ་མ་རེད་པ། རྡོ་བཅུག་གོ་ཟེར་ན་མི་ཕྱི་ལོགས་མི་ཟེར་གི་མེད་པས། ཁོ་མོའི་སོ་ར་འདྲ་ཅིག་རག་པ། དངོས་གནས་ཁོ་པའི་སོ་ཏོ་བསོད་ནམས་ཆེ་ལ་ཅིག་བྱས་པ་ཟེར་མཁན་འདྲ་སྐྱོ་ལབ་གི་མེད་པས། འདྲ་ཅིག་གོ་མ་རེད་ད། དགའ་རོགས་ས་དེ་འགྲིག་ན་དངོས་གནས་གཙོ་ནང་ཆ་དེ་ལྟ་དགོས་རེད་པ། འོ་ནང་ཆ་དེ་བལྟས་ན། ནང་ཆ་དང་ཕྱི་ཆ་གཉིས་ཆ་ལོག་བལྟས་ན་གཉིས་ཆ་ལོག་ང་ལས་སྐྱོ་ཡོད་རེད་ད་ག་ན། མོ་རང་གི་ལས་ཧ་གོ་གོ་རེད། མོ་རང་ང་ལས་སྐྱོ་ཡོད་མེད། ཅི་ན་སྐྱོ་ཡོད་ནའི་ལས་ངའི་ཁ་ལ་ཉན་གོ་མ་རེད། ཨ་ནི་དགའ་རོགས་འདྲ་བྱས་སྐྱག་པ་ཟ་ཉེར་པས། མ་རེད་པས། 一个地方待过一起多长时间？没有待过，也没有见过，也都见都没见过。 ཨོ་ཡ། ཨོ་ཡ། ད་ང་ཚོ་འདྲ་བྱས་མ་མ་གྲུབ་མ་ཡོང་གོ། ད་དེ་ཉིན་དེ་འོ་འདྲ་ངས་རླུང་ལངས་པར་བ་མི། ད་ཆུ་ཚོད་2་རེ་གཅིག་རྗེས་ལ་ཡང་ངས་མི་ཁ་པར་ལྟ་བྱས་པ། ཨ་ནི་ཡིན་ན་ཚུར་དངོས་གནས་ཁ་པར་འཁོར་ཞེད་སྣང་འཁོར་ལས་བཞག་ཨ་ནི་ཚུར། ག་རེ་དུས་དུས་ཙམ་མ་འདི་བརྩི་གི་རེད། མོ་རང་ལས་འདི་བརྩི་གི་རེད། ག་རེ་ཟ། སྐད་འཕྲིན། 微信ལབ་ཀྱི་མ་རེད། སྐད་འཕྲིན་བརྩི་གི་རེད། སྐད་འཕྲིན་ནང་ལོགས་རྦད་བརྙན་ཐུང་ཁོ་ར་ཞེད་སྣང་ལ་བརྙན་འདྲ་བསྐུར་འདུག་ག་ཁོང་ཚོ། བརྙན་ཐུང་ངས་དང་པོ་ད་ཡི་གེ་དེ་ག་ངས་སྤྱིར་བཏང་མགྱོགས་མགྱོགས་ཀློག་པ་ད་སྐད་ཆ་ནི་བཤད་ཡ་ད་ག་རང་རེད། དགོངས་དག་དགོངས་དག་དགོངས་དག་ཟེར་ལ་ད་ག་རང་རེད། འདི་རེད་འདུག་ག་བརྙན་ཐུང་འདྲ་མགྱོགས་བསྐུར་འདུག་ག་པིག་པིག་སྐར་མ་གཅིག་སྐར་མ་གཅིག་ཟེར་འདྲ་མགྱོགས་བསྐུར་འདུག་ག་གཅིག་བལྟས་པ། ཁོང་ཚོ་ད་དུས་ཚོད་ང་དངོས་གནས་ཞེད་སྣང་ཁོ་ར་བྱས་བྱུང་། བརྙན་ཐུང་ནང་ག་རེ་ཡིན་པ་ཐིག་བརྙན་ཐུང་ནང་ག་རེ་ཡིན་པ་ཐིག་བརྙན་ཐུང་ནང་ལོགས་འདྲ་མེད་པས། སོ་སོ་གཅིག་པོ་ད་རུས་ཤི་ལ་ད་ལྟ་ཆུ་འདྲ་ཡོད་རེད་པ། ག་རེ་གཙང་པོ་འདྲ་ལབ་ཀྱི་མ་རེད་པས། 河ཟེར་ན་གཙང་པོ་རེད་པ། གཙང་པོ་འདྲ་བྱས། གཙང་པོའི་ཟུར་ལ་ཡ་ད་ཟམ་པ་འདྲ་མེད་པས། ཟམ་པ་པགས་ཙམ་འདྲ་བྱས། ཟམ་པའི་འོག་དེ། མ་རེད་མ་རེད་མ་རེད་མ་རེད། ཟམ་པའི་འོག་དེ་ཟམ་མིག་མེད་པས། 桥洞ལབ་ཀྱི་རེད་པ། ཟམ་མིག་འདྲ་ཅིག་འོག་དེ། དེ་དུག་ལོག་དེ་ག་ཕུད་ཀྱི། སོ་སོ་སོའི་དུག་ལོག་དུ་ཕར་ཕུད། ད། དགུན་ཁ་རེད་པ། དུས་དུས་ཙམ་པ། 瑞士གྲང་མོ་ག་ཚད་མེད་པ། དུག་ལོག་རྦད་དེ་ཇ་ཀེ་གཅིག་གང་གཅིག་གོན་འདྲ་གཅིག་མ་རེད། མཐུག་པོ་མཐུག་པོ་འདྲ་གོན་མ་རེད། དུག་ལོག་གཅིག་གཉིས་གསུམ་འོ་དོ་ཟེར་དུག་ལོག་ཕུད་ཀྱི། དུག་ལོག་ཕུད། དུག་ལོག་ཕུད་ཚར་བ་ཨ་ནི་འདྲ་ལག་ཕུད། གདོང་དང་སྣ་ཁུག་དང་ཁ་དང་ཚང་མ་ལོ་སྣ་ཆུ་དང་ཁ་ཆུ་དང་འདྲ་རྐྱང་རྐྱང་མ་རེད་པས། འོ་འདྲ་བྱས་ཚུལ་འདྲ་བྱས་བྱ། འདྲ་བྱས་视角ལབ་ཀྱི་མ་རེད། ད་ང་ཚོ་འདྲ་བྱས་བྱ། ཨ་ནི་འདྲ་མ་ཁ་དང་རྦད་དེ་སྐོར་སྣབས་དུག་དང་མིག་ཆུ་དང་ཚང་མ་ཁའི་ནང་མར་འཛུལ། ཁའི་ཁ་ཆུ་དང་ཆ་ཚང་འདྲ་ཏྲ་ཏྲ་བཏང་མ་ཡོད་ཁོ་ཚོ་འོ་འདྲ་བྱས། ཨ་ནི་འདྲ་ཟིག་དངོས་གནས་སྐོར། ད་རང་གིས་ང་མ་འོང་ན་ང་ཆུ་ནང་མཆོངས་པ་ཡིན། ང་དེ་རིང་དངོས་གནས་སྐོར་ཆུ་ནང་མཆོངས་པ་ཡིན། ང་དུག་ལོག་དེ་གའི་གོང་ཆེན་པོ་ག་ཚད་མོ་ག་ཚད་ཉོས་ནས་ང་མ་འོང་། ད་ང་དུག་ལོག་དེ་གའི་དེ་གཡུག་ད་ང་ཆུ་ནང་མཆོངས་པ་ཡིན་ཟིག་ན་རྒྱལ། ད་ཁོང་ཚོ་གད་མོ་བགད་ད་ལྟ་གད་མོ་ཤོར་དང་ང་དེ་ཉིན་དེ་ཞེད་སྣང་སྐོར་བྱས་བྱུང་ནས་སྐོར། ག་རེ་ཡིན་ཟེར་ན་མོ་རང་ཨ་འདྲས་བྱེད་མ་ནུས་ཉན་མ་རེད་ད། དེ་སྔོན་ལ་ཡོད་རེད་པ། དུ་ད་པར་བ། དུ་ད་པར་བ། ཨ་ནི་འཐུང་གོ་བར་བ་མི་གས། འོ་དེ་གས། ཨ་ནི་འོ་འདྲས་ཟ་ཆུ་སུ་དེ་ལ། འོ་ཟམ་པའི་ཟམ་མིག་ཞིག་མེད་པས་དེའི་འོག་ནས་མར་མཆོངས་ན་ཁར་ཐུག་ཆུ་རེད་ནི། ཆུ་རེད། ཨ་ནི་དུག་ལོག་དུ་སུ་ཕུད་དངོས་གནས་ཁོར་དུག་ལོག་པའི་གོང་ཆེ་རིང་ཆེ་ཆེ་ཚང་མ་སའི་སྒང་གཡུག་ཨ་ནི་འོ་འདྲས་ཟ། ད་ངའི་སེམས་ནང་ལོགས་ལ་ང་རྩིས་ཤུལ་དེ་རང་ད་དུག་ལོག་དེ་མི་ཤེས་མེད་ས། ད་དུག་ལོག་ཨེ་མོ་རང་ང་ཡ་མ་ཤེས་ན་ང་དུག་ལོག་དེ་ལས་ཁའི་སྙིང་པོ་ཁྱེད་མཐོང་གི་མི་འདུག་ད་ང་མཆོངས་པ་ཡིན་ས། ད་ང་ཅིག་བཤད་རྒྱུ་དཔེ་བསགས་སོ་དགའ་རོགས་འགྲིག་ན་ད་དགའ་རོགས་རེད། དེ་ལས་ད་དངོས་གནས་མིའི་སྲོག་ཤོར་ཁ་ཅིག་ད་དངོས་གནས་ང་རྦད་དེ་ཁོ་ར་སྡིག་པོ་ག་ཚད་མེད་ཤི་ཁོང་ཚོ་རེད་པ་ཡང་། ད་དཔེ་བསགས་སོ་བསམ་ཤུ་ད་དཔེ་བསགས་བསམ་ཤུ་ད་མགྱོགས་མགྱོགས་ཕར་ཁ་བ་རྒྱབ་རྒྱུ་རེད། ད་ངས་ལ་རང་ཀུ་ཅི་ཀུ་ཅི་ངས་རླུང་ལངས་མེད་ལབ་པི། ངས་རླུང་ལངས་མེད་རང་ངས་དུག་ལོག་དེ་ངས་ལ་ཀུ་ཅི་ཀུ་ཅི་ཡ་ཅིག་གོན་ད་ལབ་པི། འཁྱག་རོགས་རེད་པི་ཆུ་ཟོས་པི་གས་འདྲེ་རྦད་དེ་ཁོ་དུག་ལོག་དུ་ཚང་མ་མར་ཕུད་བྱས་བསྡད་ན། རེད་པ་མི། དུག་ལོག་ཡར་མགྱོགས་མགྱོགས་གོན་ད་ལབ་པི་ཡར་གོན། ངས་ལ་ཀུ་ཅི་ཀུ་ཅི་རང་ངས་ལ་བསམ་བློ་འདྲ་མ་འདྲ་མ་བཏང་། ངས་ལ་དུག་ལོག་དེ་ཡར་གོན་ད་རང་ངས་ལ་ཆུ་ནས་ཕར་ཐག་རིང་ས་ཕར་རྒྱུག་ད་ལབ་པི། ཅིག་ཟ་ཁང་སོར་ཅིག་དང་ཁྲོ་སོ་སོ་ཅིག་ན་ཕར་ཕྱིན་ཕྱིན་བྱས་ང་གཉིས་སྐད་ཆ་ག་ལེ་ག་ལེ་བཤད་ཆོག་རེད་ལབ་པི། ངས་རང་འདྲ་རླུང་ལངས་པ་དང་འདྲ་རླུང་ད་ལངས་པི་དེ་ལས་ངས་རང་ཨེ་ཙི་ཅིག་རེད་བསམ་མ་བྱུང་། ང་རང་དངོས་གནས་ཁ་བྲལ་ཡ་དང་འདྲ་ཅེས་མེད། ད་ཐང་གི་དེ་སྐད་ཆ་ཤུགས་ཆེན་པོ་བཤད་མ་རེད་པས། ཁྱེད་ལས་ཀ་འགྲོ་ནས་ན་ང་མེད་པ་ད་རྩིས་ཤོག་ཁྱེད་རང་ང་གཉིས་ད་ག་མཚམས་འཇོག་ཤོག་ཟེར་ལབ་མ་རེད་པས། དུས་རྒྱུན་ང་གཉིས་རྩེད་ཤོག་དུ་ངས་འདྲ་ཅེས་ལབ་གོ་མ་རེད། ད་བྱེད་ཤོག་ཨ། ད་ཡར་ཤུགས་རྒྱབ་ཤོག་ཨ། ད་ཁ་ལག་དུ་ཡག་པོ་བྱས་བཟོ་ཤོག་ཨ་ལབ་མེད་པས། ད་སྤུ་གུ་ཆུང་ཆུང་ལས་ལབ་མེད། འོ་འདྲ་སུ་ཞིག་ལབ་གོ་རེད་མི་ཤེས། ད་དེའི་ཉིན་དེ་ང་འུ་ཐུག་མ་རེད་པས། ངས་ཁར་ཐུག་ཁོ་རང་ད་ཁྱེད་ལས་ཀ་འགྲོ་ཉེན་ཡིན་ན་ང་མེད་པ་ད་ཕྱི་རྩིས་ཤོག་འདི་ལབ་ར་ད་འདི་ད་འདི་ལབ་ད་ཆ་རེད། ཁྱེད་ལས་ཀའི་ན་ལས་ཀ་གཏམ་ག་ང་གཏམ་ག་ཟེར་ལབ་མེད་པས། ཁོང་ཚོ་འོ་འདྲ་ད་ཆ་རེད། ངས་འོ་འདྲ་ལབ་ད། ཨ་ནི་འོ་འདྲ་ཟ། རང་གིས་ང་ཨ་འདྲ་ལབ་ན་ང་དངོས་གནས་ཆུང་པོ་ཡིན་ད་ཟ་འདྲ་བཤད་ན་བརྙན་ཐུང་སྐོར་འོ་འདི། ཁོ་ར་དཔེ་ཆག་པ་བསྐུལ་མེད་པས། དང་པོ་དང་པོ་དེ་བརྙན་ཐུང་ནི་དཔེ་སྣ་ཆུ་དང་ཁ་ཆུ་དང་ཚང་མ་འདྲ་བྱས་ཅིག་འདུག་ག་འདྲ་བྱས་བྱས་མེད། འདྲ་བྱས་མེད། འོ་འདི་བྱས་མགྱོགས་སུ། གཉིས་དུ་པ་གཉིས་པ་དུ་པ་དང་གསུམ་པ་དུ་པ་ནི་དཔེ་དུག་ལོག་དུ་སུ་མ་པི་ཕི་ག་གཡུག་གཡུག་མགྱོགས་འདྲ་མེད་པས། དཔེ་ས་གང་པ་གཡུག་དུག་ལོག་དཔེ། ཨ་ནི་དུག་ལོག་མེད་བྱས། ཨ་ནི་འོ་མ་ཆུང་པོ་ཡིན་ད། ད་རང་ང་འདྲ་བྱས་ན་ང་མ་ཆུང་པོ་ཡིན་ད་ཟེར་ལབ་མེད་པས། ང་ཞེད་སྣང་ཞིག་མེད་པས། འོ་འདྲ་བྱས། ད་ངས་རྒྱུག་ལབ་པའི་ཕར་ཅི་ལ་ཡ་ཕར་རྒྱུག་ད་ལབ་པའི་རང་ཉིད་ལ་ཨ་ནི་ཕྱིན་པ་རེད། འདི་ཉིན་དེ་ཁར་ཐུག་ནང་ལོག་པ་རེད། ནང་ལོག་མ་ར་ནང་ཅིག་འོ་ཕི་ས་ར་ཅི་ཟེར་ནང་ལོག་ཅིག་བྱས་པ་རེད། འོ་དེ་སྒྲུང་རྫོགས་པ་རེད། ད་དེ་ཉིན་མོ་དེ་སྒྲུང་རྫོགས་པ་རེད། ད་རྒྱབ་ལོག་ལ་ཕར་རེད། ད་ཡང་རྒྱབ་ལོག་ནས་མ་ཡོང་གི་མེད་པས་ཁོང་ཚོ། ཧ་ཡ་ད་གང་འདྲ། ད་ངས་དེའི་སྔོན་ལ་མདོ་ཕྱོགས་བུ་ཆུང་ལ་སྒྲུང་འདི་ལབ་མྱོང་ཡོད། སྒྲུང་འདི་ལབ་མྱོང་ཡོད། སྤྲོ་བུ་ཆུང་ཞིག་ད་དཔེ་ཧང་སྐོར་སངས་སོང་། ཨ་ཙི་རང་སྐད་མི་བུ་ཚང་མ་ལོ་སེམས་པ་ཞེད་སྣང་དཀྲུག་འདུག་ས། ཁྱེད་རང་ལས་དཀྲུག་རེད་ལབ། ཁྱེད་རང་སྒུག་ཨ་ལབ། ཁྱེད་རང་ང་བརྩེ་དུང་སྤྲད་མཁན་ཡིན་ན་ཁྱེད་རང་ལས་མ་དཀྲུག་ངས་མ་དཀྲུག་བྱས་ཐུབ་མ་རེད་ལབ། ངས་ཡོད་མ་རེད། བུ་གཅིག་ལ་ཡང་དཔེ་བརྩེ་བ་སྤྲད་དཔེ་དགའ་པོ་འདྲ་བྱས་ན་ཡིན་ན། དངོས་གནས་ཁོ་རང་སེམས་པ་རྦད་དེ་ཁོ་རང་ཞུ་ཡག་རེད། ངས་གང་ང་མེད་ན་ཤི་ཡག་གི་གནས་སྟངས་ག་སླེབས་ཡག་ས་ཡོད་མ་རེད། སྟབས་བདེ་པོ་རེད། དངོས་གནས་ང་གཅིག་ག་རེ་ན་ང་བརྩེ་དུང་ག་སླེབས་ར། ང་སུན་འདྲ་མེད་སོ་ཞིག་མཐོང་གི་ཡོད་པ་འདྲ། ང་རེ་ལས་འདྲ་ཆགས་འགྲོ་གི་ཅི་ད་ང་བརྩེ་དུང་ག་སླེབས་ཡག་གི་ང་རང་མི་ཞིག་མེད་པས། ང་རང་སོ་སོ་གམ་མེད། བརྩེ་དུང་མ་བྱས་བྱས་ཧ་ཧུ་སྟེ་སྐྱིད་པོ་བྱས་བསྡད་ན་སྐྱིད་པོ་འདུག་ཨ། དེ་ལས་ད་བརྩེ་དུང་གང་ཅིག་སླེབས་ཚར་བ་ར་ང་རང་ང་རེ་རྡོ་མཐོང་བ་ར་སྐྱོང་མེད་ལང་གི་དངོས་གནས། འོ་འདྲ་ཟེར་ཤག་མི་ལ་ཇུས་གཏོགས་སྐྱོ་བོ་བྱེད་ཀྱི་མེད་པས། ཁུངས་འདྲི་རྒྱུ་བྱང་ཚ་པོ་མེད། ང་འོ་འདྲ་རེད། འོ་འདྲ་རེད། འོ་འདྲ་ས་ང་ཚོ་སྒྲུང་འདི་ཐེངས་མ་ཉི་མ་གཅིག་གི་སྒྲུང་འོ་འདྲ་ཅིག་འདུག་ཨ། རྒྱབ་ལོགས་ནས་མར་ག་ལེ་ག་ལེ་ཡོང་གི་ཡོད་རེད། ད་མཉམ་དུ་བསྡད་འདྲ་བྱས་བྱེད་དུས་ཙམ་པ་ད་རྒྱབ་རྒྱབ་དེ་ང་གཉིས་འཕྲོད་ཡག་ཉེ་མོ་ཅིག་ཡོད་རེད། འོ་དེ་ག་དུས་ཀྱི་སྒྲུང་ཅིག་བཤད། ད་ག་ན་ཉི་མ་གཅིག་ནང་ལོགས་ལ་གཟའ་འཁོར་གཅིག་ནང་ཐེངས་མ་གཉིས་གསུམ་ཙམ་ཞིག་ད་རྒྱག་རེས་ཤོར་ཤོར་ཤོར་བ་རེད། ཡང་འཆམ་པོ་མེད་པ་བྱས། ད་ངའི་རྒྱག་རེས་དེ་དངོས་གནས་བྱས་ན་ཨ་འདྲ་རེད། ང་རང་རླུང་ལངས། ང་རང་རླུང་ལངས། རླུང་མགྱོགས་ལངས། རླུང་མགྱོགས་ལངས་ཚར་བ་ད་ནི་ཆུ་ཚོད་2་ཙམ་ཞིག་ང་རང་ང་རང་གཅིག་པོ་བསྡད་ན་རླུང་ཤི་འགྲོ་མཁན་ཞིག་མེད་པས། འོ་འདྲ་རེད། ག་རེ་ཡིན་ཟེར་ན་ད་ལྟ་བར་དུ་དངོས་གནས་ང་བུ་གཅིག་གིས་ང་དངོས་གནས་ཁོ་རང་སེམས་གསོ་ཡག་པོ་བྱས་བཏང་ཐུབ་མཁན་ད། ངའི་ཁོག་པ་དེ་མར་བསྔོགས། རང་ག་རེ་བྱས་རླུང་ལངས་ཀྱི་ཡོད་པ། ངས་འདྲ་འདྲ་བྱས་འོ། ངས་འདྲ་འདྲ་བྱས་འགྲིག་གི་མི་འདུག་ངས་འདྲ་འདྲ་བྱས་འོ་ཟེར་ལབ་མཁན་རྐང་གཅིག་བྱུང་མ་བྱུང་། དངོས་གནས། དངོས་གནས་རྐང་གཅིག་ད་འདྲ་ཡོད་རེད། དགོངས་དག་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 ཨོ་ཙོ་ཨོ་ཙོ་ཨོ་ཙོ་རླུང་མ་ལངས་ད། རླུང་མ་ལངས་ད། ཨོ་ཙོ་ཨོ་ཙོ། འདི་ལབ་མཁན་ཡོད་རེད། དེ་ལས་དངོས་སུ་གནས་ཚུལ་དེ་མར་ཁ་ཕྱེ། ལྟག་གི་དེ་མོ་སུ་ནས་ཕར་བག་ཤ་ལོག་ད་ལྟག་གའི་ནང་ལོགས་ལ་ག་པར་འབུ་བརྒྱབ་དོ། འབུ་བསད་མཁན་ཡིན་ན་ག་ནས་བསད་འོ་དོ། ཨོ་ཁོའི་ནང་ལོགས་དེ་ནང་ལོགས་འབྲུ་དེ་འབུ་བརྒྱབ་དོ། ཕྱི་ལོགས་པགས་པ་འབུ་བརྒྱབ་དོ། འབུ་བརྒྱབ་མཁན་ཡིན་ན་འབུ་དེ་ག་འདྲས་བསད་འོ་དོ། མཇུག་མ་ཨོ་ལྟག་གི་དེ་དུང་དོ་འབུ་མ་ཁོག་ཡག་བྱས་དོ། ང་ཚོ་ཐབས་ལམ་ག་རེ་ག་རེ་གློད་འོ་དོ་ཟེར་མཁན་འདྲ་རྐང་གཅིག་རག་མ་བྱུང་། བྱས་ཙང་གནས་ཚུལ་དེ་ག་བྱེད་མཁན་ཚང་མ་ང་རང་སོ་སོ་རེད་ཤག་འོ་འདྲ་ང་རང་སོ་སོ་རེད་ཤག་ཨ་ནི་དངོས་གནས་བུ་སུ་འདྲ་རག་མི་འདུག་དངོས་གནས་རག་མི་འདུག་འོ་འདྲ་རེད་ད། ད་འོ་འདྲ་རེད་ད། འོ་འདྲ་སྒྲུང་འདི་མར་འདྲ་བྱས་བཤད་ཡོང་དུས་ཙམ་པ་ད། ང་གཉིས་འཕྲོད་ཡག་དེ་སླེབས་རེད་ད། དེའི་མ་འཕྲོད་ཡག་དགོས་དུས་ཙམ་པ་前提条件གཅིག་ཡོད་རེད། ངས་ལབ་པ་ད། ད་བོད་སྐད་ཐོན་གི། 翻译核桃噻。因为你找的男人年龄太小了噻。ད་ལྟའི་བུ་ཞིག་མི་འདུག་ག་ངས་བཤད་ཡག་དེ་ང་ལས་ལོ་2་གི་ཆེ་བ་རེད། ལོ་མོ་རང་གིས་ལབ་ཡག་དེ་ང་ལས་ལོ་2་གི། མོ་རང་དངོས་སུ་ང་ལས་ལོ་ཆག་པ་གཅིག་གི་ཆེ་འདུག་ངས་རྒྱབ་ལོགས་ལ་མི་ཆག་གོ་མི་བྱུང་། ཨོ་ཡ། ཨོ་ཡ། ད་ང་ཚོ་མུ་མཐུད་ཡིན་ད། ད་རྒྱབ་ལོགས་དེ་ང་ཚོ་ཨོ་ད་ངས前提条件ལབ་དུས་དུས་མ་ང་ལྷ་སར་བསྡད་ཡོད་མ་རེད་པས། ཁོ་ཚོ་ལྷ་སར་བསྡད་ཡོད་མ་རེད་པས། ད་ལྷ་སར་བསྡད་པའི་དུས་ཚོད་དེ་མོ་རང་གིས་ང་ལག་རྟགས་སྐོར་ཆག་པ་ཞིག་བསྐུར་བ་རེད། སུད་སི་ནས། དུག་ལོག་སྐོར་ཆག་པ་ཞིག་བསྐུར་བ་རེད། དུག་ལོག་ཆ་ཚང་དངོས་གནས་ཁོ་ར་རྦད་དེ་ཁོ་ར绝版ཆེན་མགྱོགས། 牌子ནང་གི་牌子绝版ནང་ལོགས་ཀྱི绝版ཆེན་མགྱོགས་འདྲ་མེད་པས། 都可以去拍卖的那种衣服。འོ་འདྲ་ཁོ་ར་ང་སྤྲད་པ་རེད། ཤང་ཙེ་གང་བསྐུར་ཤག་ཤང་ཙེ་གང་བསྐུར། ཆ་ཚང་གསར་མ་རེད། འདི་ན་གསར་གསར་རྐྱང་མོ་རང་ཚོང་ཁང་ནང་ཕྱིན་ཉོ་མགྱོགས་འདྲ་ཡོད་ལ་ནི་མོ་རང་གིས་ཐེངས་གཅིག་གཉིས་གོན། མ་གོན་མགྱོགས་འདྲ་ཡོད་རེད། ད་གསར་པ་དང་ཆ་མེད་མ་རེད་པས། ང་ནི་འདྲ་གང་དོ་སྣང་ཞེ་དྲག་ཡོད་མ་རེད་པ། གལ་མི་འདུག་དངོས་གནས་གལ་མི་འདུག་སྙིང་རྗེ་པོ་ཡོད་བྱས་ང་བློ་གྲོགས་པོ་ཡོད་ན་བྲིས་པ། མོ་རང་གིས་བསྐུར་བྱུང་བ་དུག་ལོག་ཆ་ཚང་སྐོར། ད་དུག་ལོག་དེ་གས་ཚང་མ་ཡར་བསྡོམས་བྱས་རྦད་དེ་ཁོ་རང་ཁྲི་5་ཙམ་ཞིག་ཐོན་མེད་འགྲོ། དུག་ལོག་གི་ད་ད་ལྟ་ང་ཚོའི་གོང་ཚད་ལ་ཡ། རིན་གོང་ལ་ཡ་ད་སྤྱིར་བཏང་ནས་འདྲ་པོ་འདྲ་པོ་རེད་ཟེར་ན་ཁྲི་5་གཡས་གཡོན་ཙམ་ཞིག་པོ་ད་ཅིག་གི་གོང་ཚད་ཅིག་འདུག་འོ་འདྲ་ཅིག་འདུག་ད་འདི་གཅིག་པོ་མ་རེད། ད་ཚུར་མཉམ་པོ་སྤྲད་པ་རེད་པ། ཨ་ནི་དུག་ལོག་ད་ཅིག་བཏང་ལ་ད་འདི་ག་མོ་རང་གིས་སྤྲད་པ་རེད། དེ་ད་ཕྱི་རྒྱལ་གྱི་རྒྱལ་ནང་ལ་ཡ་བཏང་གི་ཡོད་མ་རེད་པས། རྒྱལ་ནང་བཏང་དུས་ཙམ་པ་ང་རྒྱ་ནག་གི་སྐོར་ཡ་ཚུད་དེ་海关འདི་ནས་པས་ཁྲལ་རྒྱག་དགོས་མ་རེད་པས། ཁྲལ་སུ་དུས་ཙམ་པ་3000་རེ་ཅིག་ཕྱིན་པ་ད་ཁྲལ་ལ་ཡ་ཁོ་ར། 税གཅིག་པོ་ལ་ཡ་进口税སྤྲད་ཡོད་མ་རེད་པས། འོ་དེ་ཚོ་དུག་ལོག་ལ་ཡ་ངས་ལབ་ཡི། དུག་ལོག་བསྐུར་ཡོང་དུས་ཙམ་པ་ད་ལྟ 商标དང牌子དེ་ག་མི་དགོས་ད་ལབ་ཡི། གསར་པ་ཡིན་ནའི་མི་དགོས། རྙིང་པ་ཡིན་དེ་ག་ཀྱང་ཡོད་མ་རེད་པ། དེ་ལ་ཡོད་མ་དུག་ལོག་རྙིང་པ་བསྐུར་བ་ཡིན་ལབ་ད་ད་ག་རེད་ལབ་ཡི། བསྐུར་ན་བསྐུར་ཤག་དེ་ལ་ཡང་འོ་དེ་གང་ལ་རྒྱབ་ཅིག་བསྐུར་འདི་བྱེད་དགོས་མ་རེད་པས། ག་རེ་ཟ། འདི་རྒྱོ་བྱེད་དགོས་མ་རེད་པས། འོ་ཁྲལ་རྒྱོ་ཡ་ཐོར་འགྲོ་མེད་པས། འོ་འདྲ་བྱས་ཕྱིན་པ་རེད། འོ་འདྲ་ཟེར་རེད་ཤག་ད། ངས་འོ་དེ་སྤྲད་པ་རེད། ད་མོ་རང་གིས་འོ་ཚུར་ལག་རྟགས་བསྐུར་བ་རེད། ངས་ལས་ཕར་ལག་རྟགས་བསྐུར་བ་རེད། འོ་འདྲ་ད་དུས་མ་ལོ་གསར་སྐྱེལ་མཚམས་དེ་རེད། ངས་ལོ་གསར་ལ་མོ་རང་ཕྱུ་པ一套ཅིག་བསྐུར་བ། འོ་ཡ། ཕྱུ་པ་འདི་མེད་པས་ད་ནི་ང་ཚོའི་ག་རེ། ག་རེ་ཕྱུ་པ་ཟ། ད་ལྟ་ང་ཚོ་ཕྱུ་པའི་གོ་ཆེན་མིན་པ་བྱས། ཕྱུ་པ་ལྗིད་ཁོག་ཚ་པོ་ཚ་པོ་ཞིག་མེད་པས། ཅིག་མཐུག་པོ་མཐུག་པོ་ཅིག་བྱས། ཕྱུ་པ་ལྗིད་ཁོག་ཚ་པོ་ཚ་པོ་ཞིག་ཁོང་ཚོ། ག་རེ་ཟ། འབུ་རས་མ་རེད། འབུ་རས་མ་རེད། འོ་སྣམ་བུ། འོ་སྣམ་བུའི་ཕྱུ་པ། འོ་སྣམ་བུའི་ཕྱུ་པ། ཤལ་མ་མ་རེད། སྣམ་བུ་སྣམ་བུ། ཁོང་ཚོ་ལྗིད་ཁོག་ཞེད་སྣང་ཡོད་པ། འོ་འདྲས་པག་ཙི་ཅིག་ད་ཁམས་པའི་ཕྱུ་པའི་བཟོ་ལྟ་ཆེན་སྐྱོ་བྱས་པག་ཙི་ཅིག་真丝མ་སྣམ་བུ་རེད། སྣམ་བུ། འོ་ལྗིད་ཁོག་ཞེད་སྣང་མེད། ལྗིད་ཁོག་ལྗིད་ཁོག་བྱས་འདི་གང་ལ་ཡང་སྤུ་བྱ། ད་ནང་ལ་ཡང་ཁྱི་དང་ཞི་མི་དང་འདྲས་ཡོད་ན་པས་ཁ་བཏགས་དང་འདྲས་ཀྱི་མགོ་གི་ཐག་པ་དང་སྤུ་དང་འདྲས་ཚང་མ་ལོ་གད་སྙིགས་ཚང་མ་ཡང་འཇགས་འོང་ངེས་ཤིག་མེད་པས། སྣམ་བུ་འོ་དེ། ཐལ་མ་རེད། སྣམ་བུ་རེད། སྣམ་བུ་ཡིན་པ་ཡོད་ད། འོ་སྣམ་བུ་རེད་རེད་པ། སྣམ་བུ་རེད་རེད་པ། འོ་དེ་རེད། ད་ག་ན་རྒྱུ་ཆ་འོ་དེ་རེད། འོ་འདྲ་ཅིག་དགོས། ཕྱུ་པ་འོ་འདྲ་བྱས། ནང་ལོགས་ཀྱི་ཁེན་ཇ་དང་ནང་ལོགས་ཀྱི་གིན་ཇི་དང་འོག་འཇུག་དང་ཆ་ཚང་ལོག་མཉམ་དུ་བསྐུར་བྱས་一套ལབ་དགོས་མ་རེད་ད། འོ་འདྲ་ཆ་གཅིག་ཆ་ཚང་བསྐུར་བ་རེད། མོ་རང་དེ་ཅིག་བསྐུར་བ་རེད། མོ་རང་རོགས་པ་ཡག་ཤོས་ཅིག་ཡོད་རེད། ད་ལྟ་མོ་རང་ཛུ་རིག་ལ་ཁོ་རང་སུ་ལི་ཧྲི་ལ་ཡ་ཕར་ཚུར་འགྲོ་དུས་རོགས་པ་ཡག་ཤོས་ཀྱི་ཨ་ཅག་ཞིག་དང་ཅུ་ཅོ་ཅིག་ཡོད་རེད། ཡ་ཨ་ཅག་ཞིག་དང་ཅུ་ཅོ་ཁོ་གཉིས་བཟའ་ཚང་རེད། འོ་འདྲ་ཅིག་འདུག་ཨ། ཡང་རོགས་པ་གཞན་པ་ཅིག་ཡོད་རེད། བུ་གཅིག་ཅུ་ཅོ་ཅིག་བུ་གཅིག་བྱས་བུ་དེའི་ནང་ཚང་ཆ་ཚང་ལོ། རོགས་པ་ད་མོ་རང་དུས་རྒྱུན་ལས་ཀ་དང་འདྲ་འགྲོ་དུས་སུ་མིའི་ནང་ལ་ཉལ་འདྲ་ཅིག་འདུག་ཨ། འོ་དེའི་རོགས་པ་ནང་ཚང་ཆ་ཚང་ཅིག་ཡོད་རེད། ངས་མི་ཆ་ཚང་ལོ་ལ་རྐང་རྗེས་མ་ལས་པ་ཆ་ཚང་ལོ་ལག་རྟགས་བཏང་བས། ད་མོ་རང་ལ་ཕྱུ་པ་འདི་བཏང་བ་རེད་པ། འདི་ག་མོ་རང་གི་ཙག་ཏུ་མ་ཏུ་ཆུང་ཆུང་འདྲ་གོ་ལབ་རེད་ང་། འོ་འདི་ག་ཚང་མ་བཏང་བས། འདི་བཏང་ཚར་བ་ག་ད་ཡང་འོ་པང་གདན་བཟོ་འདྲ་དང་འོ་མཇུག་བཟོ་འདྲ་དང་འདི་གང་ལ་ཡ་ད། ཨ་ཅག་ཞིག་དང་ཅོ་ཅིག་བསྡད་ཡོད་ས་མ་རེད་པས། ཨ་ཅག་དེ་མིང་ལ་ཨ་ཅག་ལྷ་མོ་ཟེར། དངོས་གནས་ཁོ་ར། ད་ལབ་ཁུག་ཏོ་ཨ། ཨ་ཅག་ལྷ་མོ་ངས་འདྲ་ཞིག་མེད་པས། ཨམ་ཅོག་ཁྲ་བྱས། ད་ང་ཚོ་བོད་བཟོའི་ཨམ་ཅོག་ཁྲ་འདྲ་ཞིག་མེད་པས། ག་རེ་ཟེར། མིང་ལ་ག་རེ་ཟེར། ག་རེ་ཟེར་ཏོ་ཨ། བོད་བཟོའི་ཨམ་ཅོག་ཁྲ་ནང་ནས་ཅིག་བྱུ་རུ་བྱས། ད་གསེར་རྫུས་མ་རེད་ད། གསེར་རྫུས་མའི་ནང་ནས་གསེར་རྫུས་མའི་ནང་ནས་ཡག་ཤོས་ཤིག་མེད་པས། ཚོས་དང་འདྲ་ཅན་མ་ཕིང་ངེས་ཅིག་ཉི་གི་རེ་ཅིག་སྤྲད་ཡག་གི་གསེར་འདྲ་མེད་པས། ཨ་ནི་ཡང་ཨམ་ཅོག་ཁྲ་ཆེན་པོ་ར་བྱས་པས། ཨམ་ཅོག་ཁྲ་ད་ལྟ་ང་ཚོ་ཁམས་པའི་གི་བཟོ་ལྟའི་ཨམ་ཅོག་ཁྲ་འདྲ་པས། ཨམ་ཅོག་མར་འཐེན་ཡག་འདྲ་མེད་པས། འོ་འདྲས་བཟོ་འདྲ་བྱས། འོ་འདྲས་བཟོ་འདྲ་མེད་པས། འོ་འདྲས་ཅིག་སྤྲད་པས་ངས་ལག་རྟགས། གསེར་རྫུས་མ་རེད་ད། ངས་དང་པོ་ནས་ལབ་པས། ཨ་ཅག་ལ་ཡ་འདི་གསེར་རྫུས་མ་རེད་ད། དེ་ལས་རྡོ་དང་དེ་ག་ཚང་མ་ལོ་རྒྱུ་ཆ་ཡག་ཡག་ག་དེ་རེད་ཤག་ལབ་པས། འོ་འགྲིག་རེད་འགྲིག་རེད་ཟེར། ཨ་ཅག་མོ་རང་གིས་འོ་ཡག་བྱུང་འོ་ཡག་བྱུང་ཟེར། ངས་འོ་འདྲས་ཉོས་པས། ངས་འདྲས་ཉོས་ཉོས་ཚར་ད་ནི་ལག་རྟགས་དང་ཚང་མ་བསྐུར་བས་ད། ད་ཅ་ལག་ལ་ཡ་རིན་གོང་ཕྱིན་ན་ད་ཞེ་དྲག་ཕྱིན་ཡོད་མ་རེད། ཅིག་5000་6000་ཙམ་ཞིག་ཕྱིན་ཡོད་མ་རེད། ད་སྐུ་བླ། སྐུ་བླ་ཁོ་རང་ངེད་ལ་5000་ཙམ་ཕྱིན་སོང་། ཅ་ལག་རིན་གོང་ཞེ་དྲག་མ་རེད། སྐུ་བླ་ཁོ་རང་5000་ཙམ་ཕྱིན་སོང་། ད་བསྐུར་བ་རེད། བསྐུར་འདྲ་བྱས་ཚར་དུས་ཙམ་པ་ཨ་ནི་ཅ་ལག་རག་འདྲ་བྱས་པ་རེད། ད་དེ་དེའི་བར་དུ་ལ་ཟང་ཟིང་ཡོད་མ་རེད། ངས་བསྐུར་བ་ར་མོ་རང་ལག་རྟགས་ངས་ཚུར་ལེན། མོ་རང་ངའི་ལག་རྟགས་ལས་མོ་རང་ཕ་གིར་འཇོག་ཚང་མ་བྱས་པ་རེད། ད་ཁོང་ཚོ་ང་ཚོ་ང་གཉིས་འཕྲོད་ཡག་གི་ཉིན་མོ་འདིར་ད་ང་གཉིས་འཕྲོད་ཡག་དེ་ཡིན་གཅིག་མིན་གཅིག་གནས་ཚུལ་དེ་ལབ་དགོས་རེད། དངོས་གནས་ཁོ་ར། ད་ཐེངས་མ་གཅིག་རེད། ཡང་གནས་ཚུལ་ག་རེ་རེད། ད་ཁོང་ཚོ་གནས་ཚུལ་ག་རེ་འདི་སྔོན་ངས་སྒྲུང་འདི་བཤད་དུས་མ་ང་ག་རེ་བཤད་ག་རེ་དོན་དག་རེད་ཅིག་བྱས་འཕྲོད་པ་རེད་ས། ང་འོ་དེ་ག་རེ་ག་རེ་དོན་དག་ཅིག་འཕྲད་མེད་དེ་ང་འོ་བརྗེད་བཞག་དེ་ལས་འཕྲོད་དུས་ཙམ་པ་ཡང་འདྲ་རེད། གནས་ཚུལ་ཆུང་ཆུང་ཅིག་དོན་དག་འཕྲོད་པ་རེད། འོ་འཕྲོད། གནས་ཚུལ་ཆུང་ཆུང་དེའི་དོན་དག་འཕྲོད་འདྲ་བྱེད་དུས་ཙམ་པ་ངས་མོ་རང་ལབ་རེད། ངས་མོ་རང་ལབ་བྱས་ཡང་རླུང་ལངས་འདྲ་བྱེད་མེད། ད་ང་རླུང་ལངས་བྱེད་དུས་ཙམ་པ་ང་ལངས་གྲངས་བྱས་དགའ་པོ་ར་ཅིག་ཡོད་རེད། ཁ་ལག་ཟ་དེ་མ་རེད། ཁ་ལག་ཟ་དེ་མ་རེད། དེ་ལས་གནས་ཚུལ་གཞན་པ་ཅིག་རེད། འོ་གནས་ཚུལ་གཞན་པ་ཅིག་རེད། དོན་དག་འཕྲོད་ཡག་རང་དེ་གནས་ཚུལ་གཞན་པ་ཅིག་རེད། 他不理人不接电话 ཟེར། དེ་རྒྱབ་ལོགས་རེད། དེ་རྒྱབ་ལོགས་འཕྲོད་ཚར་བ་ད། ད་འཕྲོད་འདྲ་བྱས་པ་ར་ད་ང་གཉིས་ཁ་པར་ནང་ལོགས་ལ་ཡང་པ་ལ་པ་ལ་པ་ལ་རྒྱག་རེས་རྒྱག་མེད་པས། ངས་ཕར་རྒྱག་རེས་རྒྱབ་རྒྱབ་ཚར་བ་རེད། ད་ངས་ཁ་པར་བཞག་པ་རེད། ཁ་པར་བཞག་འདྲ་ཞུ་དུས་མ་ད་ཡང་ཚུར་ཡི་གེ་འདྲ་དྲངས་བསྐུར་མེད། ཡི་གེ་རིང་པོ་རིང་པོ་རིང་པོ་ཞའོ་ཙོ་ཝན་འདྲ་འོ། བས་དེ་རྩོམ་འདྲ་བསྐུར་མེད། འོ་འདྲ་རིང་པོ་རིང་པོ་འདྲ་བསྐུར་བལྟས་མེད། མ་བལྟས་བྱས་ཉི་མ་གཉིས་རེ་ཅིག་བཞག་པས། ད་ང་རའི་ངོས་ནས་བཤད་ན་ག་རེ་ཡིན་ཟེར་ན་ང་མི་ཕ་གིར་རེ་བ་བཅག་བྱས་ང་འོ་ཀུ་ཅི་ཀུ་ཅི་ད་ངས་དངོས་གནས་སེམས་པ་དེ་ཕིང་ག་རེ་情绪抚慰བྱེད་བྱེད་པ་རེ་བ་འཁོར་མེད། ག་རེ་ཟེར་ན་འདི་སྡུག་པ་མི་ཞིག་ཡག་ག་བྱས་འཁོར་ཐུག་གོ་བ་མ་རེད། ཁ་ནས་ཆོ་མེད་པ་འདྲ་ལབ། ང་དེ་ལས་ཀྱང་དངོས་གནས་སྣུམ་ཚ་འདི་ག་རེ་མེ་ཚ་བོའི་སྒང་སྣུམ་ཚ་བོ་ཤོད་ཡག་ཞིག་མེད། འོ་འདྲ་མི་བྱེད་མི་འདུག་དེ་ལས་ང་ར་གཅིག་པོ་ཕ་གིར་ཁ་ཁུ་སིམ་མེ་བྱས་བསྡད་ན་ཡག་ཤོས་རེད་ཤག་ངས་འོ་འདྲ་བྱས། ཚུར་ཡི་གེ་དང་འདྲ་བསྐུར་ཡོང་གི། ཚུར་ཡི་གེ་དང་འདྲ་བསྐུར་ཡོང་གི། ཡི་གེ་དང་འདྲ་བསྐུར་དུས་ངས་ཡ་ཅེ་བྱས་པ་མ་རེད་ད་ཡང་། ད་ཡིན་ནའི་ཡང་ངས་ཏིག་ཙི་ཅིག་ཤུགས་ཆེ་དྲགས་སོང་ལ་ཡང་དེ་ལས་ལས། ངས་ད་ག་ལོག་ར་ཉི་མ་གཅིག་ཙི་ཞིག་ཡ་མ་བྱས་བྱས་ཕར་ལན་སྤྲད་ན་འགྲིག་གི་ཡོད་པ་འདྲ། ད་ངས་ཉི་མ་གཉིས་རེ་ཅིག་ཡ་བྱས་མེད། ཅེ་ཡ་བྱས་མེད། ག་རེ་ཡིན་ཟེར་ན་ཉི་མ་རྟག་པར་འཕྲོད་འཕྲོད་ཡ་ཚང་མ་ལོ་ནང་དོན་འདྲ་པོ་འདྲ་པོ་རྐྱང་རྐྱང་འཕྲོད་བསྡད་ཀྱི་ཡོད་མ་རེད། ད་ཁྱེད་རང་གཅིག་ལབ་གཉིས་ལབ་ཅེ་ཉན་གི་མི་འདུག་ང་འུ་ཐུག་མེད་པས། ངས་རྒྱབ་ལོགས་ལ་ཡ་རྦད་དེ་ལངས་གྲངས་བྱེད་ཡ་གི་དུས་ཚོད་ཏིག་རིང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 ་བཏང་མེད་པས། འོ་འདྲ་ཟེར་རེད། འོ་你去欢送 འོ་དེ། 突然联系不上 མ་རེད་ད། 突然联系 ད་ཉེ་དུ་ཨ། འོ་འདྲ་ཟེར་འཕྲོད་པ་རེད། ད་ཉི་མ་གཉིས་རེ་ཅིག་འཕྲོད་བྱེད་དུས་ཙམ་པ་དང་པོ་དང་ཉི་མ་དང་པོ་གཉིས་པ་ཉི་མ་དང་པོ་དང་འདྲ་ལ་ཡ་རྦད་ལས་སྐད་ཆ་རྒྱབ་ཅིག་བཤད་ཀྱི་ཁ་པར་རྒྱབ་ཡོང་། རྦད་དེ་ཡི་གེ་དུ་རྦད་དེ་རིང་པོ་རིང་པོ་འདྲ་བཏང་། རིང་པོ་རིང་པོ་འདྲ་བཏང་འདྲ་མགྱོགས་བྱེད་ཀྱི། ཉི་མ་དང་པོ་དེ། ད་ཉི་མ་གཉིས་པ་གསུམ་པ་ཟེར་ནས་ངས་ལས་ཡ་འདྲ་བྱས་པ་མ་རེད། ཨ་ནི་ཁ་པར་བཏང་ཉུང་ཉུང་འགྲོ་གི། རྒྱབ་ལོགས་དུ་བ་སླེབས་ར། ཉི་མ་གཉིས་གསུམ་གསུམ་པ་དུ་བ་སླེབས་ར་བ་མི། ཨ་ནི་ཡི་གེ་ཞིག་ར་བཏང་གི་མི་འདུག་ད་ངས་ག་རེ་བྱས་ན་བསམ་སོང་། ད་ཡང་བསམ་བློ་འཁོར་བ་མི་ཉི་མ་གི་འདྲ་བྱས་ཡོད་ན་ཨ་བསམ་གི་ར་བ་མི། བྱས་བྱས་བྱུང་། ངས་ཕར་སྐད་ཆ་བཤད་ག་བཤད་ག་བྱས་པས། ད་སོ་སོ་ལངས་གྲངས་བྱས་སོ་སོའི་ག་ལོག་ར་རླུང་དང་མེ་རླུང་གི་མེ་ལྕེ་ཞིག་མེད་པས། འོ་དེ་མ་ག་ལི་ག་ལི་དེ་འཇགས་སོང་ན་ཕར་སྐད་ཆ་བཤད་ཞིག་མེད། འོ་དེ་གང་ལི་ར་བ་མི། ངས་ཕར་སྐད་ཆ་བཤད་ཡོང་ཁྱོད་དེ་ས་གར་ཆུ་གཡོག་ཟ་བྱས་པས། གར་ཆུ་གཡོག་ཟ་བྱས་པས་ནི། ཡ་བྱེད་ཀྱི་མི་འདུག་ཡ་ཅེ་བྱེད་ཀྱི་མི་འདུག་ང་བཤད་ཞུ་ད་འོ་ཉི་མ་དེ་ང་欢送 རེ་ཅིག་ལ་ཡ་སླེབས་དེ་ཡོད། མི་欢送 རེ་ཆང་ས་རེ་ཅིག་རེད་ག་ན། རྦད་དེ་རྒྱབ་ལོགས་ལ་ཡ་རྦད་གཞས་འདྲ་བཏང་དེ་མེད་པས། ཡ་འོ་ན་ལ་སེ་ཞུང་ལེ་ས་འདྲ་བཏང་དེ་མེད་པས། འོ་དེའི་བར་ལ་ང་ནི་གཞས་དེ་གོ། ཁ་པར་ནང་ལོགས་ལ་རྦད་འཛུལ་འགྲོ་འཛུལ་འགྲོ་བྱེད་མེད་པས། ད་བསམ་བློ་གོ། ད་དཔེ་བསགས་ཉི་མ་གཉིས་རེ་གསུམ་དེ་ན་མི་གཅིག་སྲོག་ཡོད་རྦད་དེ་བཅད་ཡག་གི་འདྲ་གི་ཉེན་ཁ་ཆེན་པོ་ཡོད་རེད་ད་བསམ་གྱི་རེད་པ། མི་འདྲ་བསམ་གྱི་རེད་པ། འདྲ་བསམ་གྱི་རེད་པ། སྲོག་གཅིག་བཅད་དགོས་བྱུང་ན་སྐར་མ་10་འགོར་མ་རེད། གལ་སྲིད་དངོས་གནས་བཅད་མཁན་ཡིན་ན་རེད་པ། ཡང་ད་ཉི་མ་གཉིས་གསུམ་ཙམ་ཕྱིན། ཉི་མ་གཉིས་གསུམ་ཟེར་ཉི་མ་གཉིས་པ་དང་འབྲེལ་བ་རེད། ག་ལེ་ག་ལེ་ཅིག་བྱེད་ཀྱི་ངས་ཡ་བྱེད་དགོས་མ་རེད། ད་ཉི་མ་གསུམ་པ་ཐུབ་པ་བྱེད་དུས་ཙམ་པ་ཨ་ནི་མི་ཤི་རེད་པ་སེམས་ནང་ལོགས་ལ་ཡ། ཞེས་འདྲ་བྱེད་དུས་ཙམ་པ་ད་དཔེ་བསགས་ད་ག་འདྲ་རེ་བྱེད་འོ་ན་བསམ་དུས་ཙམ་པ་ཨ་ནི་ངས་འབྲེལ་བ་བྱས་པས། ད་ངས་ལ་ཡ་འདྲ་ཡང་སོ་སོ་ག་ལོག་རེད། ཀའོ་ནང་ཚ་པོ་བྱས་གར་སོ་སོ་མདོ་ལུང་ལ་བསྡད་ཡོད་རེད་པ། ད་ཁྱེད་གར་ཅིག་བྱེད་འདྲ་ལབ་མ་རེད་པ། འོ་གར་ཅིག་ཡོད་ལབ་པས། གར་ཅིག་ཡོད་ལབ་པས། སྐད་ཆ་ཞེ་དྲག་བཤད་མཁན་མི་འདུག་ག་ལབ་དགོས་བསམ་བྱུང་། ལབ་པས་ནི་ལན་རྒྱག་གི་མི་འདུག་ཨ་ནི་གམ་ཆུ་ཚོད་ཕྱེད་ཀ་རེ་ཅིག་ཕྱིན་པ་རེད། ཆུ་ཚོད་ཕྱེད་ཀ་རེ་ཅིག་ཕྱིན་པ་རེད། ཁ་པར་ཞིག་བརྒྱབ་ལེན་གི་མི་འདུག་ཁ་པར་གཉིས་བརྒྱབ་ལེན་གི་མི་འདུག་ད་ཞེད་སྣང་ཞིག་མེད་པའི་སེམས་ནང་ལ་ད་དཔེ་བསགས་ག་རེ་བྱེད་ན་བསམ་མེད་པས། ཨ་ནི་བསམ་བློ་འདི་དངོས་ཀྱི་འོ་འདྲེ་ད་ཆུའི་ནང་ལོགས་མཆོང་ཡག་འདྲ་ཡོད་རེད་པ། འོ་ཡ་ད་འདྲེ་བསམ་བློ་ཁོ་ད་དཔེ་བསགས་དངོས་གནས་ཁོ་ར་ཐོབ་རྒྱག་དགོས་རྒྱག་ར་ཅིག་བསམ་བློ་མ་ཐོན་བྱས་དངོས་གནས་སྡུག་པོ་ར་བྱུང་མེད་ན་བསམ་ད་ཤི་རེད་པ་ཁོ་ཚོ། ད་ག་རོགས་ར་ཞིག་འགྲིག་གི་ཡོད་ན་འགྲིག་གི་ཡོད་ན་མེད་ན་གང་ཞིག་ལས་ད་མི་སྲོག་ད་དེ་ལས་ཡང་རྦད་དེ་ཁོ་ར་ཚུགས་ན་ཨ་ནི་ཞེད་སྣང་ཚ་མ་རེད་པས། ཨ་ཀྱུམ་ཀྱུམ་ཤ། ངས་འོ་འདྲ་ལབ་ཡིན། ངས་རྦད་དེ་ཁོར་ཁ་པར་ཁོར་ཞེད་སྣང་ཁོར་བཏང་མེད་པས་ཁོང་ཚོ། ད་དེའི་ཉིན་དེ་དེ་ཁོར་ཐུག་ཡག་ཁོར་མི་འདུག་ཕྱི་རྒྱབ་རྒྱབ་ལོགས་མི་འདུག་ཆང་སེ་ན་ཧོན་སོང་ན་ཅི་ལ་ཡ་ད་ཧ་ཧུ་སྟེ་ཤ་རྦད་དེ་ཁོར་ཕི་གེ། ཨ་ནི་ང་ཡོད་མ་རེད། ང་ཕི་གེ་དངངས་སྐྲག་གེ་འདུག་ཁ་པར་ནང་ལོགས་རྦད་དེ་ཁོར་ཅི་ལ་ཅི་ལ། ད་ཡོད་མ་རེད། ད་ཁོས་ནི་ཁ་པར་ལེན་མི་འདུག་ད་ང་སོ་འབྲེལ་བ་བྱེད་དགོས་ན་བསམ་སོང་། ད་འུ་ཐུག་པའི་དེ་རེད། ད་དེའི་བར་དུ་ལ་དུས་ཚོད་མ་ཁོ་བུའི་རོགས་པ་ཆོག་ཐུབ་པ་མ་རེད། ད་ངས་དུས་རྒྱུན་འདྲ་བྱས་ཁ་པར་ན་མོ་རང་དང་མོ་རང་རོགས་པ་མཉམ་དུ་འདུག་བྱས་ཧའི་ཧ་ལོ་ཅིག་བྱས་ལབ་མེད་པས། བཀྲ་ཤིས་བདེ་ལེགས་ཁམས་བཟང་ལབ་མེད། འོ་འདུག་ལབ་གོ་འདུག་སྐད་བཤད་གོ་རེད། འདི་སྐད་བཤད་བཅུག་གོ་མ་རེད། འདི་སྐད་བཤད་འོ་དེ་འདི་སྐད་བཤད་བཅུག་གོ་བྱས་ནི་མིའི་ཨང་གྲངས་དང་མིའི་ད་ལྟ་社交软件དང་དེ་གས་ཧ་གོ་གོ་མ་རེད། ངས་འདི་ཧ་གོ་གི་མེད། ག་རེ་ཟེར་ན་ངའི་རོགས་པ་ངའི་དགའ་རོགས་འདི་བུ་བྱས་བུའི་དགའ་རོགས་ལ་ཡ་རྦད་དེ་ཁོ་ར་ཞིབ་ཚགས་པོ་འདྲ་ག་ལོག་རེད། བརྩེ་དུང་ཟབ་པོ་འདྲ་བྱས་ན་ཡག་པོ་མི་འདུག་ག་རོགས་པའི་བརྩེ་དུང་ཡིན་ནའི་འདྲ་ཟབ་པོ་འདྲ་བྱས་ན་ཡག་པོ་མི་འདུག་ག་ཨ་ནི་བཅད་ཡོད་མ་རེད་འབྲེལ་བ། ཁ་པར་ཨང་གྲངས་དང་འདྲ་ཧ་གོ་མེད། བུ་ཆོག་གི་རོགས་པ་དུ་ཚོད་ག་ད་རོགས་པ་གཅིག་ག་ཧ་གོ་ཡོད། སུ་རེད་ཁོང་ཚོ་ཚང་གི་ཨ་ཅག་ལྷ་མོ་ཟ་ཞིག་མེད་པས། ད་བུ་མོ་རེད་པ་ཡ། བུ་མོ་རེད་པ། དེའི་སྔོན་ལ་ང་ལྷ་ས་དེ་ཨམ་ཅོག་ཁྲ་དང་འདྲ་ཉོ་ག་འགྲོ་དུས་ཙམ་པ་ངའི་ཨ་ཅག་མོ་རང་འདྲ་ཅིག་ཉོས་གོ་འགྲིག་པ་འདུག་ག་ལབ། འགྲིག་པ་འགྲིག་པ། འོ་ཡག་ཤོས་ཡག་ཤོས་འགྲིག་གི་འགྲིག་གི་སྙིང་རྗེ་མོ་ཞེ་པོ་ཅིག་འདུག་ས། ངས་ཉོས་པ་རེད། ད་འོ་འདྲ་ཞིག་ཨ་ཅག་ངའི་འབྲེལ་བ་སླེབས། ངའི་ཨ་ཅག་གི་ག་རེ་སུ་ཡིན་མིན་ཧ་གོ་གོ་རེད་ད། ད་ངས་འདིའི་ཉིན་དེ་ཨ་ཅག་ལ་ངས་ལ་ཤིང་ཤིག་ཅིག་བཏང་། ག་རེ་ཟེར་ན་ཨ་ཅག་མོ་རང་སོ་སོ་ལས་ཀ་ཡོད་རེད། ང་ནང་བཞིན་ལས་མེད་འདྲ་མ་རེད་ད། ལས་ཀ་ཡོད་རེད། ད་མི་ལ་ཡ་ལས་ཀ་ཡོད་པ་བྱས་ངས་འདོ་མི་ལ་ཕར་རེ་བྱེད་དགོས་རེད་པ། ཨ་ཅག་ང་འདྲ་ལབ་དགོས་བསམ་བྱུང་། ཨ་ཅག་སྐུ་མཁྱེན། ཁོ་གཅིག་འཚོལ་རོགས་བྱེད་དང་། མི་དེ་གཅིག་འཚོལ་རོགས་བྱེད་དང་། ག་རེ་ཡིན་ཟེར་ན་ང་གཉིས་ཁ་སང་ཁྱེད་གཉིས་ཀ་ཟེར་བ་འཕྲོད་སོང་། འཕྲོད་ཚར་ད་ངས་ཡ་མ་བྱས་བྱས་བཞག་པས། ད་ང་ད་ལྟ་མོ་རང་ཕར་འབྲེལ་བ་བྱེད་དགོས་བསམ་དུས་ཙམ་པ་འབྲེལ་བ་བྱེད་ཁོར་ཐུབ་མི་འདུག་ད་སྐུ་མཁྱེན་ཨ་ཅག་རང་གིས་མོ་རང་ལ་ཁ་པར་གཅིག་བརྒྱབ། མི་དེ་གཅིག་སྣང་དག་རེད་འདུག་རེད་མི་འདུག་གཅིག་ག་ལོག་རེད། འདྲ་ཚེ་སྲོག་ལ་ཉེན་ཁ་སླེབས་ཡ་འདྲ་རེད་མི་འདུག་ག་བདེ་པོ་ཐང་པོ་རེད་འདུག་ག་གཅིག་ལྟ་རོགས་གཅིག་ད་ལབ་དགོས་བསམ་པ་ད་ངས། ཨ་ཅག་ལ་ངས་ལ་ཡ་ཤིང་ཞིག་ཅིག་བསྐུལ་བ། ཨ་ཅག་བསྡད་ཡོད་པས་ལབ་པས། ཡ་བྱེད་ཉན་མི་འདུག་སྐར་མ་30་རེ་གཅིག་40་རེ་གཅིག་ཕྱིན་སུས་རེ་ཡ་བྱས་ཆོག་ཨོ་ག་རེ་བྱས་སོང་ཟེར། ངས་འོ་འདྲ་ལབ་པས། ཨ་ཅག་ལབ་པས། ཨ་ཅག་རང་ད་ལྟ་ག་རེ་བྱེད་ཀྱི་ཡོད་ལབ་པས། ངས་ལ་ཡ་ལས་ཀ་བྱེད་ཀྱི་ཡོད་ཟེར། ངས་ཡོད་ཡོད་ལབ་པས། ལས་ཀ་བྱེད་ཀྱི་ཡོད་ན་ཨ་ཅག་རང་ཏིག་སུ་ནས་ལས་ཀ་ཚར་ཚང་མ་ཚར་སོང་ན་ཁོམ་པ་ཡོད་དུས་ཙམ་པ་ཨ་ནི་སྐུ་མཁྱེན་ཧོ་ང་དང་མོ་རང་འོ་དུ་སུ་འཕྲོད་སོང་ལབ་པས། འཕྲོད་འདྲ་བྱེད་དུས་ཙམ་པ་ཉིན་ཁ་ཤས་འབྲེལ་བ་བྱས་རག་མ་བྱུང་། ད་ཉིན་ཁ་ཤས་དེའི་བར་ལ་ཡ་མོ་རང་གིས་ཚུར་བཏང་འདྲ་བྱེད་ཀྱི་ངས་ཡ་བྱས་མེད་ལབ་པས། ད་རིང་ངས་ཐོབ་རྒྱག་རྒྱག་ཕར་ཡ་བྱས་འབྲེལ་བ་བྱེད་དུས་ཙམ་པ་ཨ་ནི། འབྲེལ་བ་བརླག་བཞག་ལབ་པས། ད་ད་ལྟའི་གནད་འགག་དེ་ང་མོ་རང་གི་བདེ་ཐང་དང་གཅིག་འོང་ཚེ་སྲོག་ལ་ཡ་སེམས་ཁྲལ་ཞེ་པོ་ཅིག་འདུག་ཨ་ཅག་རང་སྐུ་མཁྱེན་སྐུ་མཁྱེན། མོ་རང་ལ་ཡ་གལ་སྲིད་དུས་ཚོད་ཁོམ་པ་བྱུང་བའི་བཟོ་འདྲ་བྱས་ན། དུས་ཚོད་ཁོམ་པ་བྱུང་བའི་བཟོ་འདྲ་བྱས་ན་སྐུ་མཁྱེན་སྐུ་མཁྱེན་མོ་རང་ལ་ཡ་འབྲེལ་བ་གཅིག་བྱེད་རོགས་གྱིས་ལབ་པས། ངས་འབྲེལ་བ་གཅིག་བྱེད་རོགས་གྱིས། ད་ཏི་སི་སི་སི་ཏི་ཁེ་སི་སི་སི། སྐད་ཆ་འདྲ་མ་འདྲ་མ་བཤད་ཨ། འདི་གང་སྐད་ཆ་འདྲ་མ་འདྲ་མ་བཤད། མོ་རང་ག་འདྲ་ཡིན་མིན་ངས་ཧ་གོ་གི་མེད། རང་གིས་འདི་གང་མིའི་身份དེ་སྐད་ཆ་འདྲ་མ་བཤད། ངས་རྒྱབ་ལོགས་ངས་ལན་རྒྱབ་དགོས། རང་ཁྱོད་ཚོས་ལན་རྒྱབ་མ་རེད། ངས་ལན་རྒྱབ་དགོས། འགྲིག་འདུག་ག་ངས་ལན་རྒྱབ་དགོས། འོ་ཡ། KDCCC 不要说，不要多说，没有意义，不要多说。 འོ་ཡ། འདི་མདོ་གལ་ཆེན་པོ་ཡོད་མ་རེད། གནད་འགག་འདི་ཡོད་མ་རེད། མོ་རང་སུ་ཡིན་མིན་དང་འབྲེལ་བ་ཡོད་མ་རེད། དངོས་གནས་གནད་འགག་འདི་མི་འདྲ་ཞིག་ད་ངའི་དོན་དག་ཡིན་པ་སེམས་ད་ག་རེད། མོ་རང་དང་འབྲེལ་བ་ཡོད་མ་རེད། 注意啊，yes yes yes། རང་གིས་ད་ཡ་ཡ་བྱས་ལབ་དགོས་རེད་པ། དེ་ལས་ཡང་འདྲེ་གང་ཡ་བྱས་པ་རང་ཡག་པོ་མ། གནད་འགག་མེད་མགྱོགས་དེ་ཇུས་གཏོགས་བྱེད་མ་རེད། གཙོ་བོ་གནད་འགག་དེ་མོ་རང་གིས་བྱེད་སྟངས་ཤིག་མེད་པས། ཆའོ་ཏུང་ད་ཟ་མི་འོག་ལ་ཕྱིན་དུག་ལོག་དུ་གཡུག་ཡག་ཞིག་མེད་པས། འོ་དེ་རེད། དེ་གནད་འགག་ཆེ་དེ་རེད། ང་འོ་དེ་གང་ལ་ཡ་སེམས་ཁྲལ་ལངས་བསྡད་མི་འདུག་ག་ནི། འོ་འདི་སྒང་ལ་སེམས་ཁྲལ་ལངས་བསྡད་ཀྱི་མེད་པས། ཨ་ནི་ངས་འོ་འདྲ་བྱས། ད་འོ་འདྲ་བྱས་ཨ་ངས་ཨ་ཅག་ལགས་མོ་ལབ་རེད། ཨ་ཅག་སྐུ་མཁྱེན་འོ་འདྲ་ད་ཁོམ་པ་ཅིག་ཡོད་པའི་ཞོར་དེ་ཨ་ཅག་རང་སྐུ་མཁྱེན་སྐུ་མཁྱེན་ང་མོ་རང་ལ་ཡ་ཁ་པར་ཞིག་བཏང་རྗེས་སྐུ་མཁྱེན་ང་ལན་ཅིག་སྤྲད་ཨ་ལབ། ཨ་ཅག་གིས་ཡོད་ས། འོ་ཡ། ད་སྒུག་རེད། ཆུ་ཚོད་2་ཙམ་མི་ལས་ཀ་བྱེད་འོར་བ་མི་ལས་མི་ལ་ཕར་རེ་བྱེད་དུས་ཙམ་པ་ད་ག་བ་རྒྱབ་པས་ད་ག་བ་རྒྱབ་པས་ལབ་ཡོད་མ་རེད་པ། འོ་ཧ་ཆུ་ཚོད་2་ཙམ་ཅིག་སྒུག་པས། ཆུ་ཚོད་2་ཙམ་ཅིག་སྒུག་པས། གང་ཅི་འབྲེལ་བ་ཅིག་ཉན་མི་འདུག་ད་ཡང་ངས་མི་ལ་ཁ་པར་བརྒྱབ་མེད་ད། ངས་ཨ་ཅག་ལ་ཡ་信息ཅིག་བཏང་པས། འོ་信息ལབ་དགོས་རེད་པ། ད་སྐད་འཕྲིན་ཅིག་བཏང་པས། འོ་ཨ་ཅག་ལབ་པས། ཨ་ཅག་མི་འདྲ་ཅིག་འོ་མི་འདྲ་ཅིག་ག་རེ་ཟ། འོ་ཨ་ཅག་མོ་རང་ལ་ཡ་འོ་འདྲ་འབྲེལ་བ་ཅིག་བྱེད་ཡ་རག་བྱུང་ངས་ལབ་པས། ལན་ཁོ་རྒྱག་གི་མི་འདུག་ལན་རྐང་གཅིག་རྒྱག་གི་མི་འདུག་ཨ་ནི། ང་ལ་དངངས་སྐྲག་ཏོག་ཙམ་རང་ཚོར་བ། ཡང་སྐར་མ་10་རེ་ཅིག་སྒུག་པས། ཡང་ངས་ཕར་འདྲི་མི་བས་ད་ལྟ་语音ཞིག་བླུགས། ངས་འདྲི་ལབ་པས། ཨ་ཅག་སྐུ་མཁྱེན་སྐུ་མཁྱེན་ང་ད་ལྟ་ཕྱི་ལོགས་ལ་ཡོད། ང་མོ་རང་རྦད་དེ་སེམས་ཁྲལ་ལངས་བྱས་བསྡད་ཁོར་ཐུབ་མི་འདུག་ལབ་པས། བསྡད་ཁོར་ཐུབ་མི་འདུག་ཨ་ཅག་རང་སྐུ་མཁྱེན་སྐུ་མཁྱེན་མོ་རང་ལ་ཁ་པར་རྐང་གཅིག་ཞིག་བརྒྱབ་བྱས་ཅིག་ཕུ་ཅོ་ནས་ཨོའི། ཨོའི་བསྡད་ཡོད་པས་ལབ་དུས་ཨོའི་བསྡད་ཡོད་ལབ་པའི་གཞུག་གུ་དྲིས་པ་ལབ་པས། ཨ་ཅག་རང་གིས་ང་མོ་རང་གི་སྐད་ཅིག་གོ་ཙམ་བྱུང་ན་ང་ལན་སྤྲད་བྱས་བྱས་ཨོ་མོ་རང་སྣང་དག་མི་འདུག་རང་སེམས་ཁྲལ་བྱེད་དགོས་མི་འདུག་འདུག་ལབ་དང་དྲིས་པ་ལབ་པས། ངས་ཨ་ཅག་རང་ང་གཉིས་གཉིས་བར་ལ་ཡ་རྦད་དེ་ད་འཁྲུག་པོ་ཤོར་སོང་། ང་གཉིས་འཆམ་འཆམ་བཅུག་དང་དཀྱིལ་ལ་སྐད་ཆ་བཤད་དང་ཨོ་མོ་རང་ལ་འདྲེ་འདྲེ་མ་རེད་འགྲེལ་བཤད་ཀྱི་དང་བརྩེ་དུང་དང་འབྲེལ་བ་ཁོ་རང་མ་རེད། བརྩེ་དུང་དང་འབྲེལ་བ་ཁོ་རང་མ་རེད། ད་ངས་འོ་ཁ་པར་ཅིག་བརྒྱབ། ཝེ་ཟེར་དུས་ཙམ་པ་ཕུ་ཆུང་ནས་ཨོའི་ཚུར་ལན་ཅིག་སྤྲད་པའི་གཞུག་གུ་ཨ་ཅག་སྐུ་མཁྱེན་ང་འོ་དེ་ལན་ཅིག་སྤྲད་དང་དྲིས་པ་ལབ་པས། ད་ངས་སྐད་ཆ་བཤད་དུས་ཤིག་ད་རྦད་ཁོ་རང་ངས་མདོར་བསྡུས་ནང་གི་མདོར་བསྡུས་མེད་པའི་རྙོག་དྲ་ཚ་པོ་དང་འདྲ་ཅེས་ལབ་དགོས་མ་རེད་ད། མདོར་བསྡུས་ཚ་པོ་བྱས་ངས་འདྲི་ལབ་པས། ཨ་ཅག་ཕུ་ཆུང་ནས་ལན་ཅིག་སྤྲད་སོང་ན་སྐུ་མཁྱེན་ང་ལ་ཚུར་ལན་སྤྲད་བྱས་འོ་ཕ་གི་སྣང་དག་མི་འདུག་ཟེར་ལབ་ད་ང་རྦད་དེ་ཁོ་རང་ག་ལོག་རེད། བློ་བདེ་པོ་བློ་མ་སོང་ནས་དངོས་གནས་ཁོ་རང་བློ་བདེ་པོ་ཡོང་བ་ལབ་པས། ཨ་ཅག་དེ་ལན་རྒྱག་དགོས་མ་རེད་ད་རྐང་བྱས། ངས་སྐད་ཆ་དེ་ག་ཚང་མ་ཉན་གོ་བར་ད། ག་རེ་ཟེར་ཨིན་སི་ཀུ་རམ་ནང་ནས་མིས་སྐད་ཆ་ཉན་ད་ཉན་ཉན་དོ་ད་ག་ནང་ད་སྐད་འཕྲིན་ནང་ལ་ཡོད་པ། ག་རེ་འདི་ཁྱུང་ཡིག་ནང་ལ་ཡོད་པ་ཡིག་འདུག་ས་འདྲ་ཐུང་མེད་པས། འོ་འདྲ་ད་ངས་སྐད་ཆ་ཚང་མ་ཉན་གོ་ད་ཚུར་ལན་སྤྲད་ཡོད་མ་རེད། ད་གལ་ཡོད་མ་རེད། མི་ཚོ་ཕ་གི་ལས་ཀ་བྱས་བསྡད་ཡོད་རེད་པ། མི་ཚོ་རྦད་ཁོ་ད་ལས་ཀའི་མགོ་ན་བསྡད་ཡོད་ན་ཐབས་ཤེས་ཡོད་མ་རེད། ལས་ཀ་ངས་མི་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གོ་མ་རེད། ད་གལ་ཡོད་མ་རེད། ང་སྒུག་ཨ་བསམ་བྱུང་། ད་སྒུག་རྩིས་དེ་རང་དངོས་གནས་ཁོ་རང་ང་ཚོ་ཐ་བག་གང་གི་དངོས་གནས་གྲོག་མ་མེ་དྲག་བཏང་སྐྱོ་ཞིག་མེད་པས། ཁོ་ཚོ་འོ་དེ་ནང་བཞིན་རེད་ད་དེ། ཐུག་ཚད་ཁོ་ར། དངངས་སྐྲག་ཁོ་ལ་མེད་ཁ་ཐག་སྐར་མ་2་ཕྱིན་ད་ཁ་པར་དེ་ལྟ་ཚེ་ལྟ་ཚེ་ལྟ་ཚེ་བྱེད་ཁོ་མེད་པས། བྱེད་བྱེད་ཤོར་འགྲོ་གི་མེད་པས་ཁོ་ཚོ། ང་ནི་གང་དྲག་དངངས་སྐྲག་ཁོ་ར་ཞིབ་ཅིག་ཞིབ་ཅིག་ལང་གི་མེད་པས། འོ་འདྲ་སི་རེད་ཤག་ཉེས་པའི་ལྗང་ལ་ཟེར་ན། ག་སོར་བས། འོ་འདྲ་སི་རེད་ཤག་འོ་热锅上的蚂蚁་ད་ག་རང་རེད། དངོས་གནས་ཁོ་ར་ཚལ་ལང་གང་གི་འོ་གྲོག་མ་ནང་བཞིན་པས། དེ་ཁོ་ར་འཕག་འཚག་རྒྱག་མེད་པས། འོ་འདྲ་སོར་དེ་ཐུག་ཚད་རེད་ཤག་རྐུབ་ས་པའི་ས་ལ་ཟུག་འཁོར་མི་འདུག་ད། ད་ང་གར་ཆོག་ད། ཡང་ཆུ་ཚོད་1་རེ་ཅིག་སྒུག་རེད། འོ་ཡ་ད་ག་ད་བས་ཉི་མ་གང་འོ་དེ་དུས་ཚོད་དོན་དག་དེ་ག་རེ་གནས་ཚུལ་འདིའི་རྒྱབ་ལོགས་ཕྱིན་སོང་། ང་ཕ་གིའི་欢送里ན་ཆང་སི་ན་ཕ་གིའི་འགྲོ་ཁ་ཅག་བྱས་དེ་ཁོར་ཁྱོ་མི་འདུག་ཁོང་ཚོ། ད། རྒྱབ་ལོགས་ལས་ཆུ་ཚོད་1་ཙམ་ཕྱིན་སོང་། ཡང་འབྲེལ་བ་གང་བྱས་བྱས་མི་འདུག་ད་ཡོང་མི་སོང་བསམ་སོང་། ཨེ་འདྲས་བྱས་ན་ད་ཁ་པར་ཞིག་རྒྱག་དགོས་བསམ་བྱུང་། ཁོང་ཚོ་ཁ་པར་བརྒྱབ་པས་གཅིག་ལེན་པས་ནི་ག་རེ་བྱས་ཐིག་拉黑བཏང་བཞག་སི། ད་ང་ནི་གང་འདྲ། ཁོང་ཚོ་ང་拉黑བཏང་བཞག་ཨ་ཅག་ལྷ་མོས། ད་ང་རེ་བ་རྒྱབ་ས་ཨ་ཅག་ལྷ་མོ་མི་ཞོ་མ་རེད། ཁོས་ནི་ཁ་པར་ལེན་གོ་འོ་མ་རེད་པ། ད་ངས་ཨ་ཅག་ལྷ་མོ་དངོས་གནས་ཁོ་ར་བས་མི་ལ་ཡང་རྙོག་དྲ་བཟོ་ཡ་ད་བས་ཏེ་ཁོ་ར་ཨ་ཅག་རང་བས་ཏེ་ཁོ་ར་འོ་མ་རེད་པ། བོད་ནས་ཕར་སུད་སི་ལ་ཕྱིན། སུད་སི་ནས་ང་ཅ་ལག་ཞིག་ལེན། ཨ་ནི་ཕར་པེ་ཅིང་ལ་ཡ་ཕར་སྐྱེལ། འདི་སྐྱེལ་ཚར་ད་ཨ་ནི་ཨེ་འདྲ་བྱེད་ཟུག་འོ་མ་རེད་ད། ངས་སྐད་ཆ་ཨེ་འདྲ་བྱེད་ཟུག་འོ་མ་རེད་ད། ལས་ཀ་ཨེ་འདྲ་གེ་གེ་ཟུག་འོ་མ་རེད་ད། ཨེ་འདྲ་ཡིན་པ་ཆ་བཞག་ན་ཨ་ཙི་མོ་རྙོག་དྲ་ཚ་ལ་ཁ་པར་དེ་ཕར་བཞག་拉黑བྱེད་ན་ད་ག་རེད་ར། ངས་དངོས་གནས་ཁོ་གཉིས་གཉིས་རོགས་པ་བེད་དེ་ཧང་སང་གི་འཆམ་པོ། ཧང་སང་གི་འཆམ་པོ་འདྲ་རེད། ད་འདིའི་བར་ལ་མིས་ཕར་ཁ་པར་ཅིག་བརྒྱབ་བྱས་ཕི་ནས་ཨོའི་ལབ་སོང་ན་ང་ལན་སྤྲད་ད་ག་རེ་ཡོད། ལམ་སང་ཁ་པར་དེ་ཕར་བཞག་ང་ལན་སྤྲད། ཡིན་གཅིག་མིན་གཅིག་ང་ཁ་པར་རྒྱག་དགོས་འོ་མ་རེད། He is fine. He is okay. ཁོ་སྣང་དག་མི་འདུག་རང་སེམས་ཁྲལ་མ་བྱེད་ལབ་པས་ཞུ། ཨ་ནི། ད་ཟང་ངེ་ཟིང་ངེ་བྱས་མེད་ཨ་ནི། ཧ་ཡོ་ད། ནོ། རྒྱུ་དག་ས་དེ་ཀླད་ཀོར། དངོས་གནས་ཁོ་ར་རྒྱུ་དག་མོ་ཙི་བཅས་མི་འདུག་ད། ད་དངོས་གནས་ཟུག་ད་ངས་མོ་རང་བེད་དེ་ཁོ་ར་ཧང་སང་ཡག་ད་བེད་མོ་ཊ་ཉོ་ཁང་པ་ཉོ་འདྲ་བྱས་ད་མེད། དེ་ལས་ད། ཐ་ན་མོ་རང་གིས་ཅ་ལག་དགའ་པོ་གཅིག་བྱེད་ཡ་ཡིན་ནའི་ང་བེད་ས་ལས་ན་བ་གོ་སིང་ལ་ཕྱིན་རེ་རེ་བྱས་ཚེ་ཚེ་ཚབ་ད་ཨ་ཅག་འདི་འགྲིག་པ་འདུག་བས། འདི་འདྲས་རེད་ཤག་འདི་འདྲས་རེད་ཤག་ཨ་ཅག་འདི་འགྲིག་པ་འདུག་བས། འདི་འདྲས་རེད་ཤག་རྒྱུ་ཆ་འདྲས་རེད་ཤག་གོང་འདྲས་འདྲས་རེད་ཤག་ཨ་ཅག་རང་ཏག་ཏག་འགྲིག་པ་འདུག་བས། པར་དུ་རྒྱབ་ངས་ཆ་ཚང་མི་ལྡན་པས། དངོས་གནས་འདི་ལས་ཀ་ཆུང་ཆུང་རེད། ང་རའི་ལྷ་ས་ན་བསྡད་ཀྱི་ཡོད་རེད། ལས་ཀ་ཆུང་ཆུང་རེད། ལས་ཀ་ཆེན་པོ་རྒྱས་པའི་ཧང་སང་ཡག་འདྲ་མ་རེད། ཡིན་ནའི་ལས་བསམ་བཏང་དགོས་རེད་པ། བསམ་བཏང་དགོས་རེད་པ། དངོས་གནས་ཁོ་ར། ངས་ཡོད་མ་རེད་པས། མ་བྱེད་ནས་འགྲིག་རེད་ད། རང་ལ་ང་བྱེད་དགོས་ཡག་གི་འོས་འགན་གང་ཡོད་མ་རེད། ད་ཨ་ཅག་ལྷ་མོ་ཟེར་མཁན་དེ་དངོས་གནས་འོས་འགན་གང་ཡོད་མ་རེད། ད་ང་འདི་དུས་རྒྱུན་ནས་ངོ་ཡུལ་བཟོ་འདྲ་བྱེད་ཡག་ག་མེད། ག་རེ་ཟེར་སོ་སོས་བྱེད་དུས་ནས་རྦད་དེ་ལྷག་བསམ་རྣམ་དག་གིས་བྱེད་དགོས་རེད་པ། ད་རྒྱབ་ལོགས་ལ་མི་དེ་འདྲ་ཅིག་རེ་བཅག་དགོས་བྱེད་དུས་ཙམ་པ་རེ་རྦད་དེ་ཁོ་ར་ཆེན་པོ་འདྲ་མ་རེད། ད་ང་འདྲ་ཉོས་དང་ཟེར་གོ་མ་རེད། ད་ང་ཅ་ལག་ང་ཁ་པར་ཅིག་བརྒྱབ། ཕུ་ཆུང་ནས་ཨོ་ཚུར་ལན་བརྒྱབ་སོང་ན་ང་འོ་ལན་དེ་ཚུར་སྤྲད་བྱས་འོ་སྣང་དག་མི་འདུག་ལབ་ཡ་དེ་ད་ག་རང་རེད་ད། འོ། ད་འདྲ་མི་འདུག་འོ་དེ་ཨ་ནི་ང་རླུང་ཞེད་སྣང་ཁོ་ལངས་བྱུང་། མོ་རའི་རོར་དེ་ཡིན་འགྲོ་བསམ་བྱུང་ནས་ཁོར་རྒྱུ་དང་ནི་ཀླད་ཀོར་ཀླད་ནག་ཟབ་གཏོང་ཞིབ་ཞིབ་འདུག་བསམ་བྱུང་། ཨ་ནི་མི་རྔམ་སྐྲག་ལངས་པའི་སྒང་དེ་ད་ག་ལག་ཧེ་བྱས། ད་ང་སུ་འཚོལ་ག་འགྲོ་རེད་པས། ད་ང་སུ་འཚོལ་ག་འགྲོ་རེད། ང་རླུང་ཞེད་སྣང་ཁོ་ལངས་གི་མེད་པས། མར་ད་མོ་རང་བུ་མོ་ཅིག་རེད་བསམ་བཏང་ར། ང་ད་ཆའོ་ཏུང་གི་པ་ར་ལ་ཡར་ད། ང་གཉིས་གཉིས་ད་ཁ་པར་གི་འབྲེལ་བ་དེ་མི་བྱེད་ཐུབ་གོ་མ་རེད། ད་ཁ་པར་ནང་ནས་བརླག་པའི་བཟོ་བྱས་ན། ཐབས་ཤེས་སྐོར་གང་བྱས་ཡོད་མ་རེད་པ། ང་གནམ་གྲུ་བསྡད་བྱས་ཁོའི་རྩ་བར་འཚོལ་ག་ཕྱིན་པས་མ་བྱུང་གར་ཆ་བོར་བས། ད་རྒྱ་ནག་དང་ང་ཚོ་ན་བོད་རང་སྐྱོང་ལྗོངས་ནང་མཉམ་དུ་བསྡད་ཡོད་ན་ད་ལམ་སང་རེད་པ། འདྲ་ནི་མ་རེད། ཨ་ཅག་ལྷ་མོ་སྐྱག་པ་བཟོ་སྐྱག་པ་བཟོ་སྐྱག་པ་བཟོ་ཟ་དངོས་གནས། ད་འོ་འདྲ་ད་སྒྲུང་ཉོན་ཨ། ད་འོ་འདྲ་ཞིག་ང་རླུང་ཞེད་སྣང་ལངས་དུས་ད་ཐབས་ཤེས་ནི་མི་འདུག་བསམ་བྱུང་། ད་དངོས་གནས་སྨོན་ལམ་གྱི་བསྡད་རྒྱུ་མ་རེད་པས། ལྷ་ལྷ་མོ་དཀོན་མཆོག་གིས་མཁྱེན། ཨོཾ་མ་ཎི་པདྨེ་ཧཱུྃ། ད་དངོས་གནས་ཁོར་ཁོ་ཚེ་ལ་ཡ་བར་ཆད་དང་དངོས་གནས་ཁོར་ཚེ་དང་རྦད་དེ་འདྲེ་གང་ལ་རྦད་བར་ཆད་གང་བྱས་མ་ཡོང་བ་ཤོག་སྨོན་ལམ་བརྒྱབ་པས། ཉི་མ་གཉིས་རེ་ཅིག་ཕྱིན་སོང་། ཉི་མ་གཉིས་རེ་ཅིག་ཕྱིན་དུས་ད་དེ་ཉི་མ་གཉིས་བར་ངས་བར་ཆད་ཡོད་མ་རེད། ད་ཁོ་ཉི་མ་ཁོ་རྟག་པར་ཁ་པར་རྒྱག་གི་རེད། སྐར་མ་10་10་ཕྱིན་ཚར་བར་ཁ་པར་རྒྱབ་ཕྱིན་ཞིག་གུས་འདྲ་བྱེད་ཀྱི་རེད། ཡ་བྱེད་ཀྱི་མ་རེད་ཚུལ། འོ་དུ་ཡ་བྱེད་ཀྱི་མ་རེད། ད་ཉི་མ་གཉིས་རེ་ཅིག་ཕྱིན་སོང་། ད་ཨར་ཁོར་བལྟས་མ་བྱུང་། ཨིན་སི་ཀྲམ་ནང་རེ་ཅིག་བསྐུར་བས། ངས་འོ་འདྲས་ང་སྨན་ཁང་ནང་ལས་བྱུང་ལ་ཟེར་ད། ཁོ་གཉིད་ཡོད་མ་རེད། ད་ཁོ་མ་གཉིད་བྱས་ང་སེམས་ནད་ལངས་གི་འདུག་ཨ། ཁོ་ཚང་མ་མི་ཚང་མ་ཁྱབ་བསྒྲགས་བྱེད་ཀྱི་མེད་པས། ད་ཁོང་ཚོ་ཁོ་མི་འདྲ་ཅིག་འཚོལ་ད། ཁོ་ང་གཉིས་འཕྲོད་འདྲ་ཅིག་དུས་མ་ང་མོ་རང་གིས་ལན་མ་སྤྲད་བྱས་ང་སེམས་ཁྲལ་ཞིབ་ཅིག་ལངས་སྙིང་ནད་ལངས་གི་འདུག་ཨ་ལབ་པས། ཨ་ནི་འོ་ད་ག་ཐོན་ཡོང་གི་མ་ག་ལི་ག་ལི་ཅིག་བྱས་མི་ཚང་མས་འབྲེལ་བ་བྱས་པ་འདྲ། མ་ག་ལི་ག་ལི་བྱས་ཐོན་ཡོང་གི། ཐོན་ཚར་ད་ནི་ང་ས། ཉན་འདྲ་ལབ་པས། རང་ཡོད་མ་རེད་པས་ལབ་པས། ང་གཉིས་གཉིས་དགའ་རོགས་འདི་མཚམས་བཞག་ཡིན་ན་མིན་ན་ཅིག་བརྩེ་དུང་འདི་མཚམས་བཞག་ཡིན་མིན་འདི་སྐད་ཆ་ལོགས་ཀ་རེད་ལབ་པས། ཡིན་ནའི་རང་གིས་མི་ལ་ཨེ་འདྲས་སེམས་བཏང་། ངས་ལབ་པས། ངས་རང་གི་སེམས་གནས་སྟངས་ཨེ་འདྲས་ཅིག་ལ་རྦད་དེ་ཁོ་རང་ཤི་རྒྱག་གི་གནས་སྟངས་ཅིག་ལ་བཞག་ཡོད་ན་ངའི་སྡིག་པ་རེད་ལབ་པས། དངོས་གནས་རང་ཤི་རྒྱབ་སོང་ཡིན་གཅིག་མིན་གཅིག་ཤི་ཡག་གི་གནས་སྟངས་ང་སླེབས་ཡོད་མ་རེད་ད། དེ་ལས་རང་ཤི་ཡག་གི་བསམ་བློ་འཁོར་དུས་ནས་མི་ལ་ཕོག་སེམས་ཅིག་སེམས་པ་ཕོག་བཅུག་པ་ར། ཨེ་འདྲས་ཅིག་སླེབས་དུས་ནས་ངའི་སྡིག་པ་ཕྱོགས་ཏུ་བསགས་ཚར་བ་རེད་ལབ་པས། ད་དེའི་བར་ལ་ཡ། དེའི་བར་ལ་རང་གིས་ང་སེམས་ཁྲལ་སྡིག་གི་ལབ་ན་ང་ལས་རང་གི་ལས་སྡིག་པ་ད་ག་རང་ད་ག་ནང་བཞིན་སྡིག་པ་ཡོང་གི་ཡོད་རེད་ད་ལབ་པས། ད་དེ་གཅིག་པོ་མིན་པ་བྱས་ང་གཉིས་དགའ་རོགས་དང་འགྲིག་ཡག་དང་དགའ་རོགས་འགྲིག་ཡག་དགའ་རོགས་མུ་མཐུད་འགྲིག་དགོས་རེད་མ་རེད། འཕྲོད་ཡག་དེ་འཆམ་དགོས་རེད་འཆམ་དགོས་མ་རེད། འོ་དེ་སྐད་ཆ་ལོགས་ཀ་རེད་ལབ་པས། ཡིན་ནའི་མི་གསོན་པོ་ཅིག་ལ་ཕ་གི་ཚོ་ཨེ་འདྲས་ཨ་གི་ཚོ་རྦད་སེམས་ཁྲལ་བསླངས་བྱས་བསྡད་ན་སེམས་ཁྲལ་བསླངས་ན་ཨ་ནི་རྦད་དེ་དངོས་གནས་དངོས་གནས་སྡིག་པ་རེད་ད་ལབ་རེད། འོ་འདྲ་ངས་ཕར་ལབ་རེད། ཨོ། ངས་འདྲ་སོ་འོ་དུས་ཕར་ལབ་རེད། ད་དུས་ལབ་ཚར་བ་ད་ནས་འདྲ་ས་ཨོ་རེད་ད་ག་རེད་ས། ཡིན་ནའི་ང་གཉིས་གཉིས་ཨོ། ང་གཉིས་གཉིས་རྦད་དེ་ཁོ་རང་མཉམ་དུ་བསྡད་ཡག་མི་འདུག་ས། ང་གཉིས་རྦད་དེ་ཁོ་རང་མཉམ་དུ་རྐང་བྱས་བསྡད་ཡག་མི་འདུག་ཨ་ནི་ཨོ་འདྲ་འཚམ་པོ་མི་འདུག་ས། ངས་དེ་ཧ་གོ་ཡོད་ལབ་པས། ངས་རྟག་པར་ང་ཡ་མ་རེད་པས། རང་རྦད་དེ་ཁོ་རང་ད་ཟླ་བ་སྟོང་ནང་འདི་བསྡད་བྱས་གཞི་ནས་འཚམ་པོ་མེད་པ་གཞི་ནས་ཚོར་སྣང་འདི་སླེབས་ཡོད་ལབ་པས། ང་ཡོད་མ་རེད། ང་གཉིས་མཉམ་དུ་བསྡད་བྱས་ཟླ་བ་གཅིག་མི་སེམས་ཁོང་ནས་ངས་ང་གཉིས་འཚམ་པོ་མེད་མེད་ཧ་གོ་བཅུག་ལབ་པས། ཡིན་ནའི་ངས་རང་ཁར་ཏོ་གཡུག་འདྲ་བྱས་མ་བྱུང་ཨ་ལབ་པས། ངས་སློབ་གསོ་རྒྱག་དགོས་འདུག་རྒྱབ། ང་གཉིས་བསམ་བློའི་ཆུ་ཚད་དུ་ཕར་དྲག་པོ་དྲག་པོ་ར་ངས་ཤུགས་རྒྱབ་བྱས་བཟོ་གི་ཡོད་ལབ་པས། ད་ཡོད་མ་རེད། རང་ཕོག་ཐུག་ཏིས་བྱུང་བ་དང་ཨ་ནི་རང་ཤི་རྒྱག་དགོས་ཟེར་ངས་ད་རྦད་དེ་ཁོ་རང་ང་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཟེར་ངས་འདྲ་རྦད་དེ་ཁོ་རང་ཡོང་གི་འདུག་ཨ་ལབ་པས། འོ་དེ་ཁྱད་པར་ཁོ་རང་འོ་དེ་ཤོར་ཚར་ལབ། ང་གཉིས་བར་ཁྱད་པར་དེ། ང་རང་ད་རྦད་དེ་གནད་འགག་ལྗིད་པོ་དང་ཆང་ས་རྒྱག་དགོས་ཨ་འདྲ་བསམ་བློ་ད་མེད་ལབ། ང་གཉིས་རྦད་ས་ཆ་ཁོ་རང་རྦད་གཉིས་ལོགས་ཀར་བསྡད་ཡོད་རེད། ཡིན་ནའི་ཡིན་ནའི་གཅིག་མཉམ་དུ་བསྡད་པའི་གཞུག་གུ་རྦད་དེ་ཁོ་རང་གཅིག་བློ་གཅིག་སེམས་གཅིག་གིས་ད་རྦད་དེ་ཡག་པོ་བྱས་ད་འོ་འདྲ་བསྡད་ཡོད་རེད་པ། མི་འོ་འདྲ་བསྡད་ཡོད་རེད་ལབ་དུས་ནི་རེད། དེ་ལས་ནི་གཅིག་བྱས་པ་ཟེར་གྱི་ཡོད་ལབ་པས། ད་མཉམ་དུ་བསྡད་ཡ་མེད་ནའི་ཁྱད་མ་རེད། ད་ང་རང་ང་རྒྱུ་མཚན་གཅིག་ལབ་ཤོག་ད་ལབ་པས། གནས་ལུགས་རྒྱུ་མཚན་མེད་ཡག་གི་དངོས་སུ་གནས་ཚུལ་ག་རེ་ལྷག་པས་ཅིག་ལབ་ད་ལབ་པས། འདི་ནི་ལབ་ཡག་མི་འདུག་འོ་ད་ག་རེ་བྱ་ནི་ཡོད་ལབ་པས། ཕྱིན་སོང་། ཨ་ནི་འོ་འདི་ནས་བྱས་འབྲེལ་བ་ཁོ་རང་གང་བྱེད་རྦད་དེ་ཁོ་རང་བཅད་འབྲེལ་བ། འབྲེལ་བ་རྦད་བཅད་པ་རེད། འོ་ཡ། ད་འོ་འདྲ་རེད། 502跟305有什么区别噻？ 502是轿车，305是中巴车。 འོ་ཡ། ད་འོ་ནས་བྱས་འབྲེལ་བ་གང་བྱས། གང་བྱས། དེའི་སྔོན་ལ་ང་ཧྥ་རན་སི་ལ་དུ་བ་ཕར་འགྲོ་དུས་ཕེ་རི་སི་དུ་བ་འགྲོ་དུས་མོ་རང་ལས་ཕེ་རི་སི་དུ་བ་སླེབས་ཤག་སླེབས་འདྲ་བྱས་དུ་བ་བསྡད་ཡོད་འདྲ་གང་ཤག་མི་འཇུ། འདྲ་མཐོང་གི། དེའི་སྔོན་ལ་ནི་ང་ནག་པོ་བཟོས་ཡོད་མ་རེད། མོ་རང་གཅིག་བྱེད་ཀྱི་ཡོད་འདྲ། མཚམས་མཚམས་ཁོ་དུ་拉黑བྱས། མཚམས་མཚམས་ཁོ་དུ་ཡང་མར་བལྟ་ཡོད་སུ་ཡི། ཡང་མཚམས་མཚམས་ཁོ་དུ་ལོ་གཅིག་བྱས་བལྟས་པ་ར་མི། ཟླ་བ་དྲུག་ཙམ་ཕྱིན་ཐོབ་རྒྱག་གོ་རྒྱག་བལྟས་པ་ར་བ། ལྟོ་ཡ་འདུག་ཡང་ཟླ་བ་གཉིས་གསུམ་ཙམ་ཕྱིན་གཅིག་བལྟས་མ་རེད། ཡང་ནག་པོ་བཟོས་བཞག་གང་ཞིག་གར་བཅུག་ན། ངས་མི་ཕར་དྲན་བྱས་ལྟ་གོ་བ་མ་རེད་ད། ད་ཐོབ་རྒྱག་གོ་ལ་དཔེ་བཞག་ན་ད་ལྟ་ངས་སྒྲུང་འདི་བཤད་དེ་བཤད་བཞིན་པའི་སྒང་ལ་མི་འདྲ་ཞིག་ཐོབ་རྒྱག་གོ་རྒྱག་ཀླད་པའི་ནང་དྲན་གི་འདུག་ཨ་མི། ཨ་ཙི་དེང་སང་གར་གཅིག་ཡོད་ན་བསམ་བསམ་རེ་ཞིག་ལས་མེད་པས། ད་ག་འགྲོ་ཤོག་འགྲོ་འདུག་ཨ། དེ་དུས་ནི་ཡང་ད་ཁ་ཆ་གུ་ད་འདུག་ཁ་ཆ་གུ་ད་འདུག་དེང་སང་ནི་དགའ་རོགས་གཅིག་འཚོལ་བཞག་ཉམ་ཆུང་ཆུང་ཅིག་དགའ་རོགས་གཅིག་འཚོལ་བཞག་འོ་འདྲ་སེ་རེད་བཞག་དཀའ་ལས་རྒྱོ་བོ་མེད་པས་མི་འདྲ་ད་དེ་ནི་ཡག་པོ་ཡོད་ད། ཡག་པོ་བྱས་ན་ཅིག་རེད། རང་ག་རེ་གོ་ངས་ཉོས་གོ་ཆ་ཚང་ཉོས་གོ་ཟིག་རེད་བེད་དུ་ཁོ་ར། ཉོ་ཡ་ད་འདི་སྐད་ཆ་མ་རེད། ཉོ་ཡ་ད། འོ་ཡ། ཁོང་ཚོ་ངས་ལབ་གོ་ཨ། མོ་རང་ང་ལས་ལོ་ཆེ་འདུག་ཟེར་ཞིག་མེད་པས། ང་ཨ་ཅག་ངོ་ཤེས་མི་བྱུང་། ཨ་ཅག་ངོ་ཤེས་མི་བྱུང་། འོ་ཨ་ཅག་མོ་རང་གི་ངོ་ཤེས་པའི་ཨ་ཅག་ཅིག་འདུག་ད། ད་ངོ་ཤེས་པའི་ངོ་ཤེས་པའི་ལབ་གོ་མ་རེད། ཨ་ཅག་ཅིག་འདུག་ཨ་ཅག་འདི་ད་ཡོད་མ་རེད། བུ་འདི་ཡོད་མ་རེད། ཆའོ་ཏུང་གི་ཁོ་གཉིས་སྔོན་མ་སློབ་གྲྭ་ཆ་རེད་ས། སློབ་གྲྭ་ཆ་བྱས་ནས་འོ་ག་ལོག་རེད་དེ། ལོ་རིམ་ལབ་དགོས་རེད་པ། འོ་ལོ་རིམ་ཆ་རེད་ས། ཨ་ཅག་འདི་རྦད་དེ་ཁོ་ལོ་35འི་སྒང་ལ་ཡང་འགྲོ་གི་ཡོད་རེད་ས། ལོ་རིམ་ཆ་ཡིན་ན་100%ལོ་གཅིག་གཉིས་ཁྱད་པར་ཕྱིན་པའི་མི་ཞིག་ལོ་སྟོབས་ན་འདི་ཁྱད་པར་འགྲོ་གི་ཡོད་མ་རེད། ད་དུས་དུས་ཙམ་པ་མོ་རང་ལོ་དངོས་གནས་བྱས་ན་ངའི་མཉམ་དུ་བསྡད་དུས་ཙམ་པ་ལོ་32 33ཡིན་པ་འདྲ། 32 33ཡིན་པ་འདྲ། ཨ་ནི་ང་རྦད་དེ་ང་མགོ་སྐོར་ཡ་ཆེད་དུ་སྐད་ཆ་རྫུན་བཤད་གི་ཡོད་མ་རེད་པས། འོ་དེ་ཁོ་རའི་ངོས་ནས་བསམ་བློ་ཁོ་རང་མཉམ་དུ་བསྡད་མེད་པ་ཁྱབ་ཀྱི་རེད། ཧ་གོ་རེད་པ། ངའི་ངོས་ནས་བཤད་ན་ལོ་ཚོད་སོང་ནས་ཁྱད་པར་ཁོ་རང་ཅིག་འགྲོ་གི་མ་རེད། དངོས་གནས་འགྲོ་གི་མ་རེད། ད་ལོ་ཆུང་དྲགས་ན་སྐྱོན་འོ་དེ་ཡོད་རེད། སོ་སོ་མིག་རྒྱང་དམའ་པོ་རེ་བྱས། མིག་རྒྱང་ཆུང་ཆུང་རེ་བྱས། འཚོ་བ་ཉམས་མྱོང་དང་ཆུང་ཆུང་རེ་བྱས། སློབ་སྦྱོང་གི་ཆུ་ཚད་དང་ཆུང་ཆུང་ཐུང་ཐུང་དང་ཉུང་ཉུང་རེ་བྱས། འོ་དེ་བྱས་པའི་མི་ཞིག་དངོས་གནས་བྱས་ན་ཁྱད་པར་ཞིག་འགྲོ་གི་མ་རེད། དེ་ལས་ད། མོ་རང་གིས་རྦད་དེ་ཁོ་ར་དེ་དཔེ་གནད་འགག་ཆེན་པོ་ཞིག་ཅིག་འདྲ་ལ་ཅིག་ལ་བརྩིས། ཨ་ནི་འོ་རྫུན་མ་བཤད་ཡག་འདྲ་བསམ་བློ་འཁོར་འདུག་ཨ། རྫུན་མ་བཤད་ཡག་འདྲ་བསམ་བློ་འཁོར། གཟུགས་པོ་ཁོ་ར་ངས་འདི་གི་སེམས་ཤིག་མེད་པ་འདྲ། མིས་ལབ་རྒྱུ་རེད་ད། མིས་ལབ་རྒྱུ་རེད་ད། འོ་ང་མོ་རང་ཐུག་མྱོང་ཡོད། རང་གཟུགས་པོ་དང་མ་རང་ཕྱིན་ན་ཁྱོད་གཉིས་མཉམ་དུ་ལམ་ཁ་ཕྱིན་ན་ཨ་མས་སྤུ་གུ་ཁྲིད་རྒྱུ་དང་ཆ་རེད་ཤག་མིས་ང་ལབ་མྱོང་ཡོད། འདི་གི་སེམས་ཤིག་ཡོད་མ་རེད་ས། འོ་འདྲ་སེ་རེད། ང་རྫུན་མ་བཤད་འདུག་ཨ། ཨ་ནི་ཨ་ཙི་འདྲ་རྫུན་མ་བཤད་དགོས་ཡོད་ན་བསམ། ད་སོ་སོས་སོ་སོ་ཡིད་ཆེས་དེ་ཅི་ད། སོ་སོས་སོ་སོ་ཡིད་ཆེས་བྱས་པ་གཅིག་པོ་མ་རེད་ད། སོ་སོས་སོ་སོའི་选择བྱེད་རྒྱུ་དེ་སོ་སོའི་གདམ་བྱ་ལ་ཡིད་ཆེས་བྱེད་ད། ད་མོ་རང་གིས་ང་བདམས་པ་རེད་བ། ང་མོ་རང་གི་གདམ་བྱ་ཡིན་པ་ཆ་བཞག་ན་ང་ཡིད་ཆེས་བྱེད་ད། མ་རེད་པས། ད་སོ་སོས་སོ་སོ་ཡིད་ཆེས་ཡོད་མ་རེད། སོ་སོའི་ཕ་ཆུང་མི་ཕ་ཆུང་དེ་ལ་ཡིད་ཆེས་ཡོད་མ་རེད། ད་དངོས་གནས་བྱས་ན་ང་ཡིད་ཆེས་བྱ་བ་རེད། ག་རེ་ཡིན་ཟེར་ན་ངས་གདམ་རྒྱུ་བུ་མོ་དེ་ང་ཚོ་ལོ་ཚོད་སྒང་དང་ཕྱི་ལོགས་རྣམ་པ་དང་འབྲེལ་ལ་དོ་སྣང་ཞིབ་ཅིག་མ་བྱས་ངེས་ཀྱི་ཅིག་རེད་ཤག་ཨ་བསམ་བསམ་ཅིག་གོ་རེད། དངོས་གནས་བྱས་ན། ཨ་ནི་ཡོད་མ་རེད། སུ་གང་ཅིག་ལ་ཡིད་ཆེས་ཡོད་མ་རེད། འདྲ་བྱས་ན་ཆོག་མི་འདུག་ཨ། གདོང་ཐུག་མྱོང་མེད། གདོང་རྐང་བྱས་ཐུག་མྱོང་མེད། ད་སྒྲུང་སྙན་པོ་བྱུང་ཡ་ཁོ་ཚོ། ད་སྒྲུང་ཚར། ད་རིང་གི་སྒྲུང་ད་ག་ཙམ་ཞིག་ན། ཨ་ནི་ཁོ་ཚོ་སྡུག་གུ་མ་བྱེད་སྐྱོ་འདུག་སྡུག་གུ་བྱེད་ཨ། སྡུག་གུ་མ་བྱེད་སྐྱོ་འདི་ག་སྡུག་གུ་བྱེད་ཨ། མང་ཆེ་ག་སྡུག་གུ་བྱེད་ཀྱི་མི་འདུག་ཨ། འོ་དེ་ནས་འོ་ཁྱབ་བསྒྲགས་ཅིག་བྱས་ཡོད་ཁོ་ཚོ། ཁྱབ་བསྒྲགས་ཅིག་བྱས། ད་ཕྱི་རྒྱལ་ནས་ད་ལྟ་ཅ་ལག་དང་འདྲ་སྐུར་ཡ་ནང་ལོགས་ལ་ད་ལྟ 纯友 དེ་མི་ཞིག་མི་འདུག 纯友 ཆ་ལྔ་ལ་ཡ། མཉམ་དུ་ཆ་ལྔ་ལ་ཡ་འདིར་བཞག་སྒོར་མོ་180། 第二个纯友། 第二个纯友 རེད་ཤག་ཨ་ནི་འདི་ག་ལ་ཡ་འོ་ད་ལྟ་ཉོ་མཁན་ཡིན་ན་ངའི་主页 སྒང་དེ་ཕྱིན། ཚབ་ཉོའི་ཚོང་ཁང་ཨང་ཀི་91བྱེད་འགྲོ་ཤོག་རེད། 91བྱེད་འགྲོ་ཤོག་འོ་མོ་རང་ན་ཚོའི་སྐད་འཕྲིན་ནང་ནས་ཉོ་ཡ་རེད་ཤག་མོ་རང་གིས་ག་རེ་ཟ་ཤག་ཝང་ཁྲང་ས་ག་རེ་ཟ་འོ་དེ་མོ་ཊ་ཐད་ཀ་སེབ་དེ་བཟོ་གི་ཡོད་ཟེར་གི་དེ་ལས་ཐད་ཀ་སེབ་དེ་ལམ་སང་བཟོ་བདེ་པོ་འདྲ་མེད་པ་འདྲ། འདི་ནས་ང་མི་ཕྱི་རྒྱལ་ལ་ཡོད་རེད་པ། ངས་བཟོ་ན་དེ་བས་ཀྱང་སྟབས་བདེ་མི་འདུག་མོ་རང་གིས་བཟོ་ག་བྱེད་ག་བྱེད་ཀྱི་ཡོད་པ་འདྲ། འོ་དེ་རེད་ཤག་ད་ལྟ་纯友 འདི་གའི་ཆ་ཚང་ཚོས་གཞི་ཆ་ཚང་ཁོ་ར་བྱུག་ཐུབ་ཡ་རེད་ད། བྱུག་མ་ཐུབ་ཡ་ཚོས་གཞི་རྐང་བྱས་ཡོད་མ་རེད། ཆ་ཚང་བྱུག་ཐུབ་ཡ་ཚོས་གཞི། ཨོ། 老婆是小样吗 ཟེར། རེད་རེད་རེད་རེད། ད་ཆེ་ཆུང་ལྟ་གི་རེད་ད། ཁོང་ཚོ་ཆེ་ཆུང་ལྟོས་ད། ངའི་ཨམ་ཅོག་གི་ཆེ་ཆུང་ཙམ་ཞིག་ཡོད་མ་རེད། ད་ལྟ་ང་ཚོ 参照物 ལྟ་གི་རེད་པ། 参照物 བྱས་ན་ངའི་ཨམ་ཅོག་ཆེ་ཆུང་ཙམ་ཞིག་ཡོད་མ་རེད་ད། ཁ་ཤས་ཀྱིས་ངས་མིག་བསྟན་དུས་དུས་རྒྱུན་ཚོས་གཞི་ལྟ་དེ་གས་ནང་ལོགས་ཁ་ཤས་ནི་འོད་ཅིབ་ཅིབ་ཡོད་མ་རེད་པས། འོད་ཅིབ་ཅིབ་འདུག་སོ་མིག་བསྟན་དུས་ཡང་ཐག་ཉེ་པོ་བྱས་བསྟན་པ་ར། ཁོ་ཚོ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གི་ཡོད་པ་འདྲ། ཨ་ནི་ཆེ་ཆུང་བྱས་ན་འདི། ག་འདྲ་སེ་ཉོ་གི་རེད། ངའི་ད་ལྟ་主页 ནང་ཕྱིན་ཨང་ཀི་91བྱེད་འགྲོ་སོ། འོ་དེ་ནང་དུ་ཟུར་ན་ད། མོ་རང་སྐད་འཕྲིན་ཨང་གྲངས་ཡོད་རེད། འོ་མོ་རང་སྐད་འཕྲིན་ཨང་གྲངས་ནང་ཕྱིན་纯友 དགོས་ལབ་ད། ཨ་ནི་བསྐུར་རེད་ལམ་སང་ཁོ་མོ་རང་གིས། 杜丽，我昨天下单了，好期待 ཟེར་ན། 100%，100%，绝对不会让你失望的。 མཇུག་མ་དྲི་ཞིམ་ཀུ་ཤུ་ཡོད་རེད་པས་ཟེར། 我想买，但是买不了 ཟེར། ག་རེ་ན། ལྷ་མོ 为啥拉黑你？ ད་ང་ཧ་གོ་མ་བྱུང་། དངོས་གནས་ཧ་གོ་མ་བྱུང་། ང་བསམ་བློ་ག་འདྲ་བཏང་ནས་སླེབས་ཡོད་མ་རེད་པས། བསམ་བཏང་ཐུབ་མི་འདུག་མི་ཁོག་པ་ངན། ང་ཚོ་ཁོག་པ་བཟང་པོ་འདྲ་རེད་པ། ཁོག་པ་ངན་པོའི་བསམ་བློ་ཏག་ཏག་ནི་བཏང་ཤེས་ཀྱི་མི་འདུག་དངོས་གནས། ད་ང་ཚོ་ར་བྱས་ན་དངོས་གནས་བསམ་བློ་འཁོར་བ། ཨ་ཙི་བུ་ཆུང་དེ་དངོས་གནས་ཁོ་ར་ག་རེ་མོ་ག་རེ་བྱས་ནས་ལས་རྦད་དེ་ཁོ་ར་ས་ཐག་རིང་པོ་འདྲ་ཅིག་ལ་བསྡད་ཡོད་རེད། ཨ་ནི་བུ་ཆུང་དེ་སེམས་ཁྲལ་ཨ་ཁུ་ཙི་ལངས་བསྡད་དུས་ངས་དངོས་གནས་འདུག་སྐད་ཆ་དུས་མི་ལ་རྦད་དེ་རྙོག་དྲ་དང་སུན་པོ་བཟོ་ཡག་འདྲ་ཅེས་བཤད་མེད་ད། ངས་ཡག་པོ་བྱས་ལབ་ཡིན། ངས་ཡག་པོ་བྱས་ལབ་ཡིན། ངས་ཡག་པོ་བྱས་འོ་འདྲ་བྱས་ལབ་ཡིན། རྦད་དེ་ཁོ་ར་ཨ་ཅག་སྐུ་མཁྱེན་འདྲ་ཅིག་ལ་ཁ་པར་ཅིག་རྒྱབ་ད། ཨོ་ཁ་པར་ཅིག་རྒྱབ་དང་། ཁ་པར་ཅིག་རྒྱབ་ཚར་བ་ད་ག་ང་འོ་འབྲེལ་བ་ཅིག་བྱེད་ཨ། འོ་འདུག་སེ་ལབ་རེད། ཨ་ནི་ཡོད་མ་རེད། 纯友多少钱？ ཚུན་ཆད་ལྔ་ལ་སྒོར་མོ་180། 正品，但是不是正装，是小样。འོ་འདྲ་སེ་རེད། ཚུན་ཆད་ལྔ་ཚང་མ་ལོ་བྱུག་ཡག་ཡོད་རེད། བྱུག་ཡག་མེད་པའི་ཚུན་ཆད་རྐང་གཅིག་ཡོད་མ་རེད་ད། 已经到手了，非常好用，颜色都好好看噻。Yes, yes。འདུག་ཨ། ཚང་མ་བྱུག་ཡག་འདུག་ཨ། བྱུག་ཡག་མེད་མགྱོགས་ད་ཨ། ཚུན་ཆད་དེ་ནི་ཁྱད་མཚར་ཚ་ལ་ཅེས་བྱུག་ཡག་མི་འདུག་ཟེར་འདྲ་རྐང་གཅིག་ཡོད་མ་རེད། ཚུན་ཆད་ཆ་ཚང་ལོ། དེབ་ག་རེ་ཉོ་ཉན་པ། དེབ་ག་རེ་ཉོ་པ། 可能是跟小洞串通好了噻། དེ་ལས་མ་རེད་ཟེར་ཡ་ཡོད་མ་རེད་ད། ཡིན་སྲིད་རེད། དེ་ལས་ཡིན་སྲིད་རེད། 哪里找不到噻？怎么买？ ངའི་主页ན་ཕྱིན། ཨང་ཀི་91བྱེད་མགྱོགས་ཤིག་མི་འདུག་གས། ཨང་ཀི་91བྱེད་མགྱོགས་ཤིག་ཚབ་ཉོའི་ཚོང་ཁང་ལ་ཚབ་ཉོ་སི་བྲིས། ཨང་ཀི་91བྱེད་མགྱོགས་ཤིག་ཨེཌ་བྱས་མི་འདུག་གས། མོ་རང་གི་主页ན་ཚུད་ན་ད། མོ་རང་主页ན་འོ་དེ་དོན་དེ་གོ་རེད། མོ་རང་སྐད་འཕྲིན་ཨང་གྲངས་སྐད་འཕྲིན་ནང་ནས་འབྲེལ་བ་བྱེད་དགོས་རེད། འོ་དེ་ངས་ད་ཚུན་ཆད་ཅིག་ངས་མིག་བསྟན་དགོས་རེད་པ། ང་ཚོ་སྤྱིར་བཏང་ནས་ངས་ཚུན་ཆད་དེ་སྤྱིར་བཏང་བྱས་མིག་བསྟན། 纯友是迪奥的。ཁོ་གཉིས་དགའ་པོ་བྱས་པ་རེད། བྱས་པ་མ་རེད། ག་རེ་ཟེར་ན་ཨ་ཅག་དེ་ཁྱོ་ག་ཡོད་རེད། ཁྱོ་ག་རང་ཡོད་རེད། 香水ཡོད་རེད། 香水ཚུན་ཆད་ང་ཚོ་འདི་ཡིན་ད། གཅིག་སླ་ཤོས་འདི་ནས་ཡིན་ད། སླ་ཤོས་འདི་ནས། སླ་ཤོས་འདི་འདི་མིན་པས། 水蜜桃གི་འདི་橘调ཏིག་ཙི་ཡོད་རེད། ང་དུས་རྒྱུན་མང་ཤོས་བྱུག་ཡ་འདི་དང་ལོ་སར་ཞིག་ཡོད། ཁྱེད་རང་ཚོས་དུས་རྒྱུན་མཐོང་གི་རེད། ང་ཆོ་དུས་གང་མང་མོ་ཧ་པོ་ཞིབ་ཅིང་དེ་བྱུག་ཡ་དགའ་བོ་མ་ར། ད་ཡང་ངས་བྱུག་པ་ཡང་མི་གཞན་པས་བྱུག་མེད་ཁྱབ་པོ་མ་རེད་པ། འོ་དེ་འདི་ཟེར། འོ་འདི་ཟེར་འདུག་ཨ། དེ་纯友ལབ་དང་颜色度不高。ད་ཡང་ངའི་ཆོ་དུས་གང་མང་དེ་ང་ནི་ཧ་པོ་ཞིབ་ཅིང་མཐོང་གི། ངའི་ངོས་ནས་བཤད་ན་ད་ག་རེ་ཟེར། ང་དུས་རྒྱུན་འོ་འདི་ཚུན་ཆད་འོ་འདི་མི་བྱུག་འོ་མ། ཅིག་བྱས། ངས་མང་ཤོས་བྱུག་ཡ་དེ་ལོ་སར་ཞིག་མེད་པས། འོ་དེ་རེད། ད་དེ་རྫོགས་ཡ་རྫོགས་ཤག 感觉你很善良，发誓噻。ཡང་སེམས་པ་བཟང་པོ་ཡོད་ཡ་དེ་ངའི་ངོས་ནས་བཤད་ན་ཡང་ཅིག་བསྟོད་བསྔགས་ནང་ལོགས་ཀྱི་ཆ་ལ་འགྲོ་གི་ཞེ་དྲག་མེད་པའི་བཟོ་ཞིག་འདུག་སེམས་པ་བཟང་པོ་ཟེར་ན་མི་ཚང་མའི་ལོགས་ཀྱི་སེམས་པའི་ནང་ལོགས་གོ་དགོས་ཡ་ཅིག་གི་ཡོན་ཏན་ཅིག་རེད་བསམ་གི། རྦད་དེ་བསྟོད་བསྔགས་བཏང་དགོས་ཡ་ཅིག་རེད་བསམ་གི་མི་འདུག་ད་ཁྱེད་མ་རེད། ཁྱེད་རང་དེ་ང་བསྟོད་བསྔགས་བཏང་པ་བརྩིས་ཤོག་དེ་ཚོས་གཞི་གཉིས་པ་དེ། ང་མང་ཤོས་འོ་དེ་བྱུག་ཡོད། ཚོས་གཞི་གཉིས་པ་དེ་འདི་བྱས། 怎么拍？进我的主页，进我的主页。ད་འདི་ངས་ཆོ་ཐོའི་སྒང་ལ་ཚོས་གཞི་བལྟས་ཚར་སོང་ན་ངས་ཁྱེད་རང་ལག་པའི་སྒང་ཚོས་གཞི་དེ་ག་རེ་ཟེར་ན། ངའི་ཆོ་ཐོ་དེ་ཏིག་ཙི་ཁ་ནག་པོ་ར་ཞིག་མེད་པས། འོ་འདི་བྱས་ཙང་ཁ་ཆད་ཞན་ས་སྡུག་པོ་གའོ། ཏོ་ཨ། གོ་ཡང་ངའི་གློག་ཅིག་ཡོད། གློག་དེ་ཡར་སྤར་དགོས་སམ། ག་རེ་ཟེར་ན་ངའི་ད་ལྟའི་མིག་མདུན་ལ་བཞག་རྒྱུ་གློག་དེ་གསལ་པོ་ཅིག་མི་འདུག་དེ། དེ་དེ་རེད། དེ་རུ་འདུག་ཨ། 怎么拍来着？进我主页，进我主页，然后进91，然后它有个སྐད་འཕྲིན་ཨང་གྲངས། སྐད་འཕྲིན་ཨང་གྲངས་དེ་ན་འགྲོ་བ་ན་རོ། གཉིས་བྱས། ནས་ཚོས་གཞི་འདི། འདི་གཉིས་ནང་ལོགས་འདི་གཉིས་འདྲ་པོ་འདྲ་ཅོག་རེད། ཡིན་ནའི་འདི་ཡོད་མ་རེད། ཤི་ཧྲན་ཡོད་རེད། དུ་ད། འོད་ཅིབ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 ་ཞིག་མེད་པས་ཁོང་ཚོ། དེ། 正品嘛，那必须的呀。ཁོང་ཚོ་ངས་ཁྱེད་རང་ཚོ་ད། ཨ་འདྲ་ནི། དེ། ཚོས་གཞི་འདི། འདིར། འདིར་ད། ད་ཚོས་གཞི་འདམ་ཡག་འོ་མ་རེད་ད། ཚོས་གཞི་一套就是ཚོས་གཞི་ལྔ། འོ་འདི་ག་རང་། འདི་བྱས། ད་ཚོས་གཞི་རྐུབ་སྟོན་འདི། འདི་རེད་ཤག་གོ། ཆོ་དོན་གང་ཏིས་ལས་པས་སོ། ཆ་ཚང་ཡག་པོ་རེད་ཆ་ཚང་། 91怎么找？找不到噻。我看我的主页不是有个91吗？ ཚབ་ཉོའི་ཚོང་ཁང་艾特91前叫什么鬼？我的。འདི་འོ་འདི་རེད། 细闪的，这个真的很高级。对。对的。加了没通过噻。ཏིས་སྐུ་ན་ད། ཏིས་སྐུ་ན་ད། ངས་ཏིས་སུ་ནས་མ་རང་ལ་འདི་བྱས་གོ་ལབ་མ་རེད་པས། 姐姐从哪里发货？都是从布达佩斯发的，都是从布达佩斯发的。但是 མོ་རང་སྐད་ཆ་དྲིས་ད། མོ་རང་སྐད་སྤྱིར་བཏང་ནས་ངས་布达佩斯ནས་ལྷ་ས་སྒུག་ཡོད་ཅོ་རེད། འོ་དེ་མོ་རང་ཚ་ལྷག་འདུག་ལྷག་མི་འདུག་བལྟས། གལ་སྲིད་མོ་རང་སྐད་ལྷག་མེད་ན་ད་ལྟ་中转站མེད་པས། 深圳中转站ཡོད་རེད། འོ་དེ་ནས་ཁར་ཐུག་བསྐུར་ན་ཏིས་སྟབས་བདེ་མགྱོགས་ཨ། ག་རེ་ཟེར་ཕི་ནས་ལྷ་ས་བསྐུར་ཡང་ཉིན་མོ་ཁ་ཤས་ཤིག་ལས་ར་ཡང་ལྷ་ས་ནས་ཁྱེད་རང་ལག་པ་ཕར་བསྐུར་ན་时间成本太长了，太大了ལོག་མ་རེད། ད་ཆའོ་ཏུང་གི་སྒྲུང་བཤད་ཚར་བ་ད། འོ་ཏུ་སི་རི་ཤ་སུས་ཤི་ང་། དེ། ང་ཅག་ལོ་ག་ད་བེད་སྤྱོད་བཏང་མ་ཐུབ་ཡ་ད་དེ་བཅད་ཡོད་མ་རེད་ད། Oh shit, man. དེ། ཨ་ཡ། 从哪里发？ཁྱེད་རང་ལག་པ་སླེབས་དུས་ཙམ་པ་ཡང་མིན་ལྷ་ས་ནས་སྒུག་དགོས་རེད། ཡང་མིན་ན་深圳ནས་སྒུག་དགོས་རེད། 中转站ནས། ད་མོ་རང་སྐད་ཆ་དྲིས་ཡ་རེད། མོ་རང་ལག་པ་འདུག་ལྷ་སའི་货འདུག་མི་འདུག་货འདུག་ན་མོ་རང་གིས་ལྷ་ས་ནས་སྒུག་གི་རེད། 货མི་འདུག་ན་ཡང་མོ་རང་གིས་འདི་ག་རེ་海关中转站ནས་ཡང་མོ་རང་བསྐུར། མོ་རང་གིས་ཕར་བསྐུར་ན་ཡང་དུས་ཚོད་རྒྱུན་རིང་འདུག་ཨ། འོ་འདི་སི་རེད་ཤག་ཁོང་ཚོ། 小样吗？姐姐，是小样。成都བསྐུར་བས། བསྐུར་རེད། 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 姐姐涂在嘴上的是什么色彩？ད་ལྟ་འདི་རེད། 037色号，037色号。ཡིན་ནའི་ལས་ཁྱེད་རང་ཉོས་ན་གཅིག་གཅིག་པོ་གདམ་ཡ་མི་འདུག་ལ། ཁྱེད་རང་ཉོས་ན་རྦད་དེ་འདུག་སེ་一套བྱས་རེད་ཤག་ལ། ག་ཟེར་ན་一个真的没什么可买的。我预定了几天，应该没有噻。我预定了几天了，还没消息噻。啊，来来，预定了嘛哒，预定谈定金的这这样有嘛这的，没啦了，ང་ལ་180རེད་ས་མ་རེད་པས། 180སྤྲད་པས་ཁྱེད་རང་གིས། 180སྤྲད་ན་ནི། ཉི་མ་གཉིས་པ་དེ་ལམ་སང་སྒུག་རེད་ལ། ཁྱུག་ཙམ་ཞིག་སྒུག་ན་ད། 小样有五个180。 Yes, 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 yes. ཨོ་ང་ལ་ཉིས་སྟོང་180། 三个橘色会不会很夸张噻？三个橘色ཟེར་ན་第三个橘色ཨེ། འདི་སུས་པས། འདི་ཟེར་གི་ཡོད་པ། འདི་ཟེར་གི་ཡོད་པ་ཁྱེད་རང་གིས།